ལགས་སོ། ཨ་ནི་ད་ངོ་དེབ་དྲ་རྒྱའི་སྒང་ལ་གསན་གཟིགས་གནང་མཁན་འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་ཨ་ནི་དྲ་གྲོགས་ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ལྷག་དོན་དུ་ད་དེ་རིང་ང་ཚོ་ཨ་ནི་ཅིག་ཁྱིམ་པའི་ནང་ཆོས་བགྲོ་གླེང་གི་ནང་ལ་ཆ་ཤས་བཞེས་མཁན་ཨ་ནི་བསྟན་འཛིན་དགེ་ལེགས་ལགས། ཨ་ནི་ཟླ་འོད་ལགས། ཨུ་མ་སྒྲོལ་དཀར་ལགས། ཅོག་རོ་ལགས། ཀུན་དགའ་རྣམ་རྒྱལ་ལགས་བཅས་ལ་ཡང་ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དེ་འདྲ་ཡིན། ད་དེ་རིང་ང་ཚོ་འདི་བགྲོ་གླེང་འདི་འདྲའི་བྱེད་དགོས་པའི་དམིགས་ཡུལ་ཡང་མིན་ན་དགོས་པ་ཨ་ནི་དེ་འདྲའི་གི་འགྲེལ་བཤད་ཏོག་ཙམ་ཞུ་བ་ཡིན་ན། ད་ཞུ་དགོས་མ་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཡང་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཡ་ད་ང་ཚོ་ནང་པའི་གི་ཆོས་དེ་ཅིག་ཡུན་རིང་པོ་ཅིག་གནས་དགོས་ཡོད་ན། ཨ་ནི་དེའི་གི་ཅིག་འགན་དེ་ཅིག་སེར་མོ་བ་གཅིག་པུ་གི་ཡ་འགན་བཞག་མ་བཞག་པ་བྱས། ཨ་ནི་ང་རང་ཚོ་ཅིག་མི་སྐྱ་ཕོ་མོ་ཚོའི་ནང་ནས་དེ་ལ་ཡ་དོ་སྣང་དང་ཨ་ནི་བགྲོ་གླེང་གི་རྣམ་པ་དེ་འདྲ་བྱེད་དགོས་ཟེར་ད་བཀའ་སློབ་རབ་དང་རིམ་པ་ཨ་ནི་གནང་གི་ཡོད་པའི་དེ་འདྲའི་གི་ཅིག་བཀའ་སློབ་ཀྱི་ཆ་ཤས་གཅིག་ཨ་ནི་ང་ཚོ་གི་ལག་ལེན་བསྟར་བའི་ཨ་ནི་དེ་འདྲའི་བསམ་གི་ཡོད། ཨ་ནི་དམིགས་ཡུལ་འདྲ་བོ་ཡིན་པ་ན་ཨ་ནི་ཅིག་ད་ལྟའི་གི་ཨ་ནི་འཛམ་གླིང་སྤྱི་ཚོགས་འདིའི་སྒང་ལ་ང་ཚོ་བོད་པ་དེ་འཛམ་བུ་གླིང་ག་བ་ཡིན་ན་ཨ་ནི་གྲམ་བསྡད་ཡོད་རེད། དེའི་ནང་ནས་ཅིག་ད་དུས་ཚོད་དང་གང་ཅིའི་སྒང་ནས་ཞེ་དྲག་དཀོན་པོ་ཆགས་བསྡད་ཡོད་རེད། ང་ཚོ་ཨ་ནི་བསྐལ་པ་བཟང་པོའི་སྐབས་ནང་བཞིན་གྱི་ཅིག་ཨ་ནི་ཚང་མ་ཅིག་སློབ་སྦྱོང་བྱས་དེ་འདྲའི་གོ་སྐབས་ཡོད་མ་རེད། དེ་འདྲ་ཡིན་ཙང་ཅིག་མི་རབས་གཞོན་པ་ཞིག་གི་ནང་མི་དེ་ད་ལྟའི་གི་ཨ་ནི་མི་རབས་འདི་ཚོ་གི་ཅིག་དོ་སྣང་ཡོང་ཡ་དང་། ཨ་ནི་དེ་རིང་གི་ཁོ་རང་རྣམ་པ་ཚོ་གི་ཨ་ནི་ཅིག་བཀའ་སློབ་གནང་སྟངས་དང་ཨ་ནི་ཅིག་ཨ་ནི་ནང་ཆོས་ཀྱི་གོ་བ་ལེན་ཕྱོགས་སྐོར་ལ་ཡ་ཨ་ནི་མི་སྒེར་སོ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 འི་ངོས་ནས་ཅིག་གོ་བ་ལེན་སྟངས་རེད། སྤྱིར་བཏང་ནམ་རྒྱུན་ང་རང་ཚོ་ཅིག་དགོན་པ་ཁག་དང་བཤད་གྲྭ་ཁག་གི་ཡ་ཨ་ནི་བགྲོ་གླེང་བྱེད་སྟངས་དང་ཨ་ནི་མ་འདྲ་བའི་ཐོག་ནས་ཨ་ནི་ང་ཚོ་ཚོ་ཅིག་ག་རེ་ཞུ་དགོས་རེད། ཨ་ནི་གཞུང་ཆེན་པོ་དང་དེ་འདྲ་གི་བཤད་པ་མ་ཡིན་པ་བྱས། གཙོ་བོ་ང་རང་ཚོ་ཅིག་ད་བོད་པའི་གི་ནང་ཆོས་འདི་གི་ཡོད་ན་མེད་ན་ཨ་ནི་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་ཞུ་གི་ཡོད་རེད། བྱས་ཙང་སྐྱབས་འགྲོ་སྐོར་ལ་ཡ་ཨ་ནི་ཁོ་རང་རྣམ་པ་ཚོས་བགྲོ་གླེང་གནང་གི་རེད། ཨ་ནི་དེ་ནང་བཞིན་གྱི་འདི་ནང་གསན་གཟིགས་གནང་མཁན་རྣམ་པ་ཚོས་ཕར་ཚུར་ཅིག་བརྒྱུད་སྐུར་གནང་ཡ་དང་ཨ་ནི་རྒྱབ་སྐྱོར་འཚོལ་ཡ་དང་ཨ་ནི་སོ་སོ་སོ་གི་ཡང་འདི་འདྲ་གི་གོ་སྐབས་བྱས་ཏེ་དཔེ་མི་སྲིད་པའི་གི་གནད་འགག་ཆེན་པོ་མཐོང་གི་བསྡད་ཀྱི་འདུག་ད་ལྟ་ང་རང་ཚོ་ཁོ་རང་ཞུ་མཁན་རྣམ་པ་ཚོ་ང་ཚོ་ས་ཆ་གཅིག་ལ་ཡོད་མ་རེད། ཁ་ཤས་ཁ་ཤས་ཡུ་རོབ་ལ་ཡོད་རེད། ཁ་ཤས་ཁེ་ན་ཌ་ཅིག་ཨ་རི་ཅིག་ད་འཛམ་བུ་གླིང་ག་བ་ཡིན་ན་གྲམ་བསྡད་ཡོད་རེད། ཡིན་ན་ད་ལྟའི་གི་ཅིག་དུས་རབས་ཀྱི་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་དེ་བེད་སྤྱོད་བཏང་བྱས་ཨ་ནི་ཅིག་ང་ཚོ་ཀུན་སློང་དེ་ཅིག་ང་རང་ཚོ་མི་རབས་གཞོན་པ་དང་ཡང་མིན་ན་ད་ལྟའི་གི་དེ་མི་རབས་ཟེར་དགོས་ན་མིན་ན་དེ་ཚོ་ལ་ཅིག་ཕན་ཡ་དང་ཨ་ནི་ཀུན་སློང་དེ་འདྲ་ཞིག་གི་ཐོག་ནས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཚང་མས་གི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་དེ་འདྲ་ཡིན། ཨ་ནི་དེ་རིང་ང་ཚོ་ཅིག་བགྲོ་གླེང་གི་བྱེད་པའི་སྐབས་ལ་ཡང་དྲ་རྒྱའི་སྒང་ནས་ཕར་ཚུར་ཨ་ནི་བཀའ་འདྲི་ཞུ་བ་དེ་འདྲ་ཡིན་ན་ཨ་ནི་ང་ཚོ་ཞུ་གི་མེད། ཡང་ང་ཚོ་ཅིག་མཐུན་རྐྱེན་རེད་གང་ཅིའི་ཐད་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་རིང་ཁོ་རང་རྣམ་པ་ཚོ་ཕར་ཚུར་ཨ་ནི་སོ་སོ་སོ་གི་ཉམས་ལེན་བྱེད་སྟངས་གོ་བ་ལེན་སྟངས་སྐོར་ལ་བགྲོ་གླེང་བྱེད་དེ་འདྲ་ཡིན། དེ་འདྲ་ཡིན་པ་ཙང་ད་ངས་དེ་མ་མང་པོ་ཞུ་མི་དགོས་པའི་ཐོག་ནས་ཡ་ཨ་ནི་ཅིག་ང་ཚོ་ནང་པའི་གི་ད་སྐྱབས་འགྲོ་ཟེར་དེ་ཞེ་དྲག་གི་གནད་འགག་ཆེན་པོ་ཨ་ནི་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་ཟེར་ཞུ་གི་ཡོད་རེད། དེ་འདྲའི་སྐོར་ལ་ཡ་ཨ་ནི་ཅིག་ང་ཚོ་བོད་ལ་ཡ་ནང་པའི་གི་ཆོས་དར་སྟངས་ཅིག་ང་རང་རྒྱལ་རབས་ཆོས་འབྱུང་དང་འབྲེལ་བའི་ཐོག་ནས་དེའི་ནང་ནས་ཅིག་བོད་ལ་ཡ་ཨ་ནི་བསྟན་པ་ཅིག་ཉམས་རྒུད་དང་དེ་འདྲའི་སྐོར་ལ་ཡ་ཨ་ནི་གང་བསྡུས་བསྡུས་ཅིག་ཨ་ནི་ཅོག་རོ་ལགས་ཀྱིས་ཨ་ནི་མ་གསུང་རོགས་གནང་། ད་ལྟ་སྐད་དེ་ཏག་ཏག་བྱུང་མ་སོང་། སྐད་དེ་ཀློག་རོགས་གནང་ན། ལགས་སོ། ཨ་ནི་སིང་དུ་ཨེ། ལགས་ལགས་ལགས། ལགས་ལགས། ཨ་ནི་དང་པོ་དེ་ང་ཚོས་དགེ་བཤེས་རབ་གྲོགས་ལགས་ལ་ཡ་ད་རེས་ང་ཚོ་ཁ་ཆ་ཆོས་གྲོགས་དེ་ག་མཉམ་དུ་རུག་རུག་བྱས་དེ་འདྲས་དྲ་རྒྱའི་སྒང་ལ་ཡ་ཨ་ནི་སྐྱབས་འགྲོའི་སྐོར་ལ་བགྲོ་གླེང་བྱེད་ཡག་གི་དེ་འདྲའི་གོ་སྐབས་ཅིག་གནང་བ་དགེ་བཤེས་ལགས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ད་ལྟ་ཅིག་ད་གསན་གཟིགས་གནང་མཁན་གྱི་དྲ་གྲོགས་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་རོ། ཨ་ནི་དེ་བྱས་ད་ལྟ་ངས་དེ་ཨ་ལས་མགྱོགས་མགྱོགས་དེ་ཞུས་ན་ག་ཚོད་རེད། ང་ཚོ་གངས་ཅན་ལྗོངས་ནང་ལོགས་ལ་ཡ་ད་ནང་པ་སངས་རྒྱས་ཀྱི་ཆོས་སྤྱིར་སངས་རྒྱས་ཆོས་ལུགས་ཟེར་དེ་ག་འདྲས་དར་ཡོད་མེད་འདྲ་བོ་ཅིག་ལོ་རྒྱུས་བྱུང་བ་སྙིང་བསྡུས་ཞུ་ཡ་བྱས་པ། དེ་ད་ང་ཚོ་གཅིག་གྱུར་གྱི་དེ་འདྲས་ད་ནང་པ་སངས་རྒྱས་ཀྱི་ཆོས་དབུ་བརྙེས་པ། ཨ་ནི་སྲོལ་བཏོད་པ་དར་ཞིང་རྒྱས་པ་ཟེར་ད་གཅིག་གྱུར་གྱི་ནམ་རྒྱུན་འདྲ་གསུང་གི་ཡོད་རེད། ད་འདི་གཙོ་བོ་རེད་དེ། ང་ཚོ་བོད་རྒྱལ་ཐོག་28པ་ལྷ་མཐུ་སྟོབས་གཉན་བཙན་ཟེར་ཞུ་ར། ད་དེ་ལ་ང་ཚོ་སངས་རྒྱས་ཆོས་ལུགས་པའི་ཀུན་ཏུ་བཟང་པོ་རྣམ་སྤྲུལ་ཡིན་གསུང་གི་རེད་ཁོ་རང་། ཨ་ནི་དེའི་དུས་ཚོད་ལ་ཡ། ད་དེའི་གོང་ལ་ཡིན་ན་ང་ཚོ་བོད་ཀྱི་ཁ་ཕྱོགས་ད་ཆབ་སྲིད་ཟེར་ན་ར་ཆོས་ལུགས་ཟེར་ན་ར་རིག་གཞུང་ཚང་མ་དེ་ཨ་ནི་སྒྲུང་ལྡེའུ་བོན་གསུམ་ཟེར་དེ་བསྐྱངས་པའི་ད་དུས་རིམ་ཆགས་ཀྱི་ཡོད་རེད། ད་གཞི་ནས་ད་རྒྱ་གར་ནས་སངས་རྒྱས་ཆོས་ལུགས་དེ་ཐེངས་དང་པོ་དབུ་བརྙེས་ཡ་དེ་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡ། ད་ལོ་ཙཱ་བ་ནི་ལི་སྟེང་སྨན་དང་བློ་སེམས་མཚོ་ཟེར་དེ་འདྲ་འདུག་ཕེབས། དེ་ལ་ཡ་དེ་ག་ཚོད་རེད། ད་སངས་རྒྱས་ཆོས་ལུགས་ཀྱི་གླེགས་བམ་དེ་འདྲ་བསྣམས་ཕེབས་རེད། ད་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་ལོ་རྒྱུས་འདྲ་བོ་རེད་དེ། དེ་ལ་ཡ་མདོ་སྡེ་ཟ་མ་ཏོག་ཟེར་རེད། སྤང་སྐོང་ཕྱག་རྒྱ་བྱས། ཨ་ནི་ཙིནྟ་མ་ཎི་གཟུངས་མ་ཎི་བསྐུལ་བ་ད་ང་ཚོ་ད་མ་ཎི་སྦྱོར་བ་དེ་ད་ཚ་ཚའི་བསྐུལ་བ་དེ་དང་པོ་དེ་འདྲས་བོད་ནང་ལོགས་ལ་རྐང་པ་འདྲ་བོ་མ་སོང་དེ་དེ་བཙུགས་ཡོད་ད། ད་དེ་ལ་ཡ་ཆོས་ཁོ་རང་གི་ག་ཚོད་རེད། དེ་གལ་ཆེན་པོ་དེ་ཞེ་པོ་ཅིག་གི་ཡིད་དབང་འཕྲོག་བྱས། སོ་སོ་ད་དཀོར་མཛོད་ནང་ལ་ཡ་བཞག་ན། འདི་དམིགས་བསལ་གྱི་དེ་དོན་དག་ཞེ་པོ་དེ་འདྲ་ད་ཁྱེར་ད་ཞེ་པོ་མཁྱེན་གྱི་ཡོད་མ་རེད། ད་མང་ཆེ་ལེགས་སྦྱར་སྐད་རེད་བ། ད་ཡིན་ན་ད་དེ་ཚོའི་ནང་དུ་གང་ལྟར་ཕར་ཚུར་ལོ་ཙཱ་བ་ཚོ་དང་ཕར་ཚུར་བཀའ་མོལ་ཞུས་ནས། ཨ་ནི་དེ་གལ་ཆེན་པོ་ཞུ་ན་ནི་ཁོ་རང་མཚན་ཁོ་རང་ཡང་གཉན་པོ་གསང་བ་བཏགས་ཡོད་རེད། ད་དེ་ལ་ཡང་གཉན་པོ་གསང་བ་ཟེར་ན་དཔེ་གལ་ཆེན་པོ་ཞུ་རྩ་ཆེན་པོ་ཞུ་ཅིག་ཡིན་པས་དེ་རེད། ཨ་ནི་ད་དེ་དབུ་བརྙེས་པ་ཟེར་བྱས་ནས་འདྲ་ལོ་རེད། ད་དེ་ནས་ད་སྲོལ་གཏོད་ཟེར་ན་ད་ཁོ་རང་ནས་མི་ཐོག་ལྔའི་གཞུག་གུ་ད་ང་ཚོ་འཛམ་གླིང་ལ་ཡ་ག་ཚོད་འཛམ་གླིང་སྐད་གྲགས་ཆེ་བའི་བཙན་པོ་སྲོང་བཙན་སྒམ་པོ་ཟེར་ར། ད་བོད་ཆེན་པོ་དེ་སྔོན་ལས་ན་བོད་རྒྱལ་ཕྲན་སིལ་མ་12། མངའ་མཛད་40། མངའ་མཛད་12ཟེར་ཡོད། དེ་ཚོ་དེ་གཅིག་གྱུར་བཟོས་བྱས་ན་ང་ཚོ་ད་བོད་ཆེན་པོ་ཟེར་མཁན་12དེ་བཙན་པོ་སྲོང་བཙན་སྒམ་པོ་རེད། ཁོ་རང་གི་དུས་ཚོད་ལ་ཨ་ནི་ང་རང་ཚོ་བོད་ལ་ཡ་ད་བོད་ཡིག་ད་དེ་ཚོ་ཡོད་བཞིན་པའི་སྒང་དེའི་སྒང་ལ་ད་འཕེལ་རྒྱས་བཏང་བྱས། ཨ་ནི་བོད་ཀྱི་རིག་པ་སྨྲ་བ་སྤུ་གུ་མང་པོ། དམིགས་བསལ་ད་ཐོན་མི་སམ་བྷོ་ཊ་ཚང་མས་མཁྱེན་གྱི་རེད་བ། ཐོན་མི་སམ་བྷོ་ཊ་རྒྱ་གར་ལ་བཏང་། རྒྱ་གར་ལ་སློབ་སྦྱོང་བྱས། ཨ་ནི་དེ་མཉམ་དུ་བོད་ཕྲུག་མང་པོ་མཉམ་དུ་ཕེབས་ཡོད་རེད། ད་དེ་ཚུར་བོད་ལ་ཚུར་ཕེབས་ནས་ང་ཚོ་ད་ལྟ་སྐུ་མཁར་མ་རུ་ཟེར་ནས་ཕ་བོང་ཁ་ཟེར་གྱི་རེད། དེ་ལ་ཡ་དམིགས་བསལ་ཁོ་རང་ལ་ཡ་ཕོ་བྲང་བརྒྱབ་བྱས་ལ་ཡ་དེ་ལ་ཡ་ད་ཨ་ནི་ཡི་གེ་བསྒྱུར་ཡ་རེད། ཡི་གེ་ག་ཚོད་ད་སྤྱན་རས་གཟིགས་ཀྱི་མདོ་རྒྱུད་21དང་བསྒྱུར་བ་ད་མང་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་ལོ་རྒྱུས་དང་མ་ཎི་དེ་འདྲ་གསུང་གི་རེད། ད་དེ་ཚོ་གལ་ཆེན་པོ་ཞིག་རེད། ཨ་ནི་ཁོ་རང་གི་དེ་ཁྲིམས་ཀྱི་ནང་ལོགས་དཔེར་ན་སྐབས་དེ་དུས་སྐབས་ལ་ཡ་དམག་དོན་ཡིན་ན་རེད། ཁྲིམས་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། ཞེ་པོ་ཅིག་གི་ད་འཛམ་བུ་གླིང་ལ་དཔེ་སྐད་གྲགས་ཆོད་དེ་འདྲ་རེད། ཡིན་ནའི་ད་རིག་གཞུང་ཅིག་དང་ད་རིག་གནས་དེ་དམིགས་བསལ་ག་ཚོད་རེད། ཅིག་ཆོས་ལུགས་ཟེར་གྱི་རེད། ང་ཚོ་བསམ་བློའི་རྟེན་ས་ཞིག་ཡིན། ཅིག་ཕྱིའི་དཔལ་འབྱོར་དང་དེ་ཚོ་ཡག་པོ་ག་ཚོད་ཡོད་པ་ཡིན་ན་ནང་གི་ད་མིའི་བསམ་བློ་བཞག་སའི་ཆོས་ལུགས་ཀྱི་དད་མོས་བྱེད་ས་ཅིག་ད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། དེ་ཚོ་གལ་ཆེན་པོ་ཞིག་ཟེར་བྱས་ནི་ཁྱིམ་མཚེས་རྒྱལ་ཁབ་ཐོག་ཕར་ཚུར་ད་དེ་འདྲའི་ལེགས་ཆ་གླེང་གི་ཡོད་རེད། འོ་དེ་འདྲ་གང་ལ་ནི་གཞི་ནས་ད་སངས་རྒྱས་ཆོས་ལུགས་ད་སྲོལ་གཏོད་པ་བྱས། འོ་འདི་ལ་ཡང་ཁོ་རང་གི་ཁྲིམས་དེ་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16ཟེར་གྱི་རེད་བ། ལོ་ལོ། འོ་དེ་འདྲས་ཀྱི་ད་དཔེ་ཞེ་པོ་ཅིག་གི་ད་ངོ་མཚར་ཆེན་དེ་འདྲས་སྤེལ་བྱས་བོད་ད་བདེ་སྐྱིད་ལ་བཀོད་ཡག་བྱུང་ར་བསམ་བློ། འོ་དེ་འདྲས་ད་དེའི་སྐབས་ལ་ཡ་ད་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ། ང་རང་ཚོའི་ཇོ་ཤཱཀ་རྣམ་གསུམ་ཟེར་དོ། འཕགས་པ་ལོ་ཀེ་ཤྭ་ར་དེ་ཚོ་ཚང་མ་གདན་འདྲེན་ཞུས། ད་འདི་འདྲས་ཀྱི་དེའི་གནས་སྐབས་ད་གཞུག་གུ་མི་ཐོག་ལྔ་ཙམ་ཞིག་གཞུག་གུ་ད་ང་རང་ཚོ་ད་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ཟེར་བ། ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡ་ད་དར་ཞིང་རྒྱས་པ་ཟེར་བ་ད། དེ་ཡ། མི་འདྲ་ཆོས་དར་སྟངས་འགྲོ་ར་ད་སངས་རྒྱས་ཆོས་དར་སྟངས་འགྲོ་དེ། ལོ་ལོ། ཨང་ཁོ་རང་དུས་ཚོད་ལ་སྤྱིར་བཏང་ད་779ཙམ་ནས་ཨ་ནི་ད་གཞི་ནས་ནང་པ་སངས་རྒྱས་ཀྱི་ཆོས་ལ་ཡ། ཨ་ནི་རྒྱ་གར་ནས་མཁས་པ་བསམ་གྱིས་མི་ཁྱབ་པ་ད་མཁན་ཆེན་བུདྡྷ་ས་ཏྭ་ཟེར་ད་ཤཱནྟི་རཀྵི་ཏ་ཟེར། མཁན་ཆེན་ཞི་བ་འཚོ་ཚུར་གདན་འདྲེན་ཞུས། ད་ཁོ་རང་སྐབས་དེ་རྒྱ་གར་ནང་ལོགས་ཞེ་པོ་ཅིག་གི་ད་མཁས་པ་རྩེར་སོན་པ་རེད་ཟེར་དོ། རྩེར་བོར་གདན་འདྲེན་ཞུ་གི་ཡོད་རེད། སྤྱིར་བཏང་གི་ད་རྒྱ་གར་ནང་གི་པཎ་གྲུབ་དེ་འདྲའི་ཅིག་ཅིག་མིན་པ་བྱས། ལོ། ཁོ་རང་ཚོས་བོད་ལ་གདན་འདྲེན་ཞུ་བྱས། ཁོ་རང་གི་སྤྱིར་བཏང་སྡོམ་རྒྱུན་འདྲ་བོ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་པ་ཟེར་གྱི་དེ། ད་བོད་ལ་སྡོམ་རྒྱུན་དེ་རྩེ་གྲ་དེ་རེད་ཟེར་བ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་པ་ཟེར་གྱི། ཨ་ནི་དེ་བྱས་ནི་རབ་བྱུང་གི་སྡེ་བཙུགས། དེ་ནི་གཞི་ནས་ནི་ད་ནང་པའི་ཆོས་རབ་བྱུང་གི་དེ་འདྲ་དེ་ནི་བཙུན་མ་ཡིན་ན་འབྲོ་བཟའ་བྱང་ཆུབ་ཅན་ཨ་ནི་དང་པོ་རེད། དེ་ནི་རབ་ད་སད་མི་མི་བདུན་ཟེར་རེད། སད་མི་མི་དྲུག་ཟེར། གང་ལྟར་རབ་བྱུང་གི་སྡེ་བཙུགས། དེ་མ་ཡིན་པའི་ད་རྒྱ་གར་ནས་ལོ་ཙཱ་བ་མང་པོ་གདན་འདྲེན་ཞུས་ཡོད་རེད། ཨ་ནི་བོད་རང་གི་ད་བཻ་རོ་ཙ་ན་ལ་སོགས་པའི་རྒྱ་གར་ལ་ཡ་དེ་འདྲ་ཕེབས་བྱས་ལ་ཡ། ཨ་ནི་སངས་རྒྱས་ཆོས་ལུགས་འདི་ཚུར་གདན་འདྲེན་ཞུས། ད་བོད་རང་གི་མིའི་བསམ་བློའི་ལྟ་སྟངས་དང་བསམ་བློའི་རྣམ་རྟོག་ཟེར་ན་ར་དེ་འཁྱེར་སོ་དང་། ཨ་ནི་བོད་རང་གི་ད་ག་ཚོད་རེད། གུས་ལུགས་རང་ད་གཤིས་ཀ་དང་མཐུན་པའི་ལ་ཡ། ཨ་ནི་ཡི་གེ་དེ་ད་བོད་རང་དེ་ཟེར་ལ་ཡ་ལེགས་སྦྱར་སྐད་ནས་བོད་ཡི་གེ་ཐོག་ལ་ཕར་བསྒྱུར། ད་ལྟ་ང་ཚོས་ད་ལྟ་བཀའ་འགྱུར་བསྟན་འགྱུར་ཟེར་ད་ང་རང་ཚོས་ག་ཚོད་རང་གི་ངོམ་ན་ར་མི་ལ་འཕྱར་ཡག་ཡོད་པའི་ད་བཀའ་བསྟན་འགྱུར་ཟེར་ཞོར་སྐབས་དེ་དུས་ད་ཟེར་ཡ་དེ་གཙོ་བོ་རེད། དེ་ག་ཚོད་དཀར་ཆག་རྣམ་པ་གསུམ་ཟེར་ད། དཀར་ཆག་འཕང་ཐང་མ་དང་དཀར་ཆག་ལྡན་དཀར་མ། དཀར་ཆག་ཟངས་གླིང་མ་ཟེར་འདྲ་ཡོད་རེད། ད་ང་རང་ཚོས་ད་ལྟ་དེ་ཚང་མ་མཇལ་ཡག་ཡོད། འོ་དེ་ཚོ་ཚང་མ་ཚུར་བསྒྱུར། བོད་ཡིག་ཐོག་ཞེ་པོ་ཅིག་ད། ཨ་ནི་ཆོས་ལུགས་དེ་ས་ཕྱོགས་གཅིག་ནས་རྒྱ་ནག་ནས་ཡར་ཡར་ཡོང་གི་རེད། རྒྱ་ནག་ནས་ཡར་དཔེར་ན་འབྲོ་ཁྲི་སྲོང་དང་དེ་ཚོ་ཡོང་གི་ཏུན་ཧོང་ལ་བཞུགས། ད་རྒྱ་གར་ནས་ཚུར་ཡོང་ཡ་ལ་སྦ་གསལ་སྣང་ཡེ་ཤེས་དབང་པོ་དེ་ཚོ་དཔེ་གསང་བའི་ཐོག་ནས་མཁན་ཆེན་དེ་ཚུར་གདན་འདྲེན་ཞུས། བརྡར་ཤ་བཅད་ཕར་ཚུར་རྒྱུ་མཚན་རྩད་གཅོད་བྱས། ཨ་ནི་དེ་འདྲས་ཅིག་གཏན་ལ་ཕབ། ད་ གང་ཡིན་ཟེར་ན་སྐབས་དེ་དུས་པ་ད་བོད་དེ་ཕྱིའི་དཔལ་འབྱོར་དམག་དོན་ཆབ་སྲིད་སྒང་ལ་ཨ་ནི་རིག་གཞུང་ཡག་པོ་ཞེ་པོ་ཅིག་ཆོས་ལུགས་ཡག་པོ་ཞེ་པོ་ཅིག་དེ་འདྲ་ཞུ་འདུག་རེད། དེའི་ཆེད་དུ་ད་ཡང་མ་གནས་ཚུལ་ཆེན་པོ་འདྲ་ཅིག་དེ་ཙི་རྙོག་དྲ་ཡོང་གི་ཡོད་ད་ཡང་། ཨ་འདྲ་ཡོང་ནས་ད་གང་ལྟར་ཁྲི་རལ་པ་ཅན་ཟེར་བ་ཁྲི་རལ་པ་ཅན་དང་ང་རང་ཚོ་རྒྱལ་པོ་འུ་དུམ་བཙན་པོ་ཟེར་ད་ཕྱིས་སུ་གླང་དར་མ་ཟེར་མིང་ཅིག་ད་ག་སེ་བཏགས་པ། འོ་ད་ཁོ་རང་དེ་ཚོ་ལ་གཞི་ནས་ཡང་རྦད་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་རྗེས་ལ་ཨ་ནི་842 43་ནས་བྱས་རྗེས་དེ་ནི་ང་ཚོའི་བཙན་པོ་རྒྱལ་རབས་སྟོབས་ཤུགས་ཆེན་པོ་འདི་སྐབས་ཅིག་རིང་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་རྗེས་ད་ང་ཚོ་བོད་སིལ་བུ་གནས་སྐབས་སུ་ཆགས་པ་ད། ད་བོད་སིལ་བུ་གནས་སྐབས་དེ་ད་ཡང་ད་ང་ཚོའི་ཆོས་ལུགས་དང་དེ་ཚོ་ད་རབ་བྱུང་གི་སྡེ་ཡོད་མ་རེད། དེ་འདྲ་བྱས་ད་ལོ་70 80་ཅིག་དེ་འདྲ་ལྷག་རེད། སྤྱིར་བཏང་བོད་སིལ་བུ་ཟེར་ནས་ལོ་400་གཡས་གཡོན་ལྷག་གི་ཡོད་རེད། ལགས་ལགས། ད་ཡིན་ནའི་ད་སྐབས་དེ་དུས་སྐབས་ད་རྒྱལ་པོ་འུ་དུམ་བཙན་པོའི་སྤུ་གུ་གཉིས་ད་འོད་སྲུང་དང་ཡུམ་བརྟན་བྱས། ཨ་ནི་འོད་སྲུང་གི་སྤུ་གུ་གཉིས་ད་ཁོ་རང་གི་སྤུ་གུ་ད་མངའ་བདག་དཔལ་འཁོར་བཙན་ཁྲི་བཀྲ་ཤིས་བརྩེགས་པ་བྱས། ཨ་ནི་དགེ་ལེགས་ཉི་མ་མགོན་བྱས་མངའ་རིས་ལ་ཕེབས། ཨ་ནི་མངའ་རིས་སྐོར་གསུམ་ཟེར་ན་ང་ཚོ་མངའ་རིས་སྐོར་གསུམ་ཡ་ཨ་ནི་ལ་དྭགས་ཟངས་དཀར་དེ་ནི་ད་ལྟ་ང་ཚོ་གུ་གེ་འདུག་ཨ། འོ་མ་ཡིན་ན་ཕོ་བྲང་ཟེར་རེད། འོ་དེའི་ནང་ལོགས་ལ་ཡ་ད་གཞི་ནས་ཆོས་རྒྱལ་གྱི་གདུང་རྒྱུད་ཚོ་བཙན་པོ་གདུང་རྒྱུད་ཅན་ལྷ་བླ་མ་ཡེ་ཤེས་འོད་ཟེར་ཚང་མས་མཁྱེན་པ། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གི་ད་མཛད་རྗེས་ཆེན་པོ། ལྷ་བླ་མ་ཡེ་ཤེས་འོད་ཟེར་ལ་ལྷ་བླ་མ་ལྷ་ཟེར་ན་སྐབས་དེ་བཙན་པོ་ཟེར་བ་བླ་མ་ཟེར་ན་ཁོ་རང་ཕྱིས་སུ་རབ་བྱུང་བྱོས་པས། ཁོ་རང་སྤུ་གུ་ཚོ་རབ་བྱུང་བྱས། ཨ་ནི་ཁོ་རང་གིས་ད་བོད་ཀྱི་ནང་ལོགས་ལ་ཡ་སྐབས་དེ་དུས་ཀར་ད་ཡང་ག་ལེ་ག་ལེ་དེ་སླེབས་ཀྱི་ཡོད་རེད་ད། ཆོས་ལུགས་འདྲ་བོ་ད་རྒྱ་གར་ནས་ཆོས་རྫུན་མ་སྤེལ་མཁན་སྔགས་རྫུན་མ་སྤེལ་མཁན་སྦྱོར་སྒྲོལ་ཟེར་མཁན་འདྲ་བོ་རེད། ཨ་ནི་ཅིག་གུ་རུ་རིན་པོ་ཆེ་ཡིན་ཟེར་མཁན་འདྲ་བོ་ཤམ་ཐབས་སྔོན་པོ་དེ་འདྲ་གོན་བྱ་རུ་བཏང་རྒྱུ་དེ་འདྲ་ཨ་ནི་ཞག་གསུམ་སངས་རྒྱས་ཡིན་ཟེར་ཆོས་སྔགས་དང་འདྲ་མི་འདྲ་རྫུན་མ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ད་དེ་འདྲ་དུས་ལ་ཡ་ད་བོད་ལ་ཡ་སངས་རྒྱས་ཀྱི་ཆོས་དེ་གཙང་མ་ཞེ་པོ་ཅིག་དཔེ་གསེར་བཙོ་མ་ནང་བཞིན་སྤེལ་དགོས་འདུག་དེ་སྤེལ་ཡག་ལ་ཡ་རྒྱ་གར་ནས་ད་པཎྜི་ཏ་རྩེ་གྲས་གདན་འདྲེན་ཞུ་དགོས་འདུག་བྱས་ནས་སྐབས་དེ་དངོས་གནས་ར་ལོ་ཙཱ་བ་རིན་ཆེན་བཟང་པོ་དང་ལོ་ཙཱ་བ་རིན་ཆེན་བཟང་པོ་མཉམ་དུ་ད་བོད་ཀྱི་རིག་པ་སྨྲ་བ་སྤུ་གུ་20་རྩ་གྲངས་བཏང་བ་རེད། བཏང་བྱས་སློབ་སྦྱོང་བྱས་ཚུར་ཕེབས་ཡོང་དུས་སྐབས་ལ་སྤུ་གུ་གསུམ་ཙམ་ཞིག་མི་ཤོར་ཚུར་ལོག་ཐུབ་མི་འདུག་བོད་པས། མང་ཆེ་ད་རྒྱ་གར་ལ་ཚ་བ་དང་གནམ་གཤིས་མ་འཕྲོད་ཞལ་ལག་མ་འཕྲོད་གྲོངས་ཕྱིན་པ་རེད། ཡིན་ནའི་དེ་སེམས་ཤུགས་མ་ཆག་བྱས་མུ་མཐུད་ཡང་བསྐྱར་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་དང་རྒྱ་བརྩོན་འགྲུས་ཟེར་མཁན་དེ་ཚོ་ད་རྒྱ་གར་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདྲ་ཡོད་ར། བི་ཀྲ་མ་ཤཱི་ལ་གཙུག་ལག་དེ་ཚོའི་མཁས་པ་འདྲ་གདན་འདྲེན་ཞུ་གི་རེད། ད་ཇོ་བོ་རྗེ་ཡག་ཤོས་ཆགས་པར་སྐབས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ད། འོ་ད་ཁོ་རང་མར་མེ་མཛད་ཟེར་ར་ང་ཚོ་ད་དེ་ཚོའི་གདན་འདྲེན་ཞུ་བ་དེ་གདན་འདྲེན་ཞུ་ཡ་ལ་ཕ་གིའི་མཁན་པོ་གནས་བརྟན་དཀོན་མཆོག་འབྱུང་ད་དེ་ཚོ་མཁན་པོ་དེ་ཚོ་ཚུར་བཏང་གནང་གི་ཡོད་མ་རེད། ད་དེ་འདྲའི་སྐབས་ལ་ལྷ་བླ་མ་ཡེ་ཤེས་འོད་ད་ག་ས་སྐབས་དེ་དུས་གསེར་ཕུལ་དགོས་པ་རེད། ད་གསེར་རྐྱང་རྐྱང་བོད་པས་གསེར་རྐྱང་རྐྱང་འགྲོ་སོང་བཏང་གི་ཡོད་ར། ད་དེའི་སྐབས་ལ་ཡ་ད་གསེར་ཁྲལ་ཆེན་པོ་འདྲ་བོ་ཞིག་བསྐུར་རྗེས་ལྷ་བླ་མ་ཡེ་ཤེས་འོད་ཁོ་རང་བོད་ཀྱི་བཙན་པོ་ཁོ་རང་གསེར་སྒྲུབ་པར་ཕེབས་པ་ཡིན་ཟེར། ད་ཆོས་འབྱུང་ནང་ལོགས་ལ་ཡ་ད་བཤད་སྲོལ་འདྲ་བོ་ཞིག་ད་ཡོད་རེད། དེ་ཁོ་གལ་ཡོད་མ་རེད། ད་ད་རེས་ང་ཚོ་ཆོས་འབྱུང་བཤད་ཀྱི་ཡོད་སོང་ཙང་། ལྷ་བླ་མ་ཡེ་ཤེས་འོད་ཁོ་རང་ཕེབས་རྗེས་གསེར་སྒྲུབ་ཡ་ལ་ཡ་གར་ལོག་རྒྱལ་པོ་ཟིན་པ་རེད། ད་ཟིན་རྗེས་བཙོན་ཁང་ལ་བཅུག་བཙོན་ཁང་ལ་བཅུག་རྗེས་ལ་བཙོན་ཁང་ནང་ལོགས་ནས་ད་ཁོ་རང་གི་ཆ་རྐྱེན་འདྲ་བོ་ཞིག་ག་རེ་སྟོན་དགོས་རེད་ཟེར་ན། ཁྱེད་རང་བཙོན་ཁང་འདི་ནང་མར་འགྲོ་སྙིང་བྲོ་གི་འདུག་ན། ད་སྲོག་ལ་ཡ་ག་ཚོད་རེད་དེ། ཨ་ནི་མར་ཐར་དགོས་ཡག་གི་ཁྱེད་རང་ལ་ཡ་ང་ཚོའི་ཆ་རྐྱེན་ཡོད་རེད། ཆ་རྐྱེན་དང་པོ་འདི་ཁྱེད་རང་ནང་པ་སངས་རྒྱས་ཆོས་བྱས་ཆོག་མ་རེད། ཁྱེད་རང་སྐྱབས་འགྲོ་གློད་དགོས་རེད་གསུངས་པ། ད་གང་ཚེ་ང་ཚོ་དེ་རིང་བརྗོད་གཞི་འདི་ནང་པ་སངས་རྒྱས་ཆོས་ཀྱི་ད་དམིགས་བསལ་གལ་ཆེ་ཤོས་ད་སྐྱབས་འགྲོ་ཟེར་མཁན་དེ་རེད་པ། ལགས་ལགས། དེ་སྐྱབས་འགྲོ་གློད་དགོས་རེད། ཁྱེད་རང་སྐྱབས་འགྲོ་གློད་པ་ཡིན་ན་ང་ཚོ་བཙོན་ཁང་ནས་གློད་ཀྱི་རེད། དེ་མ་ཡིན་པའི་ཁྱེད་རང་ལ་ཡ་རྒྱལ་སྲིད་ཡིན་ན་ད་དེ་ག་ནས་ང་ཚོས་རྒྱབ་སྐྱོར་བྱེད་ཡག་རེད། དེ་ལས་མངའ་ཐང་ཆེ་ཙམ་ང་ཚོས་དེ་མཐུན་རྐྱེན་སྒྲུབ་ཀྱི་རེད། གལ་སྲིད་ཁྱེད་རང་སྐྱབས་འགྲོ་གློད་ཀྱི་མེད་ལབ་ཡིན་ན་ཨ་ནི་གསེར་དེ་ཁྱེད་རང་གི་གཟུགས་པོ་ལྗིད་ཚད་འདྲ་བོ་ཞིག་འཁྱེར་ཤོག་ཨ་ནི་བཏང་དགོས། ད་ཞེ་པོ་ཅིག་ལྗིད་པོ་རེད་པ། དངོས་གནས་གསེར་མང་པོ་བཏང་གི་ཡོད་རེད། ཨ་ནི་ད་འདི་འདྲ་དུས་ཚོད་ད་གསེར་སྒྲུབ་རེད་ད། ལྷ་བླ་མ་བྱང་ཆུབ་འོད་དང་དེ་ཚོས་ཚང་མ་གསེར་ཁྲལ་དེ་བྱས་བྱས་གསེར་སྒྲུབ་འདི་གཞུག་གུ་གསེར་བརྒྱབ་པའི་ལོ་རྒྱུས་ཡོད་རེད། ཨ་ནི་གསེར་ཅིག་ད་ཁོ་རང་དབུ་མཛད་ཞིག་མི་ཆོག་ཞིག་པ་དྭངས་པར་ཟེར་བ་རེད། ད་དེ་རུང་དེ་འགྲིག་གི་མི་འདུག་ད་གཙོ་བོ་སྐྱབས་འགྲོ་གློད་དགོས་རེད། བོད་ནང་ལོགས་ལ་ཡ་ཆོས་དེ་ཡ་བཀག་འགོག་བྱེད་དགོས་ད། ཨེ་འདྲའི་དུས་ཚོད་ལ་ལྷ་བླ་མ་བྱང་ཆུབ་འོད་དང་ད་མ་སྐྱོར་བཏང་བ་ཡིན་ན། གང་ལྟར། ལྷ་བླ་མ་ཡེ་ཤེས་འོད་ཀྱིས་ངས་འདི་འདྲ་དཀའ་ལས་རྒྱབ་ཡ་དང་ངས་འདི་འདྲ་བྱེད་ཡ་རྒྱུ་མཚན་འདི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་འདི། འདི་འདྲ་གསེར་བཙོ་མ་ནང་བཞིན་ད་གཙང་མ་ཞེ་པོ་ཅིག་གི་དེ་བོད་ནང་ལ་སྤེལ་ཡ་རང་གི་ཆེད་དུ་ངས་དཀའ་ལས་རྒྱག་དགོས་རེད། ད་ཕན་སྐུ་ཚེ་རིང་ན་ལོ་གསུམ་རེད། རྐྱེན་གློ་བུར་བྱུང་ན་ཞག་གསུམ་རེད། གར་ལོག་རྒྱལ་པོ་ལ་གསེར་ཟེར་དུས་གསེར་མོ་ཙམ་ཞིག་སྤྲད་པ་མ་རེད། ཁྱེད་རང་འདི་བསྣམས་ཕེབས་བྱས། རྒྱ་གར་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་ཟེར། ངས་ཞལ་ཆེམས་དེ་ཡིན་ཟེར། ཐ་ན་བཙན་པོ་ཁོ་རང་གི་སྐྱབས་འགྲོ་སྐོར་ཁྱོན་གློད་གནང་ཡོད་མ་རེད་ད། ལགས། སྐྱབས་འགྲོ་ཟེར་དེ་གལ་ཆེན་པོ་ཞིག་ད་ནང་པའི་ཨེ་འདྲས་ཀྱི་འགག་རྩ་རེད་དོ། སྐབས་དེ་དག་ཁོ་ཆོས་འབྱུང་ལོ་རྒྱུས་ནང་། ལགས་ལགས། དེ་བཞིན་སྐྱབས་འགྲོ་མ་གློད་བྱས་ཨ་ནི་ཇོ་བོ་རྗེ་དཔལ་ད་ཇོ་བོ་རྗེ་གདན་འདྲེན་ཞུ་ག་ཅིག་ད་ནག་ཚོ་ལོ་ཙཱ་བ་དང་དེ་ཚང་མས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་དངོས་སུ་ད་1842་དུ་ད་བོད་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ཚར་བ་དེ་ནམ་རྒྱུན་ད་ག་རེ་ཞུ་དགོས་རེད། ལྷ་བླ་མ་བྱང་ཆུབ་འོད་དང་དེ་ཚོས་ཡར་ཞུ་ཡ་དེ་ད་ ག་ཚོད་རེད། སངས་རྒྱས་ཀྱི་ཆོས་ལུགས་གཏིང་ཟབ་པོ་ཞེ་པོ་ཅིག་རེད་བ། ད་མདོ་སྔགས་ད་དཔེ་ཐེག་པ་ཆེ་ཆུང་ཞེ་པོ་ཅིག་གི་ད་ཟབ་པ་དང་རྒྱ་ཆེ་བ་ཞེ་པོ་དེ་འདྲས་གསུངས་མི་འོ། ང་ཚོའི་བོད་མི་རིགས་རང་ལ་སྐབས་དེ་དུས་ཀར་བོད་སིལ་བུ་གནས་སྐབས་ད་ཞེ་པོ་ཅིག་དེ་ཉག་ཕྲ་བའི་དུས་ཚོད་རེད་བ། བོད་མི་རང་ལ་ཡང་ཕན་པའི་བསམ་པའི་ཨ་ནི་པའི་ཆོས་རང་ཅིག་གསུང་རོགས་གནང་ཟེར་ནས་སྐྱབས་འཇུག་ཞུས་བྱས་ཨ་ནི་དཀར་གཏོར་སྐོར་ར་གསེར་སྲང་100་ཕུལ་བྱས་ལས་དེ་ནི་ད་ལྟ་ང་ཚོས་ད་ལེགས་བཤད་ད་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཞུ་ར། ལགས་ལགས། འོ་འདི་ལྗགས་རྩོམ་གནང་བ་ད། ད་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་དེ་ནང་དོན་དེ་གཙོ་བོ་དེ་ད་སྐྱེས་བུ་གསུམ་ཟེར་མཁན་དེ་རེད་དོ། ལགས་ལགས། གཙོ་བོ་ད་འདི་པའི་མདོ་སྔགས་པའི་དེ་ཆ་ཚང་ཞིག་ཚུད་ཡོད་རེད་ཟེར་དོ། འདི་ན་བྱང་ཆུབ་ལམ་སྒྲོན་དེ་ཕྱིས་སུ་ད་ལམ་སྒྲོན་ཆེན་མོ་ལམ་སྒྲོན་མང་པོ་ཞིག་ཨ་མ་ཁུངས་གཏུགས་ས་དེ་རེད་དོ། ལགས་ལགས། དེ་ཚོ་རང་བསྟན་ཐུབ་པ་ཞེ་དྲག་ཡོད་མ་རེད་བ། དེ་ནི་དེའི་ནང་ལོགས་ལ་གཙོ་བོ་ད་སྐྱབས་འགྲོའི་འགྲེལ་བཤད་དང་སྐྱེས་བུ་གསུམ་གྱི་འགྲེལ་པ་བྱས། འོ་དེའི་འགྲེལ་བཤད་རྒྱབ་ནས་ཨ་ནི་ཁོ་རང་གིས་སྐབས་དེ་དུས་སྐབས་ལ་ཆོས་གསུང་ཡག་ཞིག་ར། ད་ལགས་ལགས། སྐབས་དེ་མང་ཆེ་ད་ལྷ་ས་ལྷོ་ཁ་འཕན་པོ་ད་མང་ཆེ་སྙེ་ཐང་དུ་ད་ཞུ་སྒོ་སྙེ་ཐང་གོ་གོ་ཚོགས་ར། ཆོས་གསུང་ཡག་ཚང་མ་ག་རེ་གསུང་རེད་ཟེར་ན་སྐྱབས་འགྲོ་རྐྱང་རྐྱང་གསུང་རེད་ཟེར། དཔེ་ཤུགས་ཆེ་ཤོས་དེ་སྐྱབས་འགྲོ་གསུང་། ད་ནང་ལོགས་བྲིས་ན་ཡང་འདྲ་བྲིས་ཀྱི་རེད་བ་ཆ་བས། ལགས། སྐྱབས་འགྲོ་གསུང་། དེ་ནས་ལས་རྒྱུ་འབྲས་གསུང་། ལས་རྒྱུ་འབྲས་གསུང་། སྐྱབས་འགྲོ་གསུང་། བོད་མི་མང་གི་སེམས་ཁུར་ཟེར་ཁོ་རང་མཚན་མང་པོ་ཡོད་རེད་བ། ལགས་ལགས། ག་རེ་གསུང་གི་རེད་ཟེར་ན་བླ་མ་སྐྱབས་འགྲོ་བ། བླ་མ་ལས་འབྲས་བ་ལ་གསུང་དོ། ལགས་ལགས། ཇོ་བོ་རྗེ་ཁོ་རང་གིས་ངས་མིང་ཁོ་རང་ངས་བོད་ལ་ཡ་ནི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་ལ་ཡ་ཕན་ཐོགས་བྱས་ཡོད་གསུང་དོ། བླ་མ་སྐྱབས་འགྲོ་ཟེར་གི། ལགས་ལགས། བྱས་ཙང་ཨ་ནི་ད་ལྟ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མཁན་གྱི་ད་སྐྱབས་འགྲོའི་ཚིག་འདི་ཁོ་རང་ལྗགས་རྩོམ་གནང་བྱས་ད་དེ། ཨ་ནི་བོད་ནང་ལོགས་ལ་ཡ་ད་དེའི་འགྲེལ་བཤད་ད་དེ་གལ་ཆེན་པོ་ཡིན་པ་ཞུ་རྒྱུ་དེ་རེད་དོ། ལགས་ལགས། ད་ཇོ་རུ་ལགས་ཀྱི་དངོས་གནས་དྲང་གནས་སྐྱབས་འགྲོ་ཅིག་ད་སྤྱིར་བཏང་ནང་པ་སངས་རྒྱས་པ་བོད་ལ་ག་འདྲ་ཞིག་དར་ཡོད་མེད་དང་། དེ་ནས་ཅིག་དར་རྒྱུ་ག་ཚོད་བྱུང་མེད། ཨ་ནི་གཞུག་ལ་ཨ་ནི་ཇོ་བོ་རྗེ་ཨ་ནི་ཕར་གདན་འདྲེན་ཞུས་བྱས་ཨ་ནི་ཡང་ག་རེ་ཨ་ནི་གསུངས་ཡོད་མེད་སྐོར་ལ་ད་ཅིག་གནད་འགག་ཆེན་པོ་ཞིག་ཨ་ནི་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། དེའི་རྗེས་ལ་ད་ཨ་ནི་ད་ང་ཚོ་དེ་འདྲའི་གི་སྐྱབས་འགྲོ་ཟེར་དེ་གི་གནད་འགག་ཆེན་པོ་དང་གལ་ཆེན་པོ་དེ་འདྲ་ཞིག་ད་ང་ཚོ་ཚང་མས་གི་ཞུ་གི་ཡོད་རེད། ཨ་ནི་ད་རེད་རེད། དེ་འདྲ་ཡིན་པ་ད་ཨ་ནི་ཀུན་དགའ་རྣམ་རྒྱལ་ལགས་ཀྱིས་དེའི་སྐོར་ལ་ཡ་ཅིག་ཡང་སྐྱབས་འགྲོ་ལབ་ན་ག་འདྲ་ཞིག་ལ་སྐྱབས་འགྲོ་ལབ་ཀྱི་ཡོད་རེད། ཡང་ན་སྐྱབས་འགྲོ་ཅིག་ད་བསམ་བློ་བཏང་སྟངས་ག་འདྲ་ཞིག་ཡིན་ན་སྐྱབས་འགྲོ་ཟེར་དེ་ག་རེ་ཆགས་ཀྱི་ཡོད་རེད། ཡང་མིན་ན་སྐྱབས་འགྲོའི་ངོ་བོ། ཡང་མིན་ན་སྐྱབས་འགྲོའི་རྒྱུ། ཨ་ནི་དེ་འདྲའི་སྐོར་ལ་ཡ་ཨ་ནི་བསྡུས་བསྡུས་ཤིག་ཨ་ནི་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ཡིན་ན་ད་ལྟ་དང་ཐོག་དེ་ཡ་ང་ཚོ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ར་གྲོགས་ལགས་ཀྱིས་དེ་འདྲས་ང་རང་ཚོ་གདོང་དེབ་ནང་ལ་ཡ་དེ་འདྲས་གོ་སྒྲིག་གནང་། འདི་ནང་ལ་ཡ་རྒྱ་ནག་རྣམ་པ་ཚོ་འདི་ནང་དངོས་སུ་མཇལ། ད་ང་རང་ཚོ་ནམ་རྒྱུན་དྲ་རྒྱའི་ནང་ལ་ཡ་ད་ཕར་ཚུར་བཀའ་མོལ་ཞུས། ཨ་ནི་དེ་མང་པོ་ཡོང་གི་རེད་ལ། ལྷག་པར་དུ་དྲ་རྒྱའི་ནང་ལ་ཡ་དགེ་བའི་བཤེས་གཉེན་རྣམས་ཀྱི་ཆོས་ཕྱོགས་ཀྱི་ལམ་སྟོན་དང་ཞེ་དྲག་གནང་། ང་རང་ཚོ་ཡ་དུ་བ་ཡིག་སྒྱུར་དང་ཞེ་དྲག་ཕུལ་ཅིག་གི་ཆོས་ཕྱོགས་ཀྱི་ད་ལོ་མང་པོ་ཅིག་ནང་ལ་ཡ་ང་རང་ཚོ་སློབ་སྦྱོང་མང་པོ་ཅིག་ཐེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཡིན་ན་ད་ལྟ་དེ་དེ་འདྲས་ཀྱི་གོ་སྒྲིག་གནང་ང་རང་ཚོ་འདུག་བྱས་པ་དེ་ལ་ཡ་དགའ་པོ་ཞེ་པོ་ཅིག་བྱུང་། དང་ཐོག་དེ་ཡ་སྙིང་ཁོང་རུས་པའི་གཏིང་ནས་རྒྱལ་པོ་དགེ་བཤེས་ལགས་དང་ད་ག་ནང་བཞིན་རྒན་ལགས་རྣམ་པ་ལ་ཡ་ཐུགས་རྗེ་གནང་ཞུས། ཨ་ནི་དེ་ནས་ད་ལྟ་དེ་གོང་དེ་ཡ་ཨ་ནི་ཡིན་ན་རྒན་ཅོག་རོ་ལགས་ཀྱིས་ད་དེ་མ་ཅིག་གི་ནང་པའི་ཆོས་དེ་ང་རང་ཚོ་བོད་གངས་ཅན་སུ་དར་ཐུབ། འདིའི་ཆེད་དུ་སྐུ་ལས་ག་གི་ཚོད་བསྐྱོན་ཡོད་མེད། ཅེས་འདི་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡ་གསུང་ཡག་གི་མི་རྒྱུ་ཟོག་གསུམ་དུ་ག་གི་ཚོད་བཏང་ཡོད་མེད། འདི་གའི་ཐོག་ལ་ཡ་མ་ག་ཞུ་རེད། དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ལོ་རྒྱུས་སྙིང་བསྡུས་ཡག་པོ་ཞེ་པོ་ཅིག་བཀའ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་ད་ལྟ་ཅིག་ད་སྐྱབས་འགྲོ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་གསུང་དགོས་ཡག་གི་གཙོ་བོ་དེ་ག་རེ་ཟེར་ན་སྐྱབས་འགྲོ་ཡོད་མེད་ལ་བལྟས་བྱས་ནམ་མཁའ་ལ་ཚུད་མ་ཚུད་ཟེར་ཡ་དེ་རང་གི་རྒྱུད་ལ་ཡང་སྐྱབས་འགྲོ་ཡོད་མེད་ལ་ཐུག་བསྡད་དུས་ཙམ་པ་དེ་གལ་ཆེན་པོ་ཞེ་པོ་ཅིག་སྐྱབས་འགྲོ་མེད་ན་གཞན་པའི་གི་སྡོམ་པ་གང་ཡང་ཐོབ་ཡ་མེད་པ། དེ་ཡིན་དུས་ཙམ་པ་སྐྱབས་འགྲོ་དེ་དང་པོ་ལམ་གྱི་འཇུག་སྒོ་དེ་ཟེར་ནས་མི་འདུག་སྐྱབས་འགྲོ་དེ་ནང་པ་ལ་ཚུད་མ་ཚུད་ཟེར་ཡ་དེ་ནང་པ་ཡིན་མ་ཡིན་ཟེར་ཡ་དེ་ང་ནང་པ་ཡིན། ད་ལྟ་ང་རང་ཚོའི་གཞོན་སྐྱེས་ཚོ་ལ་ཟེར་ནས་མི་འདུག་ང་རང་ཚོ་ཅིག་ལུང་པ་གཞན་པའི་མི་ཅིག་གིས་རང་ཁྱེད་ཚོ་རང་ཆོས་ལུགས་ག་རེ་ཡིན་པ་ཟེར་ང་ནང་པ་ཡིན་ཟེར་ལབ་ཤག་ཤག་ཅིག་ཡོད་བསྡད་ཡ་དེ་ང་རང་ཚོའི་མི་རྒྱུད་ནང་ལ་ཡ་སྐུ་ལས་འདི་ག་ཚོད་སྐྱོན་དཔེ་དུ་མ་བྱ་བསྡད་པ་ཅིག་སོང་ཙང་དེ་འདྲས་ལབ་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ཁོ་དོན་དངོས་རེད་དེ་སྐྱབས་འགྲོ་ཟེར་ཡ་དེ་རྒྱུད་ལ་ཚང་དགོས་པ་ད། ཚེ་འདི་ཚང་བར་བྱེད་པ་ལ་ད་འདི་མ་ས་བཅད་རེ་བྱེད་བྱེད་མ་ཅིག་ཨ་ལས་ངེས་ངེས་ཅིག་བྱེད་དགོས་ཡ་ཅིག་ལ་ཡ་གལ་ཆེན་པོ་ཡིན་དུས་ཙམ་པ། ཨ་ནི་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཚུལ་ཇི་ལྟ་བུས་སྐྱབས་སུ་འགྲོ་བ། སྐྱབས་འགྲོའི་བསླབ་བྱ་བྱེད་བྱེད་དུ་དོན་ཚན་རེ་དེ་བཞིའི་དོན་འདི་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་འདི་ཞེ་པོ་ཅིག་གཙིགས་ཆེན་པོ་གནང་གི་ཡོད་རེད་བ། ལྷག་པར་དུ་ད་ལྟ་རྒན་ཅོག་རོ་ལགས་བཀའ་གནང་བ་ནང་བཞིན་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་ཉམས་ལེན་གནང་ཡག་ཁོའི་སྐྱབས་འགྲོ་ལས་འབྲས། མ་གསུང་ཡག་ཁོའི་སྐྱབས་འགྲོ་ལས་འབྲས་བྱས་འདི་རྩ་ཆེན་པོ་ཞེ་པོ་ཅིག་གནང་བྱས་འདི་རྩ་ཆེན་པོ་གནང་དགོས་ཡ་ད་ག་རེ་ཟེར་ན་ཁོ་ལ་གནང་ནས་ད་གང་ག་ལོག་ཅིག་ཁོ་ཡག་པོ་ཅིག་བྱུང་བ་ཡིན་ན་གཞན་པའི་ཚང་མ་ཡོང་བསྡད་ཡ་ཅིག་ནང་པ། ཟེར་འདི་ཡིན་དུས་ཙམ་པ་ང་ཚོ་ནང་པ་ཡིན། པཱ་ལགས་ནང་པ་རེད། ཨ་མ་ལགས་ནང་པ་ཡིན་ཟེར་ཡ་དེ་མིན་པ་བྱས། ད་སྐྱབས་འགྲོའི་རྒྱུ་ཚང་དགོས་དུས་ཙམ་པ་ད་རྒྱུ་ཡག་ཉེས་ལ་བལྟས་བྱས། རྒྱུ་དེ་ང་རང་ཚོ་གི་ལས་འབྲས་དང་རྒྱུ་འབྲས་ཀྱི་རྣམ་གཞག་ཡ་ཡིད་ཆེས་བྱེད་མཁན་ཅིག་ཡིན་དུས་ཙམ་པ་ད་རྒྱུ་ཡག་པོ་ཅིག་མེད་ན་འབྲས་བུ་ཡག་པོ་ཅིག་ཡོང་ཡ་མེད་པ་དེ་མངོན་སུམ་རེད་བ། དེ་ཡིན་དུས་ཙམ་པ་ད་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་དད་གཉིས། འཇིགས་པ་དང་དད་པ། ད་འཇིགས་པ་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་རེད་ཞུས་པ་ཡིན་ན་བྱས་ཙང་འཇིགས་པ་ལ་རིམ་པ་མང་པོ་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་ཅིག་གི་འགྲོ་བ་མི་ཅིག་ལ་སྐྱེས་བསྡད་ཡོད་རེད། དེ་རེད། ད་ཅུང་མ་ད་ལྟ་མི་ལ་སྐྱེས་བསྡད་ཡོད་རེད། དེ་ལས་མཇུག་མ་ག་པར་སྐྱེས་མ་སྐྱེས་ཟེར་དེ་སྔ་མོ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མོ་གང་འགྲོ་ད་ལྟའི་སེམས་ལ་ལྟོས་བྱས་པ་ད་ཕྱི་མོ་ག་པར་སྐྱེས་མ་སྐྱེས་དེ་ད་ལྟའི་སྤྱོད་ཚུལ་ཁོ་ལ་རག་ལས་པ་རེད་སེམས་པའི། བྱས་ཙང་དེ་ཡིན་དུས་ཙམ་པ་ད་ཕྱི་མ་དེ་དམྱལ་བ་ཡི་དྭགས་དུད་འགྲོ་རེ་ཅིག་ལ་སྐྱེས་པ་ཡིན་ན་ད་དེའི་སྡུག་བསྔལ་དེ་ག་གི་ཅིག་ཡོད་རེད། དེའི་སྡུག་བསྔལ་ང་ཚོ་སུ་གཅིག་གིས་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། རྡོག་རྡོག་རེད། ང་ཚོ་ཚང་མ་ལ་འདོད་པ་བདེ་བ་རེད། མི་འདོད་པ་སྡུག་བསྔལ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཕྱི་མ་དམྱལ་བ་ལ་སྐྱེས་པ་ཡིན་ན་ག་འདྲས་བྱས་པ་འདུག་ཟེར་ཡག་གི་ཅིག་ཅིག་གི་དེའི་འགྲོ་སྟངས་ཅིག་བསམ་བློ་བཏང་མི་ད་ང་དམྱལ་བ་ལ་སྐྱེས་ན་འགྲིག་མ་སོང་། དམྱལ་བ་ལ་མ་སྐྱེ་བ་བྱེད་ཡག་ད་རྩ་བའི་སོ་སོས་བྱེད་དགོས་རེད་ལ། འདི་བྱེད་ཡག་གི་ཐབས་འདི་ད་ཨ་ནི་སྐྱབས་གནས་ཅིག་འཚོལ་དགོས་དུས་ཙམ་པ་ད་སྐྱབས་གནས་དཀོན་མཆོག་གསུམ་ཟེར་ཏེ། བྱས་ཙང་དཔེར་ན་དམྱལ་བ་ལ་ཞེད་ནས་སྐྱབས་གནས་དཔེར་ན་མ་སྐྱེ་ཡ་དམྱལ་བ་ཡི་དྭགས་དུད་འགྲོ་ལ་ཡ་མ་སྐྱེ་ཡའི་དོན་དག་ལ་སྐྱབས་གནས་འཚོལ་སྟངས་གཅིག་ད་ཡང་འདི་ཙམ་མ་ཡིན་པ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ངོ་ཤེས། འདི་ག་ལ་འཁོར་བ་ལ་སྐྱེས་པ་ཡིན་ནའི་སྡུག་བསྔལ་རང་བཞིན་རེད་ཤག་འཁོར་བ་ལ་གནས་པ་ཡིན་ནའི་འགྲིག་གི་མི་འདུག་ང་འཁོར་བ་ལ་གནས་ན་འགྲིག་གི་མི་འདུག་ཡང་འདི་ལས་སྐྱོབ་པའི་སྐྱབས་འཚོལ་ཡ་གཅིག་ད་འདི་ལས་ལྷག་བྱས་ན་ང་ཙམ་མ་ཡིན་པ་སེམས་ཅན་ཐམས་ཅད་འཁོར་བ་ལ་གནས་ན་སྡུག་བསྔལ་རང་བཞིན་རེད་ཤག་འདི་གས་སྡུག་བསྔལ་གནས་འདི་གས་ཆེད་དུ་སྙིང་རྗེ་དམིགས་ནས་སྐྱབས་གནས་འཚོལ་ཡ་སོགས་འདི་འདྲས་བྱས་བྱས་སྐྱབས་ཀྱི་འགྲོ་སྟངས་རེད་དེ། རིམ་པ་རིམ་པ་གསུམ་ནས་གསུམ་བྱས་བྱས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་བྱས་ཁོ་རྒྱུ་འདིའི་ཐོག་ནས་ཨ་ནི་སྐྱབས་དེ་འདུག་འགྲོ་བསྡད་ཀྱི་ཡོད་རེད་པ། ད་དེ་ཡིན་དུས་ཙམ་པ་འདིའི་ཡུལ་གཅིག་གི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བྱས་བྱས་སྐྱབས་གནས་དཀོན་མཆོག་གསུམ་བྱས་བྱས་ང་ཚོ་གསུང་དགོས་ཡ། སྐྱབས་གནས་དཀོན་མཆོག་གསུམ། བྱས་ཙང་ད་སྐྱབས་སྟོན་པ་གཅིག་གི་ལམ་སྟོན་པའི་སྟོན་པ་པོ་སྐྱབས་སྟོན་པ་བཅོམ་ལྡན་འདས། བཅོམ་ལྡན་འདས་ཀྱིས་མར་ལམ་སྟོན་ངས་ཁྱོད་ལ་ཐར་པའི་ལམ་སྟོན་ཐར་པ་ཁྱོད་ལ་རག་ལས་གསུངས་པ་རེད་པ། འདི་གསུངས་ག་དེ་ག་རེ་ཞུས་པ་ཡིན་ན་ད་ལྟ་ང་རང་ཚོའི་གཅིག་གི་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་གྲོལ་སྟངས་དེ་ལ་ང་རང་ཚོ་ད་ལྟའི་སྡུག་བསྔལ་ཡོད་པ་དང་ང་རང་ཚོ་ད་ལྟ་འཁོར་བ་ལ་འཁོར་སྟངས་གཅིག་པ་གཅིག་རྐྱང་སངས་རྒྱས་བཅོམ་ལྡན་འདས་སྔར་འདི་འཁོར་བ་དང་རེད། ནམ་རྒྱུན་ང་ཚོ་གསུང་རྒྱུན་བརྗོད་པ། ཁྱེད་ནི་བརྩོན་འགྲུས་དབང་གིས་རྫོགས་སངས་རྒྱས། ང་ནི་ལེ་ལོའི་དབང་གིས་འཁོར་བར་འཁྱམས། ང་ཚོ་འཁོར་བར་འཁྱམས་སྔ་མོ་འཁོར་བ་ལ་སྙིང་སྟོབས་ཡོད་ནའི་ཁོང་རྫོགས་སངས་རྒྱས་པ་རེད་པ། རྒྱས་དགོས་དེ་ཁོང་གིས་ལམ་བསྟན་པ་གསུངས་ཙང་བྱས་ཙང་ང་ཆོས་དཀོན་མཆོག་ཟེར་ཏེ། ཆོས་དཀོན་མཆོག་ཟེར་འདི་སྐྱབས་དངོས་རེད་གསུང་དགོས་ཡ་རྒྱུ་མཚན་རེད་དེ་འདི་རེད་ད། བྱས་ཙང་ད་ཆོས་དཀོན་མཆོག་འགོག་བདེན་ལམ་བདེན་རང་རུ་སྐྱེས་པ་བྱས་ད་ཨ་ལི་ཚིག་ད་ང་རང་ཚོ་དམངས་ཀྱི་སྐད་ཆ་བཤད་པ་ཡིན་ན་ཨ་ལི་མ་ད་ཡིན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཏེ་གསུང་དགོས་ཡ། མི་དགེ་བཅུ་སྤོང་གི་འདིའི་འགྲོ་སྟངས་རེད་དེ་གས་ཨ་ལི་ངེས་ངེས་ཐག་ཐག་བྱེད་དགོས་ཡ་ཅིག་ད་འདིའི་ལམ་ལ་ཞུགས་རྗེས་ཨ་ནི་ཁོའི་རྒྱུ་ལ་བལྟས་ཏེ་འབྲས་བུ་ཡོང་གི་རེད་པ། ཟེར་ནམ་རྒྱུན་ནས་དེ་གསུང་གི་ཡོད་པ། བསོད་ནམས་དམན་པ་དང་པོ་ལྡོག་ནམ་རྒྱུན་རྟག་པར་གསུང་ཆོས་གནང་ཞུ་དུས་བླ་མ་རིན་པོ་ཆེ་འདི་བཀའ་གནང་གི་འདུག་པ། བསོད་ནམས་དམན་པ་དང་པོ་ལྡོག་བར་དུ་དག་ནི་ལྡོག་པར་བྱེད། ཐ་མ་ལྟ་ཞིང་ཀུན་ལྡོག་པ། གང་གིས་ཤེས་ནི་མཁས་པ་ཡིན། འོ་དེ་གསུང་ཡག་གི་བསོད་ནམས་དམན་པ་དང་པོ་ལྡོག་ཟེར། བསོད་ནམས་དམན་པའི་ནང་ལ་ཨ་ནི་བསོད་ནམས་དམན་པའི་ལས་ག་རེ། ལུས་ངག་ཡིད་གསུམ་གྱི་བསོད་ནམས་མ་ཡིན་པའི་ལས་ག་རེ་བསགས་ཡོད་རེད། དེའི་སྟེང་ནས་འབྲས་བུ་ག་རེ་ཡོང་གི་རེད་གསུང་ཡག་ད་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་འདིའི་ཆོས་ཀྱི་བསླབ་བྱའི་ནང་ནས་བྱས་ཙང་ནམ་རྒྱུན་ང་རང་ཚོའི་སངས་རྒྱས་དཀོན་མཆོག་སངས་རྒྱས་ཤག་ཆོས་དཀོན་མཆོག་ལ་ཡང་ཕྱག་དཔེ་ཡང་བཞག་གནང་ཡོད། དོན་དག་ག་རེ་ཟེར་ན་སངས་རྒྱས་དཀོན་མཆོག་གིས་འདིའི་ལམ་ཁ་དེ་ག་ཚང་མ་འདིའི་ནང་ལ་མར་གསུངས་བཞག་རེད་པ། ད་འདིའི་ནང་ནས་ཨ་ལེ་ཉེ་ལ་མ་ད་ཡིན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གསུངས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ལ་ཡང་ཨ་ནི་སོ་སོས་གསུངས་རྗེས་ཨ་ལེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་གསུངས་པ་ཙམ་མ་ཡིན་པ་ད་འདི་ལས་ལྷག་གི་ཡོང་ཡ་མང་པོ་ཡོད་དུས་ཨ་ལེ་མ་ད་ཡིན་ཡང་འདི་གསུང་དགོས་ཀྱི་འདུག་པ། ཚུལ་ཁྲིམས་གསུངས་ཟེར། ཟེར་ད་ད་ག་ནང་བཞིན་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་དེ་དགེ་འདུན་དཀོན་མཆོག་གྲོགས་ལྟ་བུ་རེད་ཟེར་བྱས། ད་འདི་ནང་ལ་ཡང་སོ་སོ་མི་ནད་པ་ཅིག་ལ་ཡང་ནད་དང་སྨན་དང་ཨ་ནི་སྨན་གཡོག་དང་ད་འགྲེལ་བཤད་རྒྱག་མང་པོ་འབྱུང་གི་རེད་ལ། ལྷག་པར་དུ་ཨ་ནི་དགེ་འདུན་དཀོན་མཆོག་ཟེར་དེ་གྲོགས་ཡིན་དུས་ཙམ་པ་གྲོགས་ཅིག་བསྟེན་ཟེར་བྱེད་དུས་ཙམ་པ་བྱས་ཙང་གྲོགས་འདི་ལ་བརྟེན་བྱས་ཨ་ནི་ཁོང་རྣམ་པ་དགེ་འདུན་དཀོན་མཆོག་འདི་ཡང་དགེ་འདུན་དཀོན་མཆོག་ག་འདྲས་ཆགས་པ་རེད་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པའི་ལམ་འདི་ལ་བརྟེན་བྱས་དགེ་འདུན་དཀོན་མཆོག་ཐོབ་པ་རེད་པ། ད་འདི་ནང་བཞིན་གྱི་གྲོགས་ཀྱི་དམིགས་པ་གྲོགས་བཟང་པོའི་དམིགས་པ་དང་སོ་སོ་བྱས་བྱས་སོ་སོ་འདི་ནང་བཞིན་ཡོང་ཡག་ལ་ཡ། ང་ཚོའི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་བྱས་ཙང་ཀ་སྐྱབས་གནས་དེ་ཚོ་ད་ལྟ་སྐྱབས་གནས་ངོས་ནས་ཡོང་གི་རེད། དཔེར་ན་རྒྱུ་སྐྱབས་དང་འབྲས་སྐྱབས་གསུང་ཡག་ལ་སོགས་པ་ད་ག་ནང་བཞིན་པའི་ཅིག་གི་ད་མང་པོ་བྱུང་ཡོང་བསྡད་ཡོད་པ་དེ་ཡིན་དུས་ལ་ལ་ཟེར་ཨ་ནི་ཨ་ལས་ཁོང་རྣམ་རྒྱལ་ལ་ཐུགས་རྗེ་ཆེ། ཁོང་རྣམ་རྒྱལ་དེ་མ་དངོས་གནས་ཅིག་ད་ཅིག་ཨ་ནི་ཅིག་གཙོ་བོ་ཨ་ནི་སྐྱབས་འགྲོ་ཟེར་དེ་ག་འདྲ་ཡིན་མིན། དེ་ནང་སྐྱབས་གཙོ་བོ་དེ་ག་རེ་ཡིན་མིན། དེའི་ནང་ནས་ད་ཅིག་ག་རེ་གང་ལྟར་ཨ་ནི་འཇིགས་པ་དང་དད་པ་གཉིས་དེ་ཨ་ནི་ད་སྐྱབས་འགྲོ་གི་རྒྱུ་ཡིན་མེད་ན་མི་རུང་བ་ཡིན་པའི་སྐོར་ཨ་ནི་ཁུངས་དང་ལུང་དང་སྦྲགས་ནས་དཔེ་མི་སྲིད་པའི་ཡ་གོ་བདེ་བོ་ཨ་ནི་ཡག་པོ་ཞུ་ཨ་ནི་ཞུས་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་འདྲའི་གི་སྐྱབས་འགྲོ་ཟེར་དེ་ང་ཚོ་གནད་འགག་ཆེན་པོ་གལ་ཆེན་པོ་དེ་འདྲ་ཡིན་པ་དེ་ད། སྐྱབས་སུ་འགྲོ་ཟེར་ཏེ་སྐྱབས་སུ་འགྲོ་སྟངས་འདྲ་བོ་ག་འདྲ་ཅིག་ཡིན་པ་ནོ། སྐྱབས་སུ་འགྲོ་ལབ་ན་ང་ཚོ་ནམ་རྒྱུན་ང་ཚོ་བོད་པའི་གི་ད་གཞིས་ཀ་ལ་ཞོགས་ཀས་ཡར་བཞེངས་ཅིག་སྐུ་ཕྱག་ཕུལ་ཡ་དང་ཨ་ནི་ཅིག་ཡོན་ཆབ་ཕུལ་ཡ་དང་ཨ་ནི་བསང་བཏང་ཡ་དང་སྤོས་པ་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་སྐོར་ར་སྐོར་ཡ་ད་དེ་ཚོ་སྐྱབས་སུ་འགྲོ་གི་ཡོད་ནས་མེད་ན་གང་ལྟར་ད་ང་ཚོ་སྐྱབས་སུ་འགྲོ་སྟངས་འདྲ་བོ་ག་འདྲ་ཞིག་ཡིན་པ་ན་ཨ་ནི་དེ་འདྲའི་སྐོར་ལ་ཡ་ཨ་ནི་ཟླ་འོད་ལགས་ཀྱིས་ ཨ་ནི་འབོད་ཚིག་ཅིག་ཞུ་རོགས་གནང་། ཨོ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ངེད་ལ་དགེ་བཤེས་ལགས་ཀྱིས་དེ་འདྲས་ཨ་ནི་ག་རེ་ཟེར་རེད་ད། ནང་ཆོས་ཀྱི་བགྲོ་གླེང་ཅིག་དབུ་ཁྲིད་གནང་བྱས་ཨ་ནི་ང་ཚོ་ནམ་རྒྱུན་སྐད་འཕྲིན་ནང་གི་གྲོགས་མཆོག་ཁ་ཤས་ཅིག་དེ་རུག་རུག་བཟོས་བྱས་ཨ་ནི་ཞལ་དང་ཞལ་མཇལ་བྱས་ཨ་ནི་དེ་ནས་མར་ནང་ཆོས་བགྲོ་གླེང་ཨེ་འདྲ་གསུང་དུས་ཙམ་པ་སེམས་ལ་དངངས་སྐྲག་ཅིག་ལངས་སོང་། ག་རེ་ཟེར་ན་སོ་སོ་ཡ་ནང་ཆོས་བགྲོ་གླེང་བྱེད་ཡག་གི་སྤོབས་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་བྱས་ནའི་ལས་ད་རེས་དགེ་བཤེས་ལགས་ཀྱིས་དེ་འདྲས་དགེ་སྦྱོར་འཕེལ་ཡག་གི་ཨེ་འདྲའི་གོ་སྐབས་ཅིག་གནང་དུས་ཙམ་པ་ཨ་ནི་གང་ཡིན་ན་མིན་ན་ཅིག་ཤོར་རྒྱུ་རང་རེད་བ། ད་ཕྱིར་འཐེན་བྱས་ནའི་བྱེད་ས་མི་འདུག་ཨ་ནི་ད་དེ་ཆེད་དུ་ཞུ་ཡག་བྱས། ཨ་ནི་དེ་ནས་ད་ལྟ་གོང་དུ་ཅོག་རོ་ལགས་ཀྱིས་དངོས་འབྲེལ་ད་ཅིག་ག་རེ་བོད་ཀྱི་ལོ་རྒྱུས་ཐོག་ལ་ནང་ཆོས་ག་འདྲས་དར་ཡོད་མེད་སྐོར་ལ་ཨ་ནི་ངོ་སྤྲོད་གསལ་པོ་ཞིག་ཞུ་ཅིག་གནང་སོང་། ད་ནང་བཞིན་དམིགས་བསལ་ཨ་ནི་སྐྱབས་འགྲོ་དེ་ག་འདྲ་བྱུང་མེད་སྐོར་ལ་ད་དེ་གའི་ཆ་ཚང་ཅིག་གི་སེམས་ཉན་པའི་རྗེས་ལ་དེ་སོ་སོའི་སེམས་ནང་ལ་དངངས་སྐྲག་དེ་བས་ཆེན་པོ་ཅིག་སྐྱེ་གི་འདུག་བ། ད་རྒན་ལགས་ཀྱི་ལོ་རྒྱུས་དེ་གའི་དེ་ནས་མར་ཉན་དུས་ཙམ་པ་ཅིག་ད་ང་ཚོའི་མེས་པོ་རྣམ་པས་ཨ་ནི་དངོས་འབྲེལ་སྐུ་ལས་ག་ཚོད་བསྐྱོན་པ་རེད་ད། སྐུ་ལས་སྟོབས་ན་དེ་འདྲ་བསྐྱོན་བྱས་ཨ་ནི་ད་ང་ཚོའི་མདུན་ལ་ནང་ཆོས་ཀྱི་ད་དེ་ནས་མར་ལམ་དེ་གའི་ཨ་ནི་ཟ་ཆོག་ཆོག་འཐུང་ཆོག་ཆོག་མདུན་ལ་བཞག་ང་ཚོས་དེ་ཡ་སྣང་མེད་བྱས་བཞག་ན་དངོས་འབྲེལ་ཡིན་ཟེར་བ། ད་ང་ཚོ་ཅིག་ག་རེ་ཟེར་རེད། ཨ་ནི་མེས་པོ་དེ་ཚོ་ཡང་བསྐྱར་མཇལ་ཡག་གོ་སྐབས་བྱུང་ད་ང་ཚོ་ཡར་གདོང་བསྟན་ནུས་ཡག་མ་རེད་ཤག་ཨ་འདྲས་ཅིག་སྣང་བ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་དེ་ནས་ཀུན་རྣམ་ལགས་ཀྱིས་ད་ད་ལྟ་དེ་ནས་མར་སྐྱབས་འགྲོའི་རྒྱུ་དང་ངོ་བོ་སྐོར་ལ་ངོ་སྤྲོད་གནང་སྟངས་ཚད་ཨ་ནི་དེ་ནས་མར་ད་སྐྱབས་སུ་འགྲོ་ཡུལ་ལས་ཏོག་ཙམ་ཅིག་དེ་ནས་མར་ངོ་སྤྲོད་གནང་སོང་། དམིགས་བསལ་ཨ་ནི་ག་རེ་ཟེར་རེད་ད། མི་དགེ་བཅུའི་ཚུལ་ཁྲིམས་སྤངས་པས་དེ་ནས་མར་བྱས་བྱས་ཨ་ནི་ངོ་སྤྲོད་ཡག་པོ་ཞེ་ཅིག་གནང་སོང་། ཐུགས་རྗེ་ཆེ་གནང་སོང་ཞུ་ཡ་ཡིན། ད་རྒན་ལགས་ཀྱི་དངོས་འབྲེལ་དེ་ད་ཅིག་ག་རེ་ཟེར་རེད། སྐྱབས་སུ་འགྲོ་སྟངས་སྐོར་ལ་ད་ཆོག་ཆོག་ཅིག་གསུངས་ཚར་སོང་བ་ལ། ཨ་ནི་ད་དེ་ནས་མར་གུས་མོ་ད་རྒན་དགེ་བཤེས་ལགས་ཀྱི་རེ་བ་གནང་པ་ནང་བཞིན་བྱས་ད་ཅིག་ཞུས་སུ་མ་བྱས་ཉུང་མ་པ། ད་ང་ཚོ་ཚང་མ་ག་རེ་ཟེར་ན་བདེ་བ་འདོད་པ་སྡུག་བསྔལ་མ་འདོད་པ་ཨ་འདྲས་ཅིག་ཅིག་ཨ་ནི་ང་ཚོ་ཅིག་ག་རེ་ཟེར་རེད། ད་དུས་དང་རྣམ་པ་ཀུན་ཏུ་དཀའ་གནད་ཆེ་ཤོས་དེ་ད་ངན་སོང་ལ་ལྷུང་བ་དང་། ཡང་མིན་ན་ཨ་ནི་ག་རེ་ཟེར་རེད། ཅིག་འཁོར་བའི་སྡུག་བསྔལ་དེ་ནས་ཐར་མ་ཐུབ་ཡ་ཨ་འདྲས་ཅིག་སྡུག་བསྔལ་ཅིག་ཡོད་རེད། ད་ང་ཚོས་ད་གིན་རྒན་ཀུན་རྣམ་ལགས་གསུངས་པ་ནང་བཞིན་རེད། ད་དེ་ག་རེ་རེད་ཟེར་ན་ང་ཚོས་སྐྱབས་བཅོལ་ས་དེ་ཨ་ནི་དཀོན་མཆོག་གསུམ་སྐྱབས་བཅོལ་དགོས་རེད། ཨ་ནི་དང་པོ་དེ་ལས་དཀོན་མཆོག་ཟེར་དེ་ཡ་སོ་སོས་ཅིག་ག་རེ་སོ་སོའི་གོ་བ་ལེན་སྟངས་དེ་ཅིག་མར་ཅིག་ཞུ་ཆོག་ཅིག་ག་རེ་ཟེར་ན། ངས་སྐྱབས་འགྲོ་ལ་སྐྱབས་འགྲོ་རེད་ད། ཡང་འདི་བྱེད་འགྲོ་དང་དངངས་སྐྲག་ལངས་ཤིང་ནོར་འགྲོ་བྱེད་འདུག་ཨ་ནི་སྐྱབས་འགྲོ་ཟེར་དེ་ག་འདྲ་ཟེར་རེད། སོ་སོ་འཇིགས་པ་ཅིག་ནས་ཡ་ཅིག་ག་རེ་ཟེར་རེད། ཨ་ནི་འཇིགས་པ་ཅིག་ལས་ཞེ་པོ་ཅིག་འཇིགས་ནས་ཨ་ནི་དེ་ལས་སྐྱོབ་པའི་ཨ་ནི་ཅིག་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་དེ་ཡ་ཡིད་ཆེས་བརྟན་པོ་ཞེ་པོ་ཅིག་སྐྱེས། ཨ་ནི་དེ་ནས་སོ་སོས་དེ་ཡ་རེ་ལྟོས་བྱེད་ཡག་གི་འདྲ་བློ་ཅིག་ཤར་དེ་ལ་སྐྱབས་འགྲོ་ཟེར་གི་འདུག་ཨ་ནི་ང་ཚོ་འཚོ་བའི་ནང་ལོགས་ནས་དཔེ་ཆ་བཞག་ན་སྐྱབས་ཟེར་དུས་ཙམ་པ་ཨ་ལས། ང་ཚོ་བསམ་སྟངས་ཡིན་ན་ད་ད་ལྟའི་དུས་ཚོད་ད་མ་རེད། ད་སྔོན་མ་གི་དུས་ཚོད་བྱས་པ་ཡིན་ན་ད་ང་ཚོ་བོད་ལ་ཆ་བཞག་ན་ཅིག་ད་ག་པར་ཕྱིན་ནས་སོ་སོ་གོམ་པ་རྒྱབ་བྱས་འགྲོ་རྒྱུ་རེད། ཨ་ནི་ཐག་རིང་པོ་འགྲོ་དུས་ཙམ་པ་ཨ་ནི་རྡོག་ཁྲེས་ཆེན་པོ་འཁྱེར་མ་ཐུབ་དགོས་དུས་གཞུག་གུ་ཏུ་ཨ་ནི་ཟ་ཡ་དང་འཐུང་ཡ་མེད་བྱེད་དུས་ཙམ་པ་སོ་སོའི་སྐྱབས་བཅོལ་ས་གཞན་དག་ག་གེ་མ་རེད། གྲོད་ཁོག་ལྟོགས་དུས་སྐྱབས་བཅོལ་ས་ག་རེ་ཟེར་ན་ཨ་ནི་འདི་ཟས། ཅིག་རྩམ་པ་ཏོག་ཙམ་བྱུང་ན་དེ་སོ་སོའི་སྐྱབས་བཅོལ་ས་རེད། དེང་དུས་ཀྱི་ཨ་ནི་ད་དེ་ནས་མར་སློབ་གྲྭ་ཅིག་ག་རེ་ཟེར་རེད། ན་གཞོན་ཚོས་ཨ་ནི་ད་གཞུག་མ་ང་ཡ་ཆེན་པོ་ཆགས་ཚར་བའི་རྗེས་ལ་ངས་ཨ་ནི་ངའི་མི་རིགས་དེ་ཡ་ཅིག་ག་རེ་ཟེར་རེད། ཕན་ཐོགས་པའི་ལས་ཀ་བྱེད་བསམ་བསམ་ཨེ་འདྲས་ཅིག་སེམས་ཤུགས་ཡོད་མཁན་མང་པོ་ཡོད་རེད། བྱས་ནས་སེམས་ཤུགས་དེ་འགྲུབ་པ་ཨ་ནི་དེའི་སྐྱབས་དེ་ག་རེ་ཟེར་ན། ཤེས་ཡོན་སློབ་སྦྱོང་བྱེད་ཡ་དེ་རེད། དེ་སློབ་སྦྱོང་མ་བྱས་ན་རང་གི་བསམ་པ་ནང་བཞིན་འགྲུབ་ཐུབ་ཡ་ཅིག་མི་འདུག་ཨ། ཨ་ནི་དཔེ་ཅིག་ཆ་བཞག་པ་ཡིན་ན། སྐྱབས་བཅོལ་ས་དེ་ནོར་བ་ཡིན་ན་ཨ་ནི་དོན་དག་ཆེན་པོ་ཞེ་པོ་ཅིག་ནོར་འགྲོ་འདུག་ཨ། ད་ང་ག་རེ་ཟེར་ན་ང་ཆུ་ནང་ཟག་ང་ཆུ་ནང་ཟག་བྱེད་དུས་ཙམ་པ་ད་ངས་སྐྱབས་བཅོལ་ས་དེ་ཕར་ཕྱོགས་རྐྱེན་ཅན་མ་ཤེས་ཅིག་ལ་སྐྱབས་བཅོལ་བ་ཡིན་ན། ང་གཉིས་གཉིས་ཀ་ཤི་རྒྱུ་རེད་མི་ཤེས་སུ་གང་ཐར་ཡ་མི་འདུག་ཨ། འོ་འདི་བྱས་ཙང་ད་གང་ལྟར་སྐྱབས་བཅོལ་ས་མ་ནོར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་ལས་ཆོས་ཕྱོགས་ངོར་ཚུར་ཡོང་གི་ཡིན་ན་ད་ང་ཚོ་ཚང་མ་བདེ་སྐྱིད་འདོད་པ་སྡུག་བསྔལ་མ་འདོད་པ་ཨེ་འདྲ་ཅིག་ཟེར་གོ་རེད། ང་ཚོས་བདེ་སྐྱིད་རྒྱུ་དེ་ག་འདྲས་སེ་སྒྲུབ་དགོས་རེད། སྡུག་བསྔལ་གྱི་རྒྱུ་དེ་ག་འདྲས་སེ་དོར་དགོས་རེད་ཟེར་དུས་ཙམ་པ་ད་དེ་ང་ཚོའི་སྐྱབས་སྟོན་པ་པོ། ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་སྐྱབས་བཅོལ་ས་རེད་དོ། ད་ང་ཚོས་དྲི་བ་བྱེད་དགོས་རེད། ད་བདག་ཅག་སྟོན་པ་པོ་གིས་ཨ་ནི་ང་ཚོ་ག་འདྲས་སེ་སྐྱེལ་དགོས་རེད་ཟེར་དེ་ཡང་སོ་སོའི་དོགས་པ་ཅིག་སླེབས་ཐུབ་ར། ཨ་ནི་ག་འདྲས་སེ་སྐྱེལ་དགོས་རེད་ཟེར་དུས་ད་བསམ་བློ་བཏང་དུས་ཙམ་པ་ཨ་ལས་ཁོ་རང་གི་ཡོན་ཏན་དེ་སོ་སོས་བསམ་བློ་བཏང་དེ་ཡིད་ཆེས་བྱས། འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དོ། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟེར་དུས་ཙམ་པ་ད་གང་ལྟར་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཨེ་འདྲ་ཅིག་ད་དཔེ་ད་ཚང་མས་ད་ཁོ་རང་ངོ་ལ་ད་སྐྱོན་ལོགས་ཀ་བསྟན་ཡ་ཡོད་མ་རེད། ཨ་ནི་ག་རེ་ཟེར་རེད། ཡོན་ཏན་ལོགས་ཀ་ཡོད་མ་རེད། ད་ཚང་མ་རྫོགས་ཚར་བ་རེད། ད་གང་ལྟར་ད་ག་ནང་བཞིན་ཁོ་རང་སྡུག་བསྔལ་དང་ཐམས་ཅད་ནས་ཐར་ཚར་བ་རེད། ཁོ་རང་ཐར་པ་མ་ཚད་གཞན་སྐྱོབ་ཡག་གི་ཡང་ཐབས་དེ་མཁས་པ་ཞེ་པོ་ཅིག་ཡིན་པ། ད་ང་ཚོས་སྐྱབས་གཞན་དག་བཅོལ་བ་ཡིན་ན་སོ་སོ་ཐར་ནས་གཞན་ཐར་ཐུབ་མ་རེད། སྐྱོན་ཐུབ་མ་རེད། འོ་འདི་ཅིག་ཅིག་འདིའི་ནུས་པ་ཅིག་དམིགས་བསལ་ཅིག་ཅིག་འདི་ནང་ལོགས་ནས་ད་ཆེས་དམིགས་བསལ་ག་རེ་ཟེར་ན། ཉེ་རིང་ཆགས་སྡང་མེད་པ། ཕྱོགས་རིས་མེད་པ། ད་འདི་ཞེ་པོ་ཅིག་རེད་བ། ད་ད་ལྟའི་ང་ཚོའི་སྤྱི་ཚོགས་ནང་སོ་སོ་ལས་ཀ་བྱེད་འདོད་ཡོད་ན་ཕ་ཚུར་རེ་བ་བཅོལ་དུས་ཙམ་པ་ཅིག་ག་རེ་ཟེར་རེད་ཡང་། ཕར་ཡ་ཁེ་བཟང་ཞིག་སྒྲུབ་མ་ཐུབ་ན་ཚུར་འདི་བྱེད་ཐུབ་མཁན་ཕལ་ཆེར་ལས་བྱེད་མཁན་འདི་ག་ལ་མང་པོ་ཅིག་སྒང་ལ་ད་འདིའི་དཀའ་ངལ་དེ་འཕྲད་ཡོད་ར། འདི་བདག་ཅག་སྟོན་པ་འདི་དཀའ་ངལ་དེ་མི་འདུག་བ། ད་ཁོ་རང་གིས་ག་འདྲས་གནང་བ་ནང་བཞིན་ང་ཚོ་ཡ་ཁྲིད་ཐུབ་ཡག་ཨེ་འདྲས་ཅིག་ད་ཡོན་ཏན་སྟོབས་ན་དེ་གས་བསྡད་བྱས་ཡོན་ཏན་དེ་གས་ཤེས་བྱས་ང་ཚོས་དད་པ་བྱས་སྐྱབས་བཅོལ་ཚུལ་དུས་སྐྱབས་སྟོན་པ་པོ་ད་དེ་དངོས་འབྲེལ་རྡོག་རྡོག་བྱས་སྟོན་པ་ཡིན་ན། ཨ་ནི་དཔེ་ཆ་བཞག་ན་ང་ཚོ་ཆུང་ཆུང་སྒང་ནས་སྐྱབས་འགྲོ་འདོན་ཤེས་ཀྱི་རེད། སྐྱབས་འགྲོ་འདོན་ཤེས་ཀྱི་རེད། དམིགས་བསལ་ད་ང་རའི་ལོ་ཚོད་བྱེད་མི་འདུག་དུས་ལོ་ད་ཞེ་དྲག་མེད་བྱེད་དུས་ཙམ་པ་ཨ་ནི་ཕྱི་ལོགས་འགྲོ་དུས་ཙམ་པ་གཅིག་སེམས་ནང་ལ་ནག་ངུར་བྱས་དངངས་སྐྲག་སྐྱེས་དང་ལམ་སང་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི་ད་སྐྱབས་འགྲོ་འདོན་གྱི་རེད། སྐྱབས་འགྲོ་འདོན་ཡ་ག་རེ་ཟེར་ན་གཅིག་སོ་སོ་ཡ་ག་འདྲ་དོན་ནང་དོན་ཧ་མ་གོ་ནས་དེ་ཡིད་ཆེས་བྱེད་ར། འོ་འདི་སོ་སོའི་སེམས་ལ་གཅིག་བློ་ཁོག་དེ་སླེབས་ར། ད་ག་ནང་བཞིན་གཅིག་ཡང་མ་ཎི་ར་དེ་ལས་གཅིག་སེམས་ཅན་ཡ་ང་བ་ཞིག་མཐོང་བ་ཡིན་ན་ལམ་སང་ཨོཾ་མ་ཎི་པདྨེ་ཧཱུྃ་གཅིག་མ་ཎི་སྒྲོན་བྱས། ད་ལྟ་ཆུང་ཆུང་ནས་ད་ག་གཅིག་པོ་རེད། ད་སློབ་གསོ་དེ་ཆོས་ནང་ལོགས་ནས་གཞན་དག་གཅིག་མི་ལ་བཟང་པོ་བྱས་ད་ཨེ་འདྲ་མི་ཤེས་ཡོད་མ། ད་ད་རེས་ང་ཚོ་ཏིས་ཏིས་ཆོས་པ་ཆོས་བྱས་བྱས་སྐྱབས་འགྲོ་དེ་ག་འདྲ་ཡིན་མེད་ད་འདུག་ཧ་གོ་འདུག་བ། ད་སྐྱབས་སྟོན་པ་པོ་དེ་ག་འདྲ་ཡིན་མེད་ཧ་གོ་སོང་ང་། ད་ད་ག་ནང་བཞིན་སྐྱབས་དངོས། ཆོས་དཀོན་མཆོག་ད་ཆོས་དཀོན་མཆོག་ཟེར་དེ་ག་རེ་ཟེར་ད་འདུག་སྐད་ཆ་དྲིས་པ་ཡིན་ན་ཨ་ནི་ང་ཚོ་བསམ་བཏང་ན། ང་ཚོའི་བདག་ཅག་སྟོན་པ་པོ་ཁོ་རང་ཆོས་ཀྱི་ལམ་འདིར་ཞུགས་བྱས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱས་ཡོན་ཏན་རྫོགས་པ་ཆེན་པོ་ཡག་དེ་ཨ་ནི་ག་རེ་ཟེར་ཆོས་དཀོན་མཆོག་དེ་བརྟེན་བྱས་བྱུང་བ་རེད། ད་ག་ནང་བཞིན་ཁོ་རང་གིས་ཆོས་དཀོན་མཆོག་ཆོས་འདི་ལམ་ད་ག་ནང་བཞིན་ཕྱིན་པ་ནང་བཞིན་ང་ཚོ་ཡང་ཇི་མ་ཇི་བཞིན་ལམ་འདི་ང་ཚོར་སྟོན་བྱས། ད་གལ་སྲིད་ང་ཚོས་བདག་ཅག་གི་སྟོན་པ་ནང་བཞིན་དཀའ་ལས་རྒྱབ་ཐུབ། འབད་བརྩོན་བྱེད་ཐུབ་ཡིན་ན། ང་ཚོ་ཁོ་རང་ནང་བཞིན་ཨ་ནི་རྫོགས་སངས་རྒྱས་རྒྱལ་ཡག་རེ་བ་དེ་ཡོད་རེད། རེ་བ་མེད་པ་རེད་མི་འདུག་བ། དེ་ང་ཚོའི་ཆོས་གཞན་དག་ནང་སློབ་སྦྱོང་བྱེད་ག་འགྲོ་ན་ཕལ་ཆེར་དེ་འདྲ་ཕལ་ཆེར་ཡོད་རེད་བསམ་གྱི་འཁོར་མི་འདུག་དེ་བྱས་ཙང་ང་ཚོའི་ཆོས་ཀྱི་ཡིད་དབང་འཕྲོག་ཡག་དེ་འདི་ག་རེད་འདུག་བ། ང་ཚོ་བསམ་བཏང་པ་ཡིན་ན་དེ་ཚོ་སློབ་སྦྱོང་བྱེད་དེ་ཡིད་དབང་འཕྲོག་ཡག་གི་གནས་དེ་ག་སོ་སོས་ཧ་གོ་ཡག་གལ་ཆེན་པོ་རེད་འདུག་བ། དེ་ད་ང་ཚོ་ཆོས་དེ་སྐྱབས་དངོས་ལ་བཞག་ཡག་དེ་བྱས། དེ་ནས་དགེ་འདུན་དཀོན་མཆོག་ད་དགེ་འདུན་དཀོན་མཆོག་ང་ཚོ་ག་རེ་ཟེར་ན་ད་ལོ་ངོ་2500། བདག་ཅག་གི་སྟོན་པ་མ་བཞུགས་ནས་བྱས་ཨ་ནི་དགེ་འདུན་དཀོན་མཆོག་རྣམ་པས་ཨ་ནི་ཡིན་ན་དངོས་འབྲེལ་ཟེར་བ་ཁོ་རང་ཚོས་བདག་ཅག་སྟོན་པས་ཉམས་ལེན་གནང་པའི་ལམ་འདི་སྒང་ལོགས་ལ་ཨ་ནི་སྐུ་ལས་བསྐྱོན་སློབ་སྦྱོང་བྱས་ཉམས་ལེན་གནང་། ད་ག་ནང་བཞིན་དམ་པ་སྡོམ་པ་གཙང་མ་ཅིག་སྲུང་བྱས་ད་བར་དུ་ཆོས་དེ་མི་ཉམས་གོང་འཕེལ་དེ་ཡ་དེ་དགེ་འདུན་དཀོན་མཆོག་གི་ཨ་ནི་འདི་རེད་འདུག་བ། ག་རེ་ཟེར་བཀའ་དྲིན་རེད་འདུག་བ། ད་ཁོ་རང་རྣམ་པས་ད་དེ་ཆོས་དེ་གྲོགས་བྱས་བྱས་ཕེབས་འདུག་བ། ད་ག་ནང་བཞིན་དགེ་འདུན་དཀོན་མཆོག་ད་ང་ཚོ་དང་ང་ཚོ་འདྲ་བ་ཨ་ནི་ག་རེ་ཟེར་རེད་ལས་དང་པོ་བ་དེ་ཚོ་ཡ་སྤུ་གུ་ཆུང་ཆུང་ཨ་ནི་ཁྲིད་པ་ནང་བཞིན་བྱས་ཨ་ནི་ལག་གས་ཅ་ཅག་ཁྲིད་པ་ནང་བཞིན་བྱས་རེ་རེ་བྱས་ཁྲིད་བྱས་ད་ང་ཚོ་ད་ལྟའི་ཅིག་མ་ཤེས་པ་ནས་ཨ་ནི་ག་རེ་ཟེར་རེད་ད་སྐྱབས་འགྲོ་དེ་ག་འདྲ་ཡིན་མེད་ཐོག་ལ་སོ་སོའི་སེམས་ནང་ལོགས་སྐྱབས་གནས་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཤེས་ཡ་དེ་སྲིད་ཅིག་སོ་སོ་ཡ་ཨ་ནི་ག་རེ་ཟེར་རེད་ཅིག་ནུས་པ་དེ་བྱུང་ཡ་དེ་ལས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་དེའི་ཡོན་ཏན་དེ་ཤེས་བྱས་ཨ་ནི་དད་པ་བྱེད་ཡ་དེ་དེ་ཞེ་པོ་ཅིག་གི་དམིགས་བསལ་བྱུང་སོང་། དགེ་བཤེས་ལགས་ཀྱིས་དེ་ནས་མར་དཔེ། ལོ་ལོ། འོ་ད་དངོས་གནས་ད་ཟླ་འོད་ལགས་ཀྱིས་དེ་ནས་མར་ཕེབས་གནད་འགག་འདྲ་བོ་དེ་ད་གང་ལྟར་ང་ཚོ་སྐྱབས་འཚོལ་བ་ནི་ཨ་ནི་སྐྱབས་ཡུལ་དུ་མ་ནོར་བ་ཞིག་ཨ་ནི་ཅིག་སོ་སོ་ལ་ཅིག་ནམ་རྒྱུན་ང་ཚོ་ཞུ་གི་རེད་བ། ཨ་ནི་ཅིག་དེ་འདྲའི་སྐྱབས་ཡུལ་སུ་ལ་སྐྱབས་བཅོལ་གི་ན་ཨ་ནི་སྐྱབས་ཡུལ་ཁོ་རང་ཅིག་དཀའ་ངལ་ལས་གྲོལ་མེད་པ་ཡིན་ན་ཨ་ནི་དེ་ལས་ང་ཚོ་སྐྱོབ་ཡག་གི་ནུས་པ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་གང་སྐྱབས་བཅོལ་ས་དེ་ཨ་ནི་ཅིག་མ་ནོར་བ་བྱས་ཏེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཞེས། ནམ་རྒྱུན་ང་ཚོ་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཏེ་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ཏེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་ཕྱི་ཐག་རྒྱལ་ཞེན་དང་ཨ་ནི་ཅིག་དེ་འདྲ་ལ་ཡ་ཨ་ནི་སྐྱབས་བཅོལ་གྱི་ཡོད་རེད་ཟེར་ནས་དེ་ཚོ་སྐྱབས་མཐར་ཐུག་དེ་མ་རེད། སྐྱབས་དངོས་གནས་དེ་མ་རེད་ཟེར་ནམ་རྒྱུན་ང་ཚོ་ཕྱག་དཔེ་ནང་དུ་གསུངས་བསྡད་ཀྱི་རེད། གང་ལྟར་ཨ་ནི་དཔེ་མི་སྲིད་པའི་གནད་འགག་ཆེན་པོ་གསུངས་གནང་སོང་། ད་དེ་འདྲའི་གི་ད་སྐྱབས་འགྲོ་ཟེར་དེ་གནད་འགག་ཆེན་པོ་ཡིན་པ། ད་ནང་བཞིན་གྱི་སྐྱབས་བཅོལ་ཡ་དེ་གནད་འགག་ཆེན་པོ་ཡིན་པ། ད་དེ་འདྲའི་སྐྱབས་བཅོལ་བ་ཡིན་ན་ཨ་ནི་སོ་སོ་ང་ཚོ་ཁེ་བཟང་འདྲ་བོ་ག་རེ་རེད་པས། ང་ཚོ་དཔེར་ན་ཕྱག་དཔེ་ནང་ཚོ་ན་ང་ཚོ་མྱུ་གུ་ལབ་ཀྱི་རེད། ད་གང་ལྟར་ང་ཚོ་ཚོང་འདྲ་བོ་བརྒྱབ་པ་ཡིན་ན་སོ་སོ་ཚོང་དེ་བརྒྱབ་པའི་ཁེ་བཟང་ཡོད་ན་མི་དེ་ཚོང་དེ་ཞུ་གི་རེད་བ། དེ་ནང་བཞིན་སོ་སོ་སྐྱབས་སུ་འགྲོ་ནས་སོ་སོར་ཁེ་བཟང་ཡོད་ན་ང་ཚོ་ཚང་མ་གི་དེ་ད་ཁེ་བཟང་ལེན་དགོས་རེད་བ། བྱས་ཙང་ཅིག་སྐྱབས་སུ་མཆི་བ་ནི་ཅིག་ང་རང་ཚོ་སོ་སོ་ལ་ཅིག་ད་ཨ་ལས་ཉུང་མཐའ་ལ་ཚེ་འདི་ལ་ཡ་སོ་སོ་ཅིག་ཁེ་བཟང་འདྲ་བོ་ག་རེ་ཡོད། ད་ཚེ་སྐྱེ་བ་ཕྱི་མ་དང་ཕྱི་མ་ད་ཞུ་མི་དགོས་ཅིག་དེ་འདྲའི་སྐོར་ལ་ཡ་ཨ་ནི་ཨོ་མ་སྒྲོལ་དཀར་ལགས་ཡང་ཁྱེད་རང་གིས་ཅིག་ད་ནམ་རྒྱུན་དགོངས་ཚུལ་ཨ་ནི་ཉམས་མྱོང་དང་འབྲེལ་བའི་ཨ་ནི་གང་ཐུགས་ལ་གང་ཤོར་ཤོར་དེ་ཨ་ནི་དེ་མ་གསུང་རོགས་གནང་། དང་ཐོག་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་ར་གྲོགས་ལགས་ལ་གུས་ཕྱག་སྔོན་དུ་ཕུལ་ནས་ཨ་ནི་ འཚམས་འདྲི་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དངོས་གནས་བྱས་ན་ང་དེ་རིང་ངའི་ད་ཆོས་གྲོགས་བཟང་པོ་ཁོང་རྣམ་ཚོའི་གྲས་ལ་ཅིག་ཚུད་ཡག་ཡོད་མ་རེད། བྱས་ན་དགེ་བཤེས་ལགས་ཀྱིས་ད་དེ་ཁྱིམ་པའི་ནང་ཆོས་བགྲོ་གླེང་འདི་གསུངས་ཙང་ད་ང་རང་ཁྱིམ་པ་རང་གཅིག་ངོས་ནས་ད་ཨ་ནི་ནང་ཆོས་སློབ་སྦྱོང་བྱེད་མཁན་གྱི་སློབ་མ་ལས་དང་པོ་བ་ཅིག་གི་ཨ་ནི་ངོས་ནས་ད་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་སོ་སོའི་མྱོང་ཚོར་ཕྲན་བུ་ཅིག་ཞུ་ཡ་དང་དེ་ཚོ་ཨ་ནི་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་ལགས་ཀྱིས་ཨ་ནི་དེ་འདྲའི་གི་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་གནང་བ་དེ་ཨ་ནི་བཀའ་དྲིན་སྙིང་དབུས་ནས་ཆེ་ཞུ་གི་ཡིན། ད་དངོས་གནས་བྱས་ན་ང་རང་ད་སྐྱེས་ས་དང་འཚར་ས་ལྷ་ལྡན་ཞིང་ཁམས་ཨ་ནི་ཇོ་བོ་རིན་པོ་ཆེའི་སྐུ་པང་ནང་ལ་སྐྱེས་པ་ཟེར་ན་མ་འཚམ་པ་ཅིག་ཡོད་མ་རེད། ད་བྱས་ནས་ག་རེ་ཞུ་དགོས་རེད། ད་དུས་ཚོད་ངན་པ་ཞུ་དགོས་རེད་བ། འདི་བྱས་རྗེས་ཨ་ནི་རང་མི་རིགས་ཀྱི་རིག་གནས་དང་ཨ་ནི་དམིགས་བསལ་ད་ནང་ཆོས་དེ་འདྲའི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་བྱུང་ཡོད་མ་རེད། ཨ་ནི་ད་འདི་ད་ང་རའི་མི་ཚེ་ནང་གི་བློ་འགྱོད་ཟེར་ནས་བློ་ཕམ་ཟེར་ནས་ཆེ་ཤོས་ཅིག་ཆགས་སོང་། ལྷག་པར་དུ་ད་ནང་ཆོས་སློབ་སྦྱོང་བྱེད་ཡག་སྒང་ལ་ད་བོད་ཡིག་འདི་མ་ཤེས་པ་ཡིན་ན་ད་ཧ་ཅང་སྐྱོན་ཆ་ཆེན་པོ་ཅིག་ཆགས་ཀྱི། ད་བྱས་ནས་ང་རའི་ད་མི་རྒྱུད་ཞུ་དགོས་རེད་བ། མི་རབས་ནས་མི་རབས་ནང་པའི་ཆོས་ལ་ཡིད་ཆེས་གནང་མཁན་དང་ལྷག་པར་དུ་ངའི་རྨོ་ལགས་དམ་པ་འདི་ཨ་ནི་ཆོས་པ་རྣམ་དག་ཅིག་རེད། ད་འདི་འདྲས་ཀྱི་བག་ཆགས་ཀྱིས་ད་ང་རང་ཆུང་དུས་ཨ་ནི་ཅིག་མ་ཎི་དྲན་པ་དང་ཨ་ནི་སྐོར་ར་ཕྱིན་པ་དང་སྣང་བ་སྐྱིད་སྐྱིད་བྱས་བྱས་ད་མཆོད་མཇལ་རེ་འདི་མང་པོ་འགྲོ་མྱོང་ཡོད། ད་བྱས་ནས་ད་དངོས་གནས་ད་ཆོས་ཀྱི་ངོས་འཛིན་ཡག་དང་ཨ་ནི་སློབ་སྦྱོང་བྱས་ཟིན་ཏེ་ད་ཅིག་བྱུང་ཡོད་མ་རེད། ཨ་ནི་ཅིག་ད་ཕ་མའི་ད་ཐུགས་རྗེ་བཀའ་དྲིན་གྱིས་ང་རའི་མི་ཚེ་འདི་ད་ཆུ་ག་རེ་ཞུ་དགོས་རེད། དེ་འདྲས་སུ་བྱས་ད་རྦ་རླབས་ཅིག་མེད་པ་ཅིག་ད་བདེ་པོ་ཐང་པོ་ཅིག་ད་གླུ་ཨ་ལ་ཐ་ལ་སུ་ཅིག་བྱས་འདྲས་སུ་ཕྱིན་པའི་བཟོ་ཅིག་བྱས་པ་རེད། ད་བྱས་ནས་རྐྱེན་ངན་པོ་དེ་ག་དུས་འཕྲད་འཇོག་ཞུས་པ་ཡིན་ན་ད་2008་ལོ་ལ་ད་ངའི་པཱ་ལགས་སྐུ་ཚེ་མ་བརྟན་པ་བྱས་བྱས་ཨ་ནི་གློ་བུར་དུ་འདྲས་དགོངས་པ་རྫོགས་བྱས་བྱས་ད་དེའི་སྡུག་བསྔལ་དེ་ང་རའི་ངོས་ནས་བྱས་པ་ཡིན་ན་ད་ད་བར་མི་ཚེ་ནང་གི་སྡུག་བསྔལ་ཆེ་ཤོས་ཅིག་ད་དེ་དུས་ཧ་ལམ་ད་འཛམ་བུ་གླིང་ནུབ་པའི་འདི་སྣང་བ་བྱུང་ང་། ཨ་ནི་འདིའི་རྐྱེན་གྱིས་ཨ་ནི་སེམས་ཀྱི་དཀའ་ངལ་དེ་ད་ཡུན་རིང་པོ་ཅིག་སྒང་ལ་འདི་སེལ་མ་ཐུབ་པའི་བཟོ་བྱས་བྱས་ཨ་ནི་སེམས་ཁམས་ཀྱི་སྨན་པ་དེ་འདྲས་བསྟེན་སྨན་ཟས་ཅིག་མང་པོ་ཅིག་བྱས་བྱས་ད་ཕར་བྱས་ཚུར་བྱས་མཐའ་མ་དེ་ཨ་ནི་སོ་སོའི་ཕ་མེས་ཀྱི་ཆོས་ད་ནང་ཆོས་ནང་ནས་ཨ་ནི་སེམས་པའི་གསོ་ཡག་གི་སྨན་ར་དེ་ད་ག་རང་ནས་རག་ཞུ་ཡ་ཡིན། ཨ་ནི་ད་ད་གིན་རྒན་ལགས་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ད་མཚན་ལྡན་གྱི་ནང་པ་ཅིག་གནང་མཁན་ཡིན་ན་ད་དབུ་བཙུགས་ས་དེ་སྐྱབས་འགྲོ་རང་ནས་རེད་དོ། ད་གིན་རྒན་ཇོ་རུ་ལགས་གསུངས་པ་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ཕྱི་པ་ནང་པ་ཨ་ནི་སྐྱབས་འགྲོའི་ཁྱད་ཟེར་བྱས་དེ་འདྲས་གསུངས་པ་ད་ཨ་ནི་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་ང་རའི་ངོས་ནས་བྱས་ན་ད་སོ་སོའི་སེམས་ལ་འཇུག་ཤོས་དང་ད་ཕན་ཤོས་ར་འདི་ག་རེ་འདུག་ཞུས་པ་ཡིན་ན་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་ད་འདི་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་འདི་སྡུག་བསྔལ་རྣམ་གྲངས་མང་པོ་ཅིག་འདི་ན་ད་འཁོར་བ་གང་དུ་གནས་ནས་ཨ་ནི་སྡུག་བསྔལ་ཡིན་པ་དང་དེ་མ་ཟད་ད་མི་རྟག་པ་ཟེར་དེ་ག་དུས་ཡིན་ནའི་ད་སོ་སོ་འཁྲིས་ལ་བཅར་བྱས་བྱས་ཨིན་དེ་ཡོང་བ་དང་ད་གཙོ་བོ་ཨ་ནི་དེ་ག་ཞུ་རེད། རྒྱུ་འབྲས་ཀྱི་རྣམ་གྲངས་རྣམ་གཞག་དེ་ཨ་ནི་གསལ་པོ་ཞེ་པོ་ཅིག་སྟོན་གནང་འདུག་ཨ། ད་འཇིག་རྟེན་འདིའི་སྒང་ལ་ང་ཚོ་སེམས་ཅན་ཐམས་ཅད་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་ཡིན་པ་ཡིན་ནའི་ད་ང་ཚོས་ད་ག་རེ་ཞུ་བའི་མ་རིག་རྐྱེན་གྱིས་ཨ་ནི་ཅིག་བདེ་བ་འདོད་ཡག་ཅིག་ལ་ཨ་ནི་སྡུག་བསྔལ་གྱི་རྒྱུ་བསགས། ཨེ་འདྲས་བྱས་བྱས་ད་ང་ཚོ་ཨ་ནི་རང་དབང་མེད་པར་འཁོར་བ་འདི་ནང་ལ་ཨ་ནི་ཡང་བསྐྱར་ཡང་བསྐྱར་དེ་འདྲས་འཁོར་བྱས་བྱས་ཨ་ནི་སྡུག་མྱང་ཡག་གི་དེ་འདྲས་བྱས་པ་ད་བྱས། ད་ཨ་ནི་འདི་གའི་ནས་ད་ག་རེ་ཞུ་རེད་མ་ཐར་ཡག་གི་ཨ་ནི་ཐར་ལམ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲས་ག་རེ་ཞུ་རེད། གསལ་པོའི་ངང་ནས་ཨ་ནི་མི་སྤང་ག་ས་མ་སྐྱེས་བཅུ་སྤང་དང་ཨ་ནི་ཅིག་ཕར་ཕྱིན་ཡན་ལག་བརྒྱད། ཨ་ ཨ་ནི་འཕགས་ལམ་ག་ས་ཕར་ཕྱིན་ཡན་ལག་ཕར་ཕྱིན་དྲུག་དང་ཨ་ནི་འཕགས་ལམ་འཕགས་ལམ་ཡན་ལག་བརྒྱད། ཨ་ནི་བརྒྱད་རང་འདི་བྱས། ཨ་ནི་ག་ས་རྟེན་འབྲེལ་ཡན་ལག་12་འདི་འདྲས་ཞིབ་ཞིབ་ཕྲ་བ་འདི་འདྲས་སྟོན་གནང་མཁན་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་རང་ཁོ་ན་རང་། ཨ་ནི་འདི་ནང་བཞིན་གྱི་ད་སྟོན་གནང་མཁན་སྟོན་པ་གཞན་དག་གཅིག་ཡང་མེད་པ་ཅིག་འོ་འདི་འདྲས་ད་ང་རང་ངོས་འཛིན་གསལ་པོ་ཐུབ་སོང་ཞུ་ཡ་ཡིན། ཨ་ནི་ད་འདི་ག་རེ་ཞུ་དགོས་རེད། འདི་སྐྱབས་འགྲོའི་ད་ཕན་ཡོན་ད་མང་པོ་ཅིག་ད་རྒན་ལགས་ཁོ་རང་ཚོས་སྔོན་ལ་གསུངས་གནང་གྲུབ་སོང་ཅིག་ག་རེ་ཞུ་དགོས་རེད། ག་ས་དགེ་བསྙེན་དང་ཨ་ནི་དགེ་སློང་དང་དེ་འདྲས་མང་པོ་ཅིག་གི་སྡོམ་པའི་རྟེན་ཨ་ནི་ཅིག་སྟོན་ཐོག་བཏབ་མཁན་མ་སོང་ནས་ས་ཞིང་ལྟ་བུ། ཨ་ནི་ཁང་པ་སྐྱོན་མཁན་ཡིན་པ་ཡིན་ན་རྩིག་རྨང་ནང་བཞིན་དེ་འདྲས་ཀྱི་གལ་ཆེན་པོ་ཡིན་པ་དང་། ཨ་ནི་ད་རྟེན་འབྲེལ་གྱི་ད་ག་རེ་ཞུ་དགོས་རེད། རྒྱུ་འབྲས་ཀྱི་འདི་རྣམ་གཞག་འདི་ཤེས་པའི་རྐྱེན་གྱིས་ཨ་ནི་སྡིག་པ་མ་བསགས་ཡ་དང་ཨ་ནི་ཚུལ་ཁྲིམས་སྲུང་ཡ་དང་དེ་འདྲས་བྱས་བྱས་ཨ་ནི་ངན་འགྲོའི་སྒོ་བཀག་ཨ་ནི་ཚེ་རྗེས་མ་བདེ་འགྲོ་ཐོབ་ཡག་གི་དེ་འདྲས་ཀྱི་ཁྱད་པར་དང་། ཨ་ནི་མི་དང་ད་ལྷ་མ་ཡིན་དང་འདྲེ་དང་དེ་འདྲས་ཀྱི་གནོད་པ་མ་བཟོ་ཡ་དང་། ཨ་ནི་དགེ་བ་གི་ག་རེ་ཞུ་དགོས་རེད། བྱ་གཞག་ལས་སླ་པོ་བྱས་སྒྲུབ་ཐུབ་ཡ་དང་། ཨ་ནི་སངས་རྒྱས་ཡོན་ག་ས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁོང་རྣམ་ཚོའི་ད་ཡོན་ཏན་བསམ་གྱིས་མི་ཁྱབ་པ་སོང་ཙང་ད་དེའི་རྟེན་བྱས་བསགས་པའི་ཚོགས་དེ་ཨ་ནི་བསམ་གྱིས་མི་ཁྱབ་པ་ཡོང་བ་དང་། ཨ་ནི་ད་ད་གིན་རྒན་ལགས་ཁོང་རྣམ་ཚོས་གསུངས་པ་ནང་བཞིན་རེད། ཨ་ནི་ག་རེ་ཞུ་དགོས་རེད། སངས་རྒྱས་ཀྱིས་ཨ་ནི་སེམས་ཅན་སྐྱོབ་ཡག་གི་ད་མཁྱེན་བརྩེ་ནུས་གསུམ་འདི་དུས་རྟག་ཏུ་ཡོད་པ་དང་བྱས། ཨ་ནི་ང་རང་ཚོས་ད་སྐྱོབ་ཡག་གི་སངས་རྒྱས་ཀྱི་ག་རེ་ཞུ་དགོས་རེད། ལྕགས་ཀྱུ་རེ་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོས་དེའི་སྒང་ཨ་ལོང་འདི་ཨ་ནི་སྐྱབས་འགྲོ་རང་འདི་སུ་རེད་ཤག་ད་མང་པོ་ཅིག་ཞུ་མ་དགོས་བྱས་བྱས་ད་མདོར་བསྡུས་ན་ཨ་ནི་ང་རའི་ངོས་ནས་བྱས་ན་ད་སྐྱབས་འགྲོ་འདི་ད་ག་ས་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པ་ནས་བྱས་ང་རའི་སེམས་ལ་ད་ག་རེ་ཞུ་དགོས་རེད། བཅིངས་འགྲོལ་དུ་མ་སོང་ནས་ཞེ་པོ་ཅིག་ཐོབ་སོང་ཞུ་ཡ་ཡིན། ཅིག་ག་རེ་ཞུ་དགོས་རེད། མི་དགའ་ཆོག་ཆོག་སྡུག་ཆོག་ཆོག་དེ་འདྲས་མིན་པ་ཅིག་མི་རྟག་པ་ཟེར་དེ་ག་དུས་ཡིན་ནའི་ཡོད་པ་ད་དེ་འདྲས་སོང་ཙང་ཨ་ནི་ཅིག་ད་ག་དུས་ཡིན་ནའི་ཀུན་སློང་བཟང་པོ་བྱས་བྱས་གཞན་ཕན་བྱེད་ཐུབ་ཡ། ཕན་མ་ཐུབ་ནའི་གནོད་སྐྱེལ་མ་སྐྱེལ་ཡ་ད་དེ་འདྲས་འཚེ་བ་མ་བྱེད་ཡ་སེམས་ཅན་ལ། འོ་དེ་འདྲས་བྱས་བྱས་ད་ང་རང་ད་ཁེ་བཟང་དེ་ཞེ་པོ་ཅིག་བྱུང་ཞུ་ཡ་ཡིན། ཨ་ནི་འདི་ད་ག་རེ་ཞུ་དགོས་རེད། Proof in the pudding ཟེར་དེ་བྱས་བྱས་ད་ཆོས་གནང་ན་མ་ཤེས་ད་དེ་གས་སློབ་སྦྱོང་ཞུས་ན་མ་ཤེས་ད་དེ་གས་དེ་ལས་སླ་པོ་ཞིག་དེ་ཕྱིན་མ་རེད་པ། ད་བྱས་ཙང་ཨ་ནི་དེ་འདྲ་རེད། ལགས་ལགས། ཨ་ནི་དབང་མོ་གྲགས་ལགས་དངོས་གནས་གནད་འགག་མང་པོ་ཞིག་གསུངས་སོང་། ད་ང་ཚོ་ནམ་རྒྱུན་ལས་འབྲས་ལས་འབྲས་ཞུ་འདུག་རེད། ད་ལས་འབྲས་ཟེར་དེ་ད་གཙོ་བོ་རྒྱུ་འབྲས་རེད་བ། ཨ་ནི་སོ་སོ་གི་རྒྱུ་དེ་བསྒྲུབས་ཡོད་པ་ཡིན་ན་ཨ་ནི་རྐྱེན་དང་འཕྲད་ན་ཁ་འབྲས་བུ་དེ་གྲུབ་ཡོང་གི་རེད་ཟེར། ད་ནམ་རྒྱུན་དེ་ང་ཚོ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་བ། བྱས་ཙང་ཨ་ནི་མོ་རང་གི་ཅིག་ཉམས་མྱོང་དང་འབྲེལ་བའི་ཨ་ནི་ཅིག་མི་ཚེ་ལོ་རྒྱུས་དང་འབྲེལ་བ་གང་ལྟར་ཨ་ནི་ཅིག་ག་དུས་ན་ཅིག་གི་ལས་འབྲས་ལ་བསམ་བློ་བཏང་དགོས་པའི་སྐོར་དང་། ད་ག་ནང་བཞིན་གྱི་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་བཏང་དགོས་པའི་སྐོར། གང་ཅི་ད་ང་ཚོ་ནང་པའི་གི་ཅིག་གཞུང་ནས་གསུངས་པའི་རྡོག་རྡོག་འདྲ་བོ་དེ་ཞེ་ས་མ་བྱས་ན་ཨ་ནི་ཞུ་སོང་གནང་སོང་། ད་ང་ཚོ་ད་ལྟ་འདི་ནང་ལ་ཡ་ང་ཚོ་མི་50་ལྷག་ཞིག་ཡ་ཨ་ནི་གཟིགས་བསྡད་ཤག་ཨ་ནི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚོ་ཞུ་བ་ལ་ཞུ་སྟངས་ད་ངས་སྔོན་ལ་ངས་འགྲེལ་བཤད་ཅིག་ཞུས་པ་ཡིན། ད་དེ་རིང་ང་ཚོ་ཨ་ནི་ད་གང་ཅི་མི་སྐྱ་ཕོ་མོ་ཞེ་ས་མ་བྱས་ན་མི་སྐྱ་ཕོ་མོ་ཚོ་ཡ་གང་ཅི་ནང་ཆོས་ཀྱི་སྐོར་ལ་ཡ་བགྲོ་གླེང་ཡང་མིན་ན་སོ་སོའི་བསམ་ཚུལ་ང་ཚོ་ད་ལྟའི་སྤྱི་ཚོགས་ཀྱི་དྲ་རྒྱ་དེ་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་ཞུ་གི་ཡོད་རེད། དེ་འདྲའི་ཞུ་བའི་དམིགས་ཡུལ་དེ་ད་གཙོ་བོ་ང་ཚོ་གཅིག་བོད་པ་ཚང་མས་ཀྱི་ཡ་ཨ་ནི་གཅིག་ནང་ཆོས་ལ་དོ་སྣང་ཡོང་ཡ་དང་། ཨ་ནི་ནང་ཆོས་སྐོར་ལ་བསམ་བློ་བཏང་ཡ་དང་ཨ་ནི་དེ་འདྲའི་གི་གཅིག་བག་ཆགས་ཡག་པོ་བཞག་ཐུབ་ཡ་གི་རེ་བ་དང་། གཅིག་རེད། གཉིས་ཐད་ནས་ཨ་ནི་ཁོ་རང་རྣམ་པ་ཚོ་གཅིག་ཡང་གཅིག་ད་གཅིག་བཤད་གྲྭ་ཆེན་པོ་དེ་འདྲའི་ཕེབས་བྱས་ཨ་ནི་ནང་ཆོས་ཀྱི་ཐ་སྙད་དུ་སྦྱངས་དེ་འདྲའི་མ་ཡིན་པ་ཡིན་ཙང་ཡང་གཅིག་ཐ་སྙད་བེད་སྤྱོད་བཏང་བའི་སྐོར་ལ་ཡ་ཏན་ཏན་ཁོ་ཏག་ཏག་མ་བསྡད་པ་ཡོང་གི་རེད་ན་ནི་ཚང་མས་གི་ཡ་དེ་ལ་ཨ་ནི་ཐུགས་རྗེ་གནང་རོགས་གནང་ཞུ་བ་དེ་འདྲ་ཡིན། དེ་འདྲ་ཡིན་པས་ད་མཇུག་ལ་ཡ་ཨ་ནི་གཅིག་ང་ཚོ་གཅིག་ད་སྐྱབས་འགྲོ་ཉམས་སུ་ལེན། སྐྱབས་འགྲོ་ཉམས་སུ་ལེན། སྐྱབས་འགྲོ་དེ་གནད་འགག་ཆེན་པོ་འདི་ད་ཉམས་སུ་ལེན་ཟེར་ན་ད་གཅིག་ག་འདྲའི་འདྲ་ཅིག་སྐྱབས་འགྲོ་ཉམས་སུ་ལེན་དགོས་ཡིན་ན། ཅིག་སྐྱབས་འགྲོ་ཉམས་སུ་ལེན་སྟངས་ཀྱི་སྐོར་འདྲ་བོ་ཞིག་ལ་ཡང་ཨ་ནི་བསྟན་འཛིན་དགེ་ལེགས་ལགས་ཀྱིས་དེ་འདྲ་ཡ་བསྡུས་བསྡུས་ཤིག་གསུངས་གནང་རོགས་གནང་། ཨོ་ལགས་སོ། ཨ་ནི་དེ་རིང་དེ་ང་ཚོ་དེ་དགེ་བཤེས་ར་གྲོགས་ལགས་དེ་ནས་དགེ་བཤེས་འཕྲིན་ལས་ལགས་ཞུ་ངག་དབང་འཕྲིན་ལས་ལགས་དགེ་བཤེས་ལགས་ཀྱིས་དེ་ཡ་གཙོ་སྐྱོང་གནང་བྱས་དེ་ཆོས་གྲོགས་ཁག་ཅིག་གདན་འདྲེན་ཞུས་ནས་ད་དེ་རིང་ང་ཚོ་ཁྱིམ་པའི་ནང་ཆོས་འདུག་སེ་བགྲོ་གླེང་བྱེད་དགོས་རེད། ད་དེ་གཙོ་བོ་དེ་ང་རང་ཚོ་གཅིག་གི་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་གིས་དབུས་པའི་རིས་མེད་ཀྱི་བླ་མ་སོ་སོ་ད་ད་ལྟ་བར་དུ་ལ་ང་རང་ཚོ་ཨ་ནི་སྤྱི་ཚོགས་ནང་ཡང་ནང་ཆོས་ད་ཤེས་དགོས་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་པའི་སྐབས་ལ་སྡུག་བསྔལ་ཤེས་པར་བྱ། དེ་ནང་ད་ཅིག་དངོས་གནས་ཅིག་ཆོས་འདི་མང་ཚོགས་ཀྱིས་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་ཅེས་ད་ལྟ་བར་དུ་འབད་བརྩོན་ཞེ་པོ་ཅིག་གནང་བྱས་སློབ་ཁྲིད་གནང་དུས་ད་དེ་ཡང་ང་ཚོ་ཡ་ཅིག་རྒྱུགས་འབུལ་འདྲ་པོ་ཆགས་སོང་ད་རེད། ཨ་ནི་དེ་ནས་མར་ཞུ་ཡ་མང་པོ་ཞེ་པོ་ཅིག་ཡོད། ཡིན་ནའི་ལས་གོང་ཁྱེད་རང་རྣམས་ཚང་མས་གང་ལ་གསུངས་ཚར་དུས་ད་ང་བཤད་ཡ་མེད་བསྡད་པ་ཆགས་སོང་། ཨ་ནི་ད་ད་རིང་འདི་ཞུ་ཡ་འདི་གཙོ་བོ་འདི་དགེ་བཤེས་ལགས་ང་ཡ་བཀའ་གནང་ནང་ལྟར་བྱས་བྱས་ང་རང་ཚོ་ད་ག་འདྲས་བྱས་ནས་ནང་ཆོས་ཉམས་ལེན་བྱེད་པའི་སྐབས་ལ་ད་དེ་གསུང་གི་ཡོད་འདྲ། བསམ་བློ་ག་འདྲས་བཏང་དགོས་རེད་གསུང་གི་ཡོད་ཟེར་བ། ད་འདི་གོང་ལ་ཡ་ང་ཚོ་ཆོས་གྲོགས་གང་ག་ལོག་ག་ཅིག་ད་བོད་ནང་ཡ་ཐོག་མར་ནང་ཆོས་བྱུང་སྟངས། སྐྱབས་འགྲོ་གི་རྒྱུ་ག་རེ་ཡིན་མེད། སྐྱབས་འགྲོ་ག་འདྲས་བྱེད་དགོས་རེད། སྐྱབས་འགྲོ་བྱས་ནས་ཕན་ཡོན་ག་འདྲས་ཡོད་རེད། འདི་ག་ཚང་མ་གསུངས་ཚར་སོང་ང་། ད་འདི་ག་གསུངས་འདི་ག་གང་ལོག་ཅིག་ཚུར་རྡོག་སྒྲིལ་བྱས་བྱས་གཙོ་བོར་དེ་ད་ང་ཚོ་སྐྱབས་འགྲོ་བྱེད་དགོས་དགོས་ན་དེ་དེ་རིང་ཁ་སང་ང་རང་ཚོ་ལོ་ཆུང་ཆུང་མང་པོ་ནང་ཆོས་ལ་དོ་སྣང་གནང་གི་འདུག་པ། ཨ་ནི་གཞོན་སྐྱེས་ལོ་ཆུང་ཆུང་མང་པོ་འདུག་པ། སློབ་གྲྭ་ཡག་པོ་ཞེ་པོ་འདྲ་ཕེབས་བྱས་བྱས་དངོས་གནས་ཅིག་གི་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཞེ་པོ་ཡོད་བྱས། ནང་ཆོས་སློབ་སྦྱོང་གནང་དུས་ཙམ་པ་ང་ཚོ་སྔོན་མ་གི་གདུལ་བྱ་དེ་ཚོ་དང་དེང་སང་གདུལ་བྱ་དེ་ཚོ་འདྲ་གི་མི་འདུག་ག་སྔོན་མ་གི་གདུལ་བྱ་དེ་ཚོ་ཡིན་པ་ཡིན་ན་ད་ཅིག་དངོས་གནས་མང་པོ་ཅིག་དད་པའི་རྗེས་འཇུག་རེད་པ། ད་དེ་རིང་ཁ་སང་དངོས་གནས་ཅིག་སློབ་གྲྭ་ཆེན་མོ་འཛམ་གླིང་གི་རྦད་དེ་སྐད་གྲགས་ཡོད་མཁན་དེ་ཚོ་ནས་ཐོན་མཁན་གྱི་ང་རང་སོ་སོ་རང་གི་ད་མི་རབས་གསར་པ་དེ་ཚོ་ནང་ཆོས་ལ་ཡ་དོ་སྣང་སླེབས་དུས་ཙམ་པ་ཁོང་ཚོ་གི་དགོངས་པ་བཞེས་སྟངས་དེ་དང་སྔོན་མ་གི་གདུལ་བྱ་དེ་ཚོ་འདྲ་གི་མི་འདུག་ག་ཁོང་ཚོ་ཁ་ཡོད་ལག་ཡོད་ད་དྲི་བ་དྲིས་གནང་འདུག་ག་ང་ཚོ་དེ་དུ་བ་ཡ་ནང་ཆོས་བགྲོ་གླེང་བྱེད་པའི་སྐབས། དཀོན་མཆོག་གསུམ་པོ་ང་ཚོ་ག་འདྲས་སྐྱེ་དགོས་རེད། ང་ཚོ་ག་རེ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད། དེ་འགྲིག་ཐག་ཆོད་འདུག་ག་འཚོ་བ་ནི་དཔལ་འབྱོར་དེ་ཚོ་ཡག་ཐག་ཆོད་འདུག་ན་ནི་སྨན་ཟ་ཡ་འདུག་ཨ་ནི་ཅིག་འཁྱག་ན་ནི་ཚ་ལོག་བཏང་ཡ་འདུག་ག་རེ་བྱས་ནས་ད་དཀོན་མཆོག་གསུམ་སྐྱབས་སུ་འགྲོ་དགོས་རེད། དེའི་སྤུ་གུ་ཆུང་ཆུང་གིས་ཡང་སེ་སྐད་ཆ་དྲིས་འདུག་ག་དེ་ཡིན་དུས་ང་རང་ནམ་རྒྱུན་ཅིག་བྱེད་སྟངས་འདུག་ག་ཡ་སྐྱབས་འགྲོ་སྐབས་ལ་བསམ་དོན་དུས་ཙམ་པ་དང་པོ་ཁོ་རང་ཡ་སྐྱབས་འགྲོ་དེ་ཚོ་ལ་ཡ་འོ་ནས་དེ་རིང་ཁ་སང་མི་རབས་གསར་པ་སློབ་གྲྭ་ཁག་ལ་འགྲོ་མཁན་གྱི་སྤུ་གུ་དེ་ཚོ་གིས་སྐྱབས་འགྲོ་བྱེད་དུས་དྲི་བ་ག་རེ་སེམས་ནང་ཤར་གི་རེད། འདི་བསམ་བཏང་གི་ཡོད། འདི་ང་རང་ལ་ཞེ་པོ་ཅིག་ཕན་ཐོགས་འདུག་དེ་ཡིན་དུས་དཔེ་ཆ་བཞག་ན་ང་ཚོ་སྐྱབས་འགྲོ་མ་བྱེད་གོང་ལ་ཡ་ང་ཚོ་ག་རེ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད། སྐྱབས་འགྲོ་བྱེད་དགོས་ཀྱི་མི་འདུག་ག་སྐྱིད་ཤང་འདུག་ག་ད་ལྟ་དངུལ་ནི་འདུག་ཟ་ནི་འདུག་ཨ་ནི་ཅིག་དེ་འདྲ་ཅིག་བསམ་འཁོར་སྲིད་ཀྱི་རེད་པ། འདི་འཁོར་དུས་ཙམ་པ་ལམ་སང་དེའི་དྲི་བ་གཉིས་པ་དེ་ག་རེ་དྲིས་འདུག་ཟེར་ན། ང་ཚོ་དེ་ག་རེ་བྱས་ནས་སླེབས་རེད། འཇིག་རྟེན་འདི་ག་ང་རང་དབང་ཆེད་ཅིག་ཡོང་བ་རེད་པས། ད་ལྟའི་ངས་མྱངས་བཞིན་པའི་དགའ་བདེ་གཉིས་ཆར་ལ་དགའ་བ་དང་སྡུག་བསྔལ་ཚང་མ་ང་རང་རང་གིས་ཐོག་མ་ནས་ཐག་གཅོད་བྱས་བྱས་དང་པོ་སྐྱབས་བཅོལ་ཡོང་རྒྱུ་རེད་པས། འདི་བསམ་བློ་ཡག་པོ་བཏང་དུས་འདི་རེད་མི་འདུག་ག་ང་རང་ཚོ་རང་དབང་བྱས་ནས་འཇིག་རྟེན་འདི་ལ་ཡོང་རྒྱུ་ཅིག་ད་མེད་པ། ཚན་རིག་དང་གང་ཅིའི་ཐོག་ནས་སྒྲུབ་ཡག་འདུག་ག་གཞན་དབང་གྱུར། ད་གཞན་དབང་དེ་འདྲ་ཅིག་ཡིན་པས་ན་ད་ལྟ་ང་རང་ཚོ་འདི་ནང་ལ་ཡ་གཞན་དབང་བརྟེན་བྱས་བྱས་འཇིག་རྟེན་འདི་ནང་སླེབས་བསྡད་ཡོད་པ་ད་འདི་ཁས་མ་ལེན་རང་ཡོད་རེད་པ། ད་དེ་འདྲ་ཅིག་ནི་མར་འདི་ནས་ཤི་ཚར་སོང་ན་ག་པར་འགྲོ་གི་རེད། ང་ཚོ་རང་དབང་ཡོད་རེད་ཡོད་མ་རེད། ད་ཚང་མ་ལ་ཤི་དགོས་པ་རེད་པ། འདི་ཞིག་བསམ་བཏང་རྗེས་འདི་ཚུར་སྐྱབས་འགྲོའི་སྒང་སྦྱར་ཡོང་དུས་ནི་ཏོག་ཙམ་ཅིག་སྐྱབས་འགྲོ་ཉམས་ལེན་བྱས་པ་ནི་ཅིག་སྨིན་པོ་ཞིག་དང་རྣལ་མ་ཞིག་ཡོང་མི་དགོས་བསམ་གྱི་འདུག་ད་དེ་ཡིན་དུས་ཨ་ལས་ངས་ལས་ངས་མདུན་དེ་ཡང་ང་རང་ཚོ་གོང་ལ་ཡང་རྒན་ལགས་རྣམ་པ་ཚོ་ད་ཅིག་དཀོན་མཆོག་གསུམ་གྱི་ཡོན་ཏན་དང་དེ་ག་གསུང་གི་འདུག་ག་སྐྱབས་འགྲོ་གི་ནུས་པ། དེ་ག་ཡང་གཙོ་བོ་ཅིག་འདི་བསམ་དགོས་ཀྱི་འདུག་ང་རང་ཚོ་ཅིག་ནང་ཆོས་དེ་ཡག་པོ་ཅིག་སྦྱང་དགོས་ཀྱི་ཡོད་ན་ཆོས་ལུགས་གཞན་པ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་འདུག་ཆོས་ལུགས་གཞན་པ་ད་ནི་ཡེ་ཤུ། ཁ་ཆེ། དེ་ནས་རྒྱ་གར་གྱི་རིག་བྱེད་གྲངས་ཅན་པ། དེ་ཚོ་ཆོས་ལུགས་དེ་ཚོ་སློབ་སྦྱོང་མ་གནང་བ་ཡིན་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་དྲན་ཐུབ་ཀྱི་མི་འདུག་ལ། ཨ་ནི་དཔེ་རྐྱང་རྐྱང་ཅིག་རེད་འདུག་ག་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཟེར་ན་དོན་དག་ཅི་མི་འདུག་ག་ད་ང་ཚོ་ཆོས་ལུགས་གཞན་པ་དེ་ཚོ་ལ་ཡ་ཏོག་ཙམ་དོ་སྣང་གནང་སོང་ན་ཨ་ནི་གཞི་ནས་སངས་རྒྱས་དེ་བཀའ་དྲིན་ཆེན་པོ་དང་ག་ཚོད་ཅིག་སངས་རྒྱས་ཀྱི་གསུང་འདི་གཏིང་ཟབ་པོ་ཡིན་མིན་ཧ་གོ་དུས་ཨ་ནི་གཅིག་རང་བཞིན་གྱི་སངས་རྒྱས་ལ་ཡ་བརྩེ་བ་ཙམ་གཅིག་པུ་དེ་དངོས་གནས་ཞེ་ས་བྱེད་ཀྱི་མེད། དངོས་གནས་ཀྱི་གོ་བ་དམ་པ་དེ་འདྲས་དེ་འཛམ་གླིང་འདི་ནང་ལ་ཕེབས་བྱས་བྱས་ད་ག་རེ་ཡིན་ན་མིན་ན་སྐྱེ་བ་ཕྱི་མའི་ཁས་མ་ལེན་ཡིན་ན། སངས་རྒྱས་ཀྱི་རྗེས་སུ་ནི་སེམས་ཅན་སྡུག་དེ་ཉིད་ཞེ་པོ་ཅིག་ཉུང་འགྲོ་གི་འདུག་ག་ང་ཚོ་ནང་པ་སངས་རྒྱས་ཀྱི་གཅིག་ག་རེ་ཟེར་སེམས་ཅན་ཐམས་ཅད་ཟེར་དུས། འདི་གི་ཟེར་དུས་སངས་རྒྱས་ཀྱི་བཀའ་དྲིན་དེ་དྲན་ཡོང་གི་འདུག་ག་ཨ་ནི་གཅིག་རང་བཞིན་གྱི་ཉེས་པ་ཆགས་ཡོང་གི་འདུག་ག་ད་དེ་འདྲས་ཅིག་གི་བསམ་བློ་བཏང་བའི་ངོས་ནས་ཨ་ནི་ང་ཚོ་ཅིག་སྐྱབས་འགྲོ་བྱེད་དུས་ཙམ་པ་ཅིག་དངོས་གནས་ང་རང་ཚོའི་སངས་རྒྱས་ཀྱི་གཞན་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན་ཐུགས་བརྩེ་བ་དེ་མི་གཅིག་པོ་མེད་པ་སེམས་ཅན་ཐམས་ཅད། ད་དེ་ཆོས་ལུགས་གཞན་པ་ནང་ཧ་ལམ་ཡོད་མ་རེད། ཆོས་ལུགས་གཞན་པ་གི་ང་ཚོ་མཚམས་གཅིག་པོ་དེ་དབྱིན་ཇིའི་ནང་ལ་ཡ་all beings, sentient beings ཟེར་གི་རེད། ད་དུང་may all living beings ཟེར་གི་རེད། ཆོས་པ་དེ་ག་ནས་བསམ་བློ་དེ་མི་འཁོར་བ་རེད། དོན་དུ་འཁོར་བ་མ་རེད། ང་ཚོ་གི་སེམས་ཅན་ཐམས་ཅད་ཟེར་དུས་དངོས་གནས་ཀྱི་ཅིག་གི་ས་འོག་འབུ་སྲིན་ནས་ཅིག་འདི་ན་ཚུད་དུས་ང་ཚོ་གི་སྐྱབས་འགྲོ་འདི་ནི་ཆོས་འདི་ནང་ལ་འདི་གི་དཔེ་ཞག་རྩི་ཞེ་པོ་ཅིག་ཡོད་རེད། ད་འདི་ང་ཚོ་ཆོས་ལུགས་གཞན་དག་ལ་ཡ་དེ་དོ་སྣང་མ་གནང་དེ་ཧ་གོ་གི་མ་རེད། སྟོན་པ་བཀའ་དྲིན་ཆེན་པོ་ཡིན་མེད་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོང་རྣམས་གསུང་གི་འདུག་ག་སྟོན་པ་བཀའ་དྲིན་ཆེན་པོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གསུང་དུས་ད་ངས་འདི་ཚོ་དགོངས་པ་བཞེས་དགོས་རེད་བསམ་གི་འདུག་ ད་དེ་འདྲའི་ཅིག་བསམ་བློ་བཏང་ནས་ད་ལྟའི་འཁོར་བའི་སྡུག་བསྔལ་བསམ་བློ་བཏང་དུས་ད་ང་དེ་ནས་ཤི་ཚར་སོང་ང་ག་པར་འགྲོ་གི་རེད། ང་རང་དབང་ཡོད་རེད་ཡོད་མ་རེད་སོང་། དངོས་གནས་ང་ཚོ་རང་དབང་ཡོད་མ་རེད་པ། ད་གཞན་དབང་ཅིག་འོག་ལ་ཤི་དགོས་དུས་ཙམ་པ་ད་ག་རེ་བསམ་བློ་བཏང་དགོས་པ་རེད། ད་ང་ཤི་སོང་ན་ག་རེ་ཡིན། ཏག་ཏག་ད་ལྟ་རྗེ་རིན་པོ་ཆེ་གི་ལམ་རིམ་ཉིང་ཁུ་ཡིན་པས་དེ་ན་གསུང་གི་འདུག་བ། ད་དེ་ནས་ཤི་ཚར་སོང་ན་ངན་སོང་ལ་མ་སྐྱེ་ཡང་ང་ཚོ་སུ་གཅིག་ལ་ཡང་གདེང་ཚོད་ཡོད་མ་རེད། ད་བྱས་ཙང་ད་ད་ལྟ་སྐྱབས་འགྲོ་བྱེད་གསུང་དུས་རྗེ་རིན་པོ་ཆེ་ལྟ་བུ་ཅིག་བླ་མ་ཅིག་ཅིག་ཐང་འདི་འདྲ་ཡོད་མ་རེད། མཚམས་འདི་འདྲ་ཐུགས་ན་ཤར་ནས་འདུག་ད་ང་ཚོ་ག་ཆོག་རེད། གཅིག་བྱས་ང་ཚོ་ལ་གསུང་གི་ཡོད་པ། ད་ཁྱེད་རང་འདི་ནས་ཤི་ཚར་སོང་ན་གཅིག་བྱས་ངན་སོང་སྐྱེ་ཡ་ཉེན་ཁ་ཡོད་རེད། གཟབ་གཟབ་བྱེད་ལ་སྐྱབས་འགྲོ་བྱེད་གསུང་དུས་ད་དོ་ཚོ་ཅིག་ངན་སོང་སྡུག་བསྔལ་དུ་སྟོན་དུས་ང་རང་ཚོ་ཅིག་ངན་སོང་ཅིག་ཞེ་པོ་དེ་འདྲའི་ལམ་རིམ་དང་དེ་ཚོའི་ནང་ལ་ཡ་གསུངས་གནང་དང་བསམ་བཏང་མ་ཐུབ་ཡིན་ན་གློག་བརྙན་གཟིགས་ན་བརྙན་འཕྲིན་གཟིགས་ན་དེ་བ་ལ་སྲོག་ཆགས་གློག་བརྙན་དེ་འདྲ་འདུག་ཨ། ད་དངོས་གནས་ཅིག་གི་སྲོག་ཆགས་གློག་བརྙན་ནང་ལ་ད་ལྷག་པར་དུ་ང་ཚོ་འདི་ཤ་བ་རིགས་སྦྱོར་བ་ཤ་བ་དང་གཙོད་དང་དེ་ཚོ་ལ་ཞེ་པོ་ཅིག་དཀའ་ངལ་གཏོང་ད་དཔེ་སྟག་གཟིག་ད་ཅིག་ང་རང་ཚོ་སྲོག་ཆགས་མང་པོ་ཅིག་ད་ཁོ་ཚོ་དེད་བྱས་བྱས་ད་སྐར་མ་5་ཅིག་ལྷོད་ལྷོད་བྱས་བསྡད་ཨ་ཡོད་བསམ་ད་ཞེད་སྣང་གཏོང་བ། ཆུ་རྐྱལ་འགྲོ་དུས་ཙམ་པ་ཆུ་སྲིན་གྱིས་ཟ་ག་ཡོང་གི་རེད། ང་རང་ཚོ་རྩྭ་ཟས་བསྡད་དུས་ཙམ་པ་ནི་སྟག་དང་གཟིག་གིས་ཟ་ག་ཡོང་གི་རེད། ད་སྡུག་བསྔལ་དེ་འདྲའི་མང་པོ་ཡོད་དུས་འདི་གའི་བསམ་བློ་བཏང་བྱས་ངན་སོང་སྡུག་བསྔལ་སྐྱེས་པས་ན་དེ་འདྲའི་ཅིག་སྡུག་བསྔལ་འདུག་ད་འདི་ཅིག་སྐྱེ་ཡག་འདུག་དངོས་གནས་དཀོན་མཆོག་གསུམ་མ་ཞིག་ཡོད་མ་རེད། ཁྱེད་རང་གི་ཕ་མ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། སྦྱིན་བདག་ཡིན་ནའི་རེད། སུ་གཅིག་གིས་སྐྱབས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་ཅིག་མ་སྐྱེ་ཡག་དཀོན་མཆོག་གསུམ་གྱིས་མཁྱེན་བསམ་བྱས་དེ་འདྲའི་སྐྱབས་འགྲོ་བྱས་པས་ན་ངན་སོང་ནས་ད་ཅིག་གྲོལ་ཡག་པའི་ཐབས་ཤིག་བྱས། མ་ཟད་ཅིག་ཡང་དལ་འགྲོ་སྐྱེ་གནས་དགའ་ཡག་མི་འདུག་ག་ད་དེ་རིང་ཁ་སང་ང་རང་ཚོ་ནད་ཡམས་འདི་གི་མིའི་སྡུག་བསྔལ་དེ་དངོས་གནས་ཅིག་གསལ་པོ་ཡོང་གི་འདུག་ག་སྨན་ཁང་ནང་ཡོད་ད་ནད་པ་ག་ཚོད་ཡོད་རེད། ཨ་ནི་ད་ང་ཚོ་སྨོན་ལམ་སྐྱབས་བྱས་ད་ཨ་མི་རི་ཀ་སྐྱེས་པ་ཤོག་ད་དཔེ་དེ་ང་རང་ད་ག་རེ་ལས་མེད་ན་བསོད་ནམས་བསགས་ཏེ་ང་ཨ་རིར་སྐྱེས་པ་ཤོག་ཟེར་དུས་ད་དེ་རིང་ཁ་སང་ཨ་རིའི་སྨན་ཁང་ཅིག་ནང་སྐྱེས་ན་ཡག་ཡག་རེད་མི་འདུག་ག་ད་སྙིང་རྗེ། ད་སྤུ་གུ་སྐྱེ་དུས་ཙམ་པ་ན་ཚ་ག་ཚོད་དགོས་འགྲོ་ཉན་འདུག་དངོས་གནས་ད་དཔེ་བསགས་འདུག་ག་དེ་རིང་ཁ་སང་ཨ་མི་རི་ཀ་སྐྱེས་པ་ཡིན་ན། ཨ་ནི་དེ་ཡིན་དུས་ད་དེ་ནས་ཅིག་ཐར་དགོས་དུས་ཙམ་པ་དཀོན་མཆོག་གསུམ་དང་དེ་འདྲ་ཅིག་བསམ་བློ་ད་ཐར་ས་མི་འདུག་ག་ད་དེ་འདྲས་ཅིག་གི་འཁོར་བ་དང་ངན་སོང་ཅིག་རེད། དཀོན་མཆོག་གསུམ་སྐྱབས་འགྲོ་བྱས་པ་ན་ཏོག་ཙམ་ཅིག་གི་སྐྱབས་འགྲོ་ཡག་པོ་ཞིག་ཡོང་མེད་འགྲོ་བསམ་འདུག་ད་གོང་ན་ངས་དེ་ཞུ་ཡ་དེ་ཚོ་ཡིན་དྲགས་སོ། ཨ་ནི་རྒན་ལགས་རྣམ་པ་ཚོ་འདི་སྒང་ལ་མུ་མཐུད་དོན་དུས་ད་ང་ཚོ་སྐྱབས་འགྲོའི་བསླབ་བྱ་དང་དེ་འདྲའི་སྒང་ལ་ཡ་ཏོག་ཙམ་ཡོད་རེད། ཨ་ནི་དེ་དེ་ཞུ་མ་དགོས་ཅིག་མཉམ་པོ་ཅིག་བགྲོ་གླེང་གནང་ཆོག་ཅིག་ལགས་སོ། དེ་རྒན་ལགས་དེ་ནི་མ་དངོས་གནས་ཅིག་གནད་འགག་དང་ཨ་ནི་ང་རང་ཚོ་ནང་པའི་ཆོས་དེ་སྐྱབས་འགྲོ་དེ་ཡག་པོ་ཞིག་ཤེས་པ་ལ་ཨ་ནི་དངོས་གནས་ཅིག་ནང་པ་མ་ཡིན་པའི་གི་ཅིག་ད་ཆོས་བརྒྱུད་ཟེར་སྐབས་ནས་དེ་ཚོའི་སྐོར་ལ་ཡང་སྦྱང་དགོས་པ་དེ་དཔེ་གནད་འགག་འདྲ་གསུངས་སོང་། དེ་ཚོ་དངོས་གནས་གནད་འགག་རེད་ཤག་བྱས་ད་ད་ང་ཨ་ནི་ང་ཚོ་གསན་གཟིགས་གནང་མཁན་ཚོ་དཔེ་མང་པོ་འདུག་ཨ་ནི་ང་རང་ཚོ་མཚམས་མཚམས་ང་ཚོ་བོད་པའི་ལུགས་སྲོལ་ལ་གཅིག་ཡོད་རེད། བོད་སྐད་ལ་ཁོ་ཡག་པོ་བཤད་སོང་། ཁོ་ཡག་པོ་བཤད་མ་སོང་། ཁོ་ནོར་སོང་ལབ་ཡ་དེ་འདྲ་ཡོད་རེད། དེ་འདྲའི་བསམ་བློ་མ་བཏང་བ་བྱས་ང་རང་ཚོ་ལེབ་པའི་ཞོར་ལ་ཨ་ལས་དངོས་གནས་ཁོ་རང་རྣམ་པ་ཚོ་མི་སྐྱབས་རྐྱང་རྐྱང་རེད་ཤག་ཁོ་རང་ཚོ་དངོས་གནས་འདི་འདྲ་ཞིག་གསུངས་འདུག་ཕ་ང་རང་ལ་མི་གཅིག་གིས་འདི་འདྲ་ཞིག་བཤད་ལབ་ན་དཔེར་ན་མི་10་15་ཅིག་མདུན་ལ་ཅིག་བཤད་དགོས་ན་ངས་བཤད་ཐུབ་ས་རེད། སོ་སོའི་སེམས་ལ་དྲན་པ་ན་ཁ་ནས་མ་ཐོན་ན་དེ་གནད་འགག་དཔེ་གནད་འགག་རེད་ཤག་བྱས་ཙང་དེ་གཅིག་གཉིས་ཐད་ནས་དངོས་གནས་ཅིག་ང་རང་ཉམས་མྱོང་བྱས་པ་ཡིན་ན། ཨ་ནི་ད་ལྟ་ཕ་མ་ཚོས་གི་ཨ་ནི་དོ་སྣང་བྱས་ན་སྤུ་གུ་ཚོ་རང་ཤུགས་དེ་སླེབས་ཀྱི་འདུག་ང་ཚོ་འདི་ཟླ་བ་ཁ་ཤས་རིང་ལ་ཡ་དགོང་དག་ང་ཚོ་སྒྲོལ་མ་སྐྱོར་གྱི་ཡོད་རེད། ནང་མི་ཁ་ཤས་ནང་ལ་ཡ་ཨ་ནི་སྤོ་ལགས་རྨོ་ལགས་བྱས། ཨ་ནི་པཱ་ལགས་ཨ་མ་ལགས་གཉིས་བྱས། ཨ་ནི་སྤུ་གུ་མཉམ་དུ་བྱས་ནས་རུབ་རུབ་བྱས་ནས་ནང་མི་ཚང་མ་གོ་གོ་བྱས་བསྡད་བྱས་ང་ཚོ་སྒྲོལ་མ་སྐྱོར་གྱི་ཡོད་རེད། ད་ད་ལྟའི་སྐབས་ལ་ཡིན་ན་སྤུ་གུ་ཚོ་རང་གི་ཡ་ང་ཚོ་ད་བོད་པས་བྱས་ན་དབུ་མཛད་བྱས་ནས་ཡ་སྒྲོལ་མ་ཨུ་ཚུགས་གནང་ཐུབ་པ་གང་ག་བྱེད་ཐུབ་ཡོད་རེད། དེ་ཡོང་བ་དེ་ཕ་མས་ཀྱི་རྒྱབ་སྐྱོར་ཡག་པོ་ཕ་མ་རང་དེ་ལ་མཉམ་ཞུགས་བྱས་པ་ན་དེ་དེ་གི་ཆགས་ཀྱི་འདུག་བ། བྱས་ན་ནམ་རྒྱུན་ང་ཚོ་སྤུ་གུ་ལ་ཟབ་སྦྱོང་སྤྲད་དགོས། ཟབ་སྦྱོང་རེད། སྤུ་གུ་ལ་ཟབ་སྦྱོང་སྤྲད་དངོས་གནས་རེད་མི་འདུག་དངོས་གནས་སྤྲད་ས་དེ་ཕ་མ་ལ་ཟབ་སྦྱོང་སྤྲད། ཕ་མས་དེ་མཉམ་ཞུགས་བྱས་ན་ཨ་ནི་དེ་གནད་འགག་ཡོད། བྱས་ན་དེ་རིང་ང་ཚོ་འདི་འདྲའི་གོ་སྒྲིག་ཟེར་ག་འདི་འདྲའི་བྱེད་དགོས་པའི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་བོད་པའི་གི་ད་ཅིག་མི་མང་ད་ལྟ་གི་མི་རབས་ང་ཚོའི་ངོས་ནས་ཨ་ནི་དོ་སྣང་བྱས་ཏེ་དེ་འདྲའི་གི་དམིགས་ཡུལ་གཙོ་བོ་དེ་འདྲ་རེད། དེ་འདྲ་ད་ཨ་ནི་ལྷན་རྒྱས་རྣམ་པ་ཚོ་དེ་ལུགས་ཐུགས་ལ་བཞག་རོགས་གནང་ཞུ་བ་ཅིག་ད་དེ་ཚོ་རྒན་ལགས་ཀྱིས་ཨུ་ཚུགས་གནང་ཅིག་ཡ་ད་ལྷན་རྒྱས་རྣམ་པ་ཚོ་དེ་སྐོར་ཅིག་བགྲོ་གླེང་འདྲ་བོ་ག་རེ་བྱས་འདུག་ལྷན་རྒྱས་ཀྱིས་ཅིག་གྲོས་གཞི་འདྲ་བོ་བཏོན་ནས་ལྷན་རྒྱས་དེ་ཕར་ཅིག་ཡང་བརྡར་ཤ་འདྲ་བོ་སོ་སོ་ཡང་ཡང་ཅིག་ད་ང་ཚོ་ཆ་ཚང་ཞུས་ན་ད་ལྷན་རྒྱས་རྣམ་པ་ངོས་ནས་ཞུ་ཚར་ཡ་ཡོད་མ་རེད། ད་ལྷན་རྒྱས་རྣམ་པ་མཁྱེན་རྒྱ་དེ་ཧང་སང་ཡི་རེད། ད་ལྟ་ང་ཚོ་འདི་ནས་ནམ་རྒྱུན་ང་ཚོ་ཞིག་སེམས་ལ་དྲན་ན་ཡང་དྲ་རྒྱའི་སྒོ་ནས་མར་ཐོན་ཅིག་བཤད་བཤད་དེ་ཞེ་དྲག་དཀའ་ལས་ཁག་པོ་རེད། གང་ག་བརྗེད་འགྲོ་བ་ཡིན་ན་ལྷན་རྒྱས་རྣམ་པ་ཚོ་དངོས་གནས་ཐུགས་མཁྱེན་རྒྱ་དེ་ཧང་སང་ཡག་པོ་ཡོད་རེད། ཡིན་པ་ན་ད་ཡང་ད་ལྟའི་སྔོན་ལ་གསུངས་པ་དེའི་སྐོར་ལ་ཡང་ཅིག་སོ་སོ་གི་ཅིག་ལྷ་ཕོ་ཅིག་ཡང་དེ་ཅིག་གསུང་བའི་སྐོར་ལ་ཡང་ལྷན་རྒྱས་རྣམ་པ་ཚོ་དེའི་སྐོར་ལ་ཡང་བགྲོ་གླེང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ་དགེ་བཤེས་ལགས། བཀའ་དྲིན་ཆེ། གོ་སྐབས་འདི་འདྲ་གནང་བས། ཨ་ནི་ད་གིན་ངས་ཅིག་ང་རང་ཚོ་སྐྱབས་འགྲོ་ཉམས་ལེན་བྱེད་པའི་སྐོར་ལ་ཡང་ཞུ་དུས་ཙམ་པ་མང་པོ་ཅིག་ཞུ་དགོས་བསམ་བྱུང་བས། ཨ་ནི་དུས་ཚོད་འདང་གི་མི་འདུག་ད་ངས་འདི་ལས་འགན་འདི་ང་ཚོ་ཆོས་གྲོགས་གཞན་པ་ཚོར་ཕུལ་བྱས། ད་ང་ཚོ་གཅིག་གིས་སྐྱབས་འགྲོ་བྱེད་པའི་སྐབས་ལ་ཡང་སྐྱབས་འགྲོའི་བསླབ་བྱ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ད་ཅིག་སྐྱབས་འགྲོའི་བསླབ་བྱ་ནང་ནས་མང་པོ་ཅིག་བྱེད་མ་ཐུབ་ནས་ཀྱང་སྐྱབས་འགྲོ་ཉམས་ལེན་གནང་མཁན་ཚོ་དཔེ་གཅིག་གཉིས་ཅིག་དཔེ་ད་དངོས་གནས་ཁོ་ར་སོ་སོ་སྤུ་གུ་ཤི་ཚར་སོང་རྩ་བ་ཉིད་ནས་བརྗེད་ཀྱི་མ་རེད། འདི་ནང་དུ་སྐྱབས་འགྲོའི་བསླབ་བྱའི་ནང་ནས་གལ་ཆེ་ཤོས་དེ་ད་སངས་རྒྱས་ལ་ཡ་སྐྱབས་ཕྱིན་པའི་གཞུག་གུ་ཡ་ང་རང་ཚོ་འཇིག་རྟེན་པའི་ལྷ་ལ་ཡ་སྐྱབས་སུ་མ་འགྲོ་བ། དངོས་གནས་གཅིག་གིས་སྐྱབས་འགྲོ་བྱས་པའི་འབྲས་བུ་ལ་སེམས་ཅན་འཚེ་བ་མ་བྱེད་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་ཨ། དེའི་སྐོར་ལ་ཡང་ང་ཚོ་གཅིག་དེ་ན་མ་གཅིག་བགྲོ་གླེང་ཅིག་གནང་ན་བསམ་བྱུང་བ་ཐུང་ཐུང་ཅིག་ཨ་ནི་སྔོན་ལ་ཡ་དེ་ང་ཚོ་སྐུ་རྒྱབ་གཉིས་ལ་ཡ་ཕུལ་གྱི་ཡིན། ཨ་ནི་ཟླ་འོད་ལགས་ཀྱིས་ཅིག་སྐྱབས་འགྲོ་བསླབ་བྱའི་སྐོར་ལ་ཡ་དེ་ན་མ་ཏོག་ཙམ་ཅིག་གསུང་རོགས་གནང་ཞུ་ཡིན། ཨོ་ལྷན་རྒྱས་བཀའ་དྲིན་ཆེ། ད་དེ་ནས་མ་དངོས་འབྲེལ་ད། ག་རེ་ཟེར་རེད། ད་ནང་ཆོས་སྐྱབས་འགྲོའི་སྐོར་གྱི་བགྲོ་གླེང་དེ་ཐད་ལ་ཨ་ནི་ང་ཚོའི་རྒན་བསྟན་འཛིན་དགེ་ལེགས་ལགས་ཀྱིས་ཧང་སང་ཡ་ད་ག་རེ་ཟེར་རེད། ང་རང་དཔེ་ཅིག་མ་བརྗོད་མ་ཤེས་པའི་ཨེ་འདྲ་ཅིག་གི་ཚོར་སྣང་བྱུང་སོང་། ད་རྒན་ལགས་ཀྱིས་དམིགས་བསལ་ག་རེ་ཟེར་ན་ཆོས་ཕྱོགས་གཞན་དང་འབྲེལ་བ་བྱས་རྗེས་ཨ་ནི་སོ་སོའི་ད་ཆོས་བར་དུ་གི་ཡིད་གཏུག་ས་ཟེར་ད་འོ་དེ་བྱས་རྗེས་ཨ་ནི་ཆོས་དེ་སོ་སོའི་སྟོན་པ་དེ་ག་ཚད་བཀའ་དྲིན་ཆེན་པོ་ཡིན་པའི་སྐོར་ལ་དེ་ནས་མ་གསུངས་སོང་ཨ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་བྱས། ད་ད་ལྟ་སྐྱབས་འགྲོའི་བསླབ་བྱའི་སྐོར་ལ་གསུང་གི་འདུག་བ། ད་ང་རང་དམིགས་བསལ་གྱི་ཚོར་སྣང་དེ་ག་རེ་ཟེར་ན། སྐྱབས་འགྲོའི་དགག་བྱའི་བསླབ་བྱའི་ཐོག་ལ་ད་དེ་ནས་མ་ཅིག་ཚོར་སྣང་དེ་ཞེ་པོ་ཅིག་བྱུང་སོང་། ག་རེ་ཟེར་ན། ད་ང་ཚོས་སྟོན་པ་པོ་དེ་ཨ་ནི་སངས་རྒྱས་ལ་སྐྱབས་བཅོལ་བའི་རྗེས་ལ་ཨ་ནི་སྟོན་པ་གཞན་ལ་ཨ་ནི་སྐྱབས་བཅོལ་ཡ་མི་འདུག་བ། ད་སྔོན་མ་ད་སྣང་བ་ཡོང་གི་མེད། ཨ་ནི་ད་ག་ནང་བཞིན་ང་ཚོ་བོད་ལ་ད་ཅིག་ག་རེ་ཟེར་རེད། ངའི་ཕ་ཡུལ་ཁམས་ནས་བྱས་ད་ང་ཚོ་ཁམས་ད་ལྷ་སར་ཡོད་པའི་ཁམས་པ་མང་པོ་ཅིག་ག་རེ་ཟེར་ན། ཅིག་དུས་ཚོད་ངེས་གཏན་ངེས་གཏན་ལ་ཅིག་ཡུལ་ལྷ་གསོལ་ཡ་ཅིག་ད་ཅིག་འདྲ་ཆོ་ག་ཞེ་པོ་ཅིག་བྱེད་ཡ་ཡོད་རེད། དམིགས་བསལ་པ་མང་པོ་མཁྱེན་མདོག་ཁ་པོ་རེད། ཨ་ནི་གཙང་དགོན་སྔོན་མ་གུར་ཟམ་པའི་ཨ་ནི་ཕར་གྲིབ་ཀྱི་གཡས་གཡོན་དེ་ཡ་ཡུལ་ལྷ་གསོལ་སའི་བས་དེ་ནས་མ་ཅིག་ག་རེ་ཟེར་རེད། ཅིག་དུས་ཆེན་བཟོ་འདྲ་བྱས་པའི་ཞེ་པོ་ཅིག་ཡོད་རེད། རྣམ་པ་དེ་བས། ཧང་སང་ཡ་ད་དེ་དུས་ནི་དོན་དག་ཞེ་དྲག་ཧ་མ་གོ་སོང་། ད་ཡུལ་ལྷ་དེ་ལས་སོ་སོའི་ཅིག་སྐྱབས་གནས་རང་ཅིག་ལ་བརྩིས་རྗེས་ཨ་ནི་ཁོ་རང་ཚོས་ག་རེ་གནང་ནའི་སོ་སོས་ད་ག་ནང་བཞིན་སྐྱབས་སུ་བཅོལ་གྱི་ཡོད་པ། ད་དེ་དངོས་གྲུབ་སྐྱབས་སུ་བཅོལ་འོས་པ་རེད་ཅེས་བསམ་གྱི་ཡོད། ད་ད་ལྟ་སྐྱབས་འགྲོ་སློབ་སྦྱོང་བྱས་པའི་རྗེས་ལ་ད་གཞི་ནས་ཧ་གོ་འདུག་ཨ། ད་ག་རེ་ཟེར་རེད། འཇིག་རྟེན་པའི་ལྷ་ཁོ་རང་ཚོ་ས་བཅུའི་ཡོན་ཏན་མ་ཐོབ་པ་ཨ་ནི་ཁོ་རང་ཚོ་སོ་སོ་ག་རེ་ཟེར་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལམ་དེ་མ་རྙེད་པ་ང་ཚོས་ཁོང་ཚོར་སྐྱབས་བཅོལ་བ་ཡིན་ན་ཕལ་ཆེར་སྐབས་འཕྲལ་གྱི་ཨ་ནི་དཀའ་ངལ་ཅིག་སེལ་ཡར་ཕན་ཐོགས་རུང་ཞུ་དངོས་འབྲེལ་ཕུགས་ཀྱི་ཨ་ནི་དེ་འདྲའི་ཕན་ཐོགས་ཡ་ཁོ་རང་མི་འདུག་བ། དེ་བྱས་ཙང་སྐྱབས་འགྲོ་ཟེར་དེ་སློབ་སྦྱོང་བྱས་པ་ཡིན་ན་དེའི་གནད་འགག་དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ད་ཆོས་དཀོན་མཆོག་དེ་ཨ་ནི་རྩ་ཆེན་པོ་ག་འདྲ་ཡིན་མིན་ད་དེ་ནང་ལོགས་ནས་ཆོས་ཨ་ནི་ཆོས་དཀོན་མཆོག་ལ་ད་སོ་སོ་སྐྱབས་སུ་འགྲོ་བའི་རྗེས་ལ་ཨ་ནི་འཚེ་བ་མ་བྱེད་ཟེར་དོ། གཞན་ལ་འཚེ་བ་མ་བྱེད་ཟེར། ད་ད་ལྟའི་ཨ་ལས་ཅིག་ནང་ཆོས་ཀྱི་ཨ་ལས་ལྟ་གྲུབ་འདི་ནང་ལོགས་ལ་ག་རེ་ཟེར་རེད། སྤྱོད་པ་ག་ས་མ་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཅིག་ད་ད་ལྟ་ལྟ་བ་རྟེན་འབྱུང་ཟེར་དེ་ནི་ད་གིན་རྒན་ད་ལྟ་བསྟན་འཛིན་དགེ་ལེགས་ལགས་གསུངས་པ་ནང་བཞིན་རེད། ད་དངོས་འབྲེལ་འཛམ་གླིང་དེ་ཚོ་གང་ལྟར་གཅིག་དང་གཅིག་འབྲེལ་བསྡད་འདུག་བ། གནས་ཚུལ་ག་རེ་བྱུང་ནའི་སོ་ཐར་ཡ་མི་འདུག་བ། འདི་ཕར་ཚུར་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མེད། སྔོན་མ་ཡིན་ན་ཁྱེད་རང་ཚོ་གནས་ཚུལ་དེ་བྱུང་ན་ང་དང་འབྲེལ་བ་མེད་ཟེར་བསྡད་ཆོག་དེང་སང་འདྲ་རེད་མི་འདུག་གང་ག་དཔེ་མངོན་གསལ་དེ་རྟེན་འབྱུང་གི་འབྲེལ་བ་དེ་ཚོ་ཤུགས་ཆེར་འགྲོ་འདུག་དེ་ནས་སྤྱོད་པ་འཚེ་བ་མེད་པ་ཟེར་དེ་དངོས་འབྲེལ་ད་དེ་ནང་པའི་ཆོས་ཀྱི་ཡིད་དབང་འཕྲོག་ཡག་གི་ཚིག་དེ་ད་དངོས་འབྲེལ་ཧང་སང་ཡ་རེད་ཤག་བསམ་གྱི་འདུག་ག་རེ་ཟེར་ན། ད་ལྟའི་སྤྱི་ཚོགས་སྒང་ལ་ད་ག་རང་རེད་བ། ཆེ་གི་ཆུང་ང་དབང་ཡོད་ཤེས། སྟོབས་ཆེ་གི་ཆུང་ང་དབང་ཡོད་ཤེས། བར་དུ་གི་ཅིག་ད་ག་རེ་ཟེར་རེད། དཀའ་ལས་ག་ཚད་ཡོད་རེད། ད་ད་ལྟའི་འཇིག་རྟེན་འདི་ཐོག་ནས་ཤེས་ཀྱི་མེད་ཡ་དེ་ཨ་ནི་དེའི་རེད་བ། ཕར་ཚུར་ཅིག་ག་རེ་ཅིག་ཡ་ཅིག་ང་དེ་སྟོབས་ཆེ་ཡོད་བསམ་དབང་ཡོད་ཤེས། ད་ང་དེ་རྫིག་གི་ཡོད་བསམ་དེ་ཅིག་ག་རེ་ཉམ་ཆུང་དེ་ཚོ་ཧམ་པ་བཤད་བྱས་ད་དེ་དཔེ་འདི་རེད་དོ། འདི་སྤང་དགོས་ཡ་དེ་ང་ཚོ་སྐྱབས་འགྲོ་བྱེད་སློབ་སྦྱོང་བྱེད་ཅེས་ཆོས་དེ་ཉམས་ལེན་བྱེད་ཅེས་དེ་གས་སྤང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དོ། ང་ལ་འདི་དགག་བྱ་བྱས་དེ་ནས་ཨ་ནི་དགེ་འདུན་དཀོན་མཆོག་འདི་བྱས་ཅེས་ད་གྲོགས་ངན་པ་མ་བྱེད་ས་དེ། གྲོགས་ངན་པ་མ་བསྟེན་ཟེར། ད་དེ་ཞུ་ལོ། ད་གྲོགས་ངན་པ་དེ་ནང་ནས་ཆོས་ཕྱོགས་བྱས་པ་ཡིན་ན་ད་ག་རེ་ཟེར། མུ་སྟེགས་པའི་ད་གྲོགས་པོ་དང་འདི་མ་བསྟེན་ཟེར་བ་དེ་ལས་ད་ང་ཚོ་འཚོ་བའི་ནང་ལོགས་ལ་ད་ལྟ་རྒྱལ་སྲས་ལག་ལེན་37་ནང་ལོགས་ལས་ད་གྲོགས་ངན་པ་སྤང་ཟེར་དེ་ཞེ་པོ་ཅིག་མངོན་གསལ་སྟོན་གྱི་འདུག་ཨ། སོ་སོའི་གཡས་གཡོན་ལ་ཡག་པོ་བྱུང་ན་ད་གང་ལྟར་ག་རེ་གསེར་གྱི་རི་ལ་བསྙེགས་ན་ཐམས་ཅད་གསེར་གྱི་རི་ལ་འགྱུར་ཟེར་དེ་ནང་བཞིན། ཅིག་སོ་སོ་རོགས་པ་ཡག་པོ་བྱུང་བ་ཡིན་ན་དེ་ལས་སོ་སོ་མཉམ་དུ་ཡར་འགྲོ་ཡག་གི་དེ་ཡོང་གི་འདུག་བ། དེ་ཡི་བྱས་ཙང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསླབ་བྱའི་དེ་ད་ལྟའི་སྐྱབས་འགྲོའི་དགག་བྱའི་བསླབ་བྱ་དེའི་ཐོག་ལ་ང་རང་ཡང་ཅིག་ཡི་དེ་ཡང་མངོན་གསལ་གྱི་ཅིག་དོ་སྣང་ཞིག་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ལྷན་རྒྱས་མུ་མཐུད་ནས་གསུང་རོགས་གནང་། ངས་ཕལ་ཆེར་ནོར་ཡོད་རེད། གུས་པ་གུས་པ། ཟླ་བ་ལགས་བཀའ་དྲིན་ཆེ། ཁྱེད་རང་དངོས་གནས་དེ་ནས་མ་གསུང་ཡ་དུ་གནད་འགག་ཀྱང་གསུང་གི་འདུག་བ། ད་ག་འདྲ་ཁྱེད་རང་མདའ་མོ་རྒྱབ་ས་དེ་ཏག་ཏག་ཁོ་རང་ཕ་གིའི་འབེན་ལ་ཕོག་སོང་། འདི་ག་ལས་ང་ཚོ་ད་ནི་དབུ་མ་འགྲོ་བ་ལ་ལས་ད་ག་རང་སྐུ་ཅིག་མུ་མཐུད་དེ་སྐྱབས་འགྲོ་བསླབ་བྱའི་ཐོག་ནས་ཅིག་དེ་འདྲའི་ཅིག་བཀའ་སློབ་དེ་འདྲ་གནང་རོགས་བྱེད། བཀའ་སློབ་ཞིག་ད་གོ་ཨ་ཡོད་རེད། ད་ཁྱེད་ལ་བཀའ་བཀྱོན་མེད་ཅེས། ཨ་ནི་ད་མ་རྩ་ཨ་ཅག་ཟླ་འོད་ལགས་ཀྱིས་དེ་ནས་མ་ཅིག་དགག་བྱ་དང་བསླབ་བྱ་དང་དེ་འདྲའི་མང་པོ་ཅིག་ག་ས་བསྒྲུབ་བྱ་དེ་འདྲའི་མང་པོ་གསུངས་ས། དེའི་སྒང་དེ་ད་ང་རང་དྲན་པར་ཅིག་འོ་བྱས་ཙང་བསྒྲུབ་བྱའི་ནང་ལ་ད་སངས་རྒྱས་དཀོན་མཆོག་ད་མཚོན་བྱེད་ཀྱི་ཨ་ནི་སྐུ་ཡིན་ནའི་རེད། ཞལ་ཐང་ཡིན་ནའི་རེད། ཨ་ནི་ཅིག་སྐུ་གསེར་ཟངས་དང་ཨ་ནི་ཅིག་དག་པ་བཟོས་གནང་རྒྱུ་ད་དོ་དེ་དེ་འདྲས་གང་གེ་མ་ཡེབ་བྱས་བྱས་གང་ལྟར་སངས་རྒྱས་མཚོན་བྱེད་ཀྱི་ག་རེ་ཅིག་ཡོད་པ་ཡིན་ནའི་ད་དེ་སངས་རྒྱས་ཀྱི་འདུ་ཤེས་རང་བྱས་བྱས་ཨ་ནི་དེ་དད་གུས་བྱེད་ཡ་ད་བྱས། ཨ་ནི་ཆོས་དཀོན་མཆོག་ཡིན་ནའི་ཨ་ནི་ཅིག་ཕྱག་དཔེ་ཡིན་ནའི་རེད། ཕྱག་དེབ་ཡིན་ནའི་རེད། ད་སངས་རྒྱས་གསུངས་པའི་ཆོས་ག་རེ་ཡིན་ནའི་ད་ཅིག་ག་སོ་རེད། ཡི་གེ་སྣ་གཅིག་ཡིན་ནའི་ཨ་ནི་ད་ག་རང་གི་ཆོས་དཀོན་མཆོག་གི་འདུ་ཤེས་བཅངས་བྱས་བྱས་ཨ་ནི་དེ་བྱེད་ཡ་དད་པ་བྱེད་ཡ་ད་དེ་འདྲས་ཅིག་ཨ་ནི་སྒྲུབ་བྱེད་ནང་ནས་ཅིག་མེད་འགྲོ་བསམ་བསམ་ཅིག་ཡོད། ཨ་ནི་ད་གིན་འོང་བྱས་ཙང་ཨ་ཅག་ཟླ་འོད་ལགས་ཀྱིས་ཨ་ནི་ཅིག་ག་སོ་རེད། སྡིག་པའི་གྲོགས་དང་མ་འཕྲད་ད་དེ་གསུང་ཡ་དེ་གོང་ལ་ཞུ་ཡ་གི་དེ་སྐྱབས་འགྲོའི་ད་དེ་ཕན་ཡོན་ཅིག་ནང་ལས་འོང་དེ་གསུང་གི་འདུག་ཨ་ནི་ཅིག་ག་ས་དགེ་བ་གི་གྲོགས་འཕྲད་པ་དང་སྡིག་པའི་གྲོགས་མ་འཕྲད་པ་ཟེར། ད་དེ་དངོས་གནས་ད་ཡིན་ཡ་བྱས་ན་ད་ཆོས་ཟེར་དེ་ད་འདི་ཕྱི་གཉིས་ཆར་ཕན་ཡ་དང་ཨ་ནི་དམིགས་བསལ་ཚེ་རྗེས་མ་གི་ཕན་ཡག་གི་ད་ཚེ་ཕྱི་མའི་ཕན་ཡག་གི་དེ་གསུང་གི་ཡོད་རེད། ད་ང་རའི་ངོས་ནས་བྱས་ན་ད་དེ་རྦད་དེ་སྨན་སྡོང་ལམ་སེང་འདྲ་ཅིག་བྱུང་བས་སོ་བྱས། ད་ཅིག་དཀོན་མཆོག་གསུམ་སྐྱབས་སུ་མཆི་བ་ནས་བྱས་ང་རང་ད་རྦད་དེ་ཅིག་དགེ་བའི་གྲོགས་ཞུ་དགོས་ར་དེ་འདྲས་མང་པོ་ཞེ་པོ་ཅིག་འཕྲད་བྱས་བྱས་ཨ་ནི་ལྷག་པར་དུ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ར་གྲོགས་ལགས་ལྟ་བུ་ཨ་ནི་ང་ཚོའི་ད་དེ་གླེང་སྟེགས་ནང་ལས་ཨ་ནི་དགེ་བཤེས་ལགས་མང་པོ་ཅིག་གིས་ཨ་ནི་དེ་ཆོས་སྦྱིན་གནང་བ་དང་བྱས། ཨ་ནི་དེ་མ་ཟད་ང་རའི་ཆོས་གྲོགས་མང་པོ་ཞེ་པོ་ཅིག་གིས་ད་ཅིག་ཆོས་སློབ་སྦྱོང་བྱེད་ཡ་སྒང་ལ་ཨ་ནི་ཅིག་ཆ་རྐྱེན་བསྐྲུན་གནང་བ་དང་དེ་འདྲས་བྱས་བྱས་ད་དངོས་གནས་ཡིན་བསམ་ཡུལ་ལས་འདས་པའི་ཨ་ནི་རོགས་རམ་དང་དེ་འདྲས་བྱུང་། ད་བྱས་ཙང་ཨ་ནི་སྐབས་དེ་བསྟུན་བྱས་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་ཆོས་གྲོགས་རྣམ་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ད་ངས་དེ་འདྲས་ཞུ་ཡ་བྲིས་ཡོད་ན་མེད་ན་རྒན། ཨོ། ག་བ་ག་བ། རང་དངོས་གནས་གཅིག་གི་ཉམས་མྱོང་དངོས་ཐོག་ནས་གསུང་གི་འདུག་བ། དེ་ཐུན་མོང་མ་ཡིན་པའི། ད་ཁྱེད་རང་ད་ག་རང་ཟ་ས་ཁོ་ར་བས། རེད་ཟིན་དེ་ཨུམ་གྲོ་ག་ལགས་དང་དེ་ཟླ་འོད་ལགས་ཁྱེད་རང་རྣམ་པ་གི་གསུང་ཡ་དེ་ལ་ཡ། ཁྱད་ཆོས་ཅིག་ག་རེ་འདུག་ཟེར་ན་སོ་སོའི་གཅིག་གི་འཚོ་བ་དངོས་དང་སྦྱར་བྱས་གསུང་གི་འདུག་བ། འདིའི་དངོས་གནས་ད་དེ་ང་རང་ཚོ་ནང་ཆོས་ད་དེ་རེད། མྱོང་ཁྲིད་རེད། གསུང་སྟངས་གཅིག་ལ་སོ་སོའི་མྱོང་བ་རང་བྱས་གསུང་དུས་སེམས་ལ་ཡ་ཟུག་པོ་རེད་ཨ་བསམ་བསམ་ཞིག་འདུག་བ། དེ་དངོས་གནས་ཅིག་ཐུན་མོང་མ་ཡིན་པའི་དེ་རེད་ཤག་ཁྱེད་རང་གཉིས་ཀྱི་ཁྱད་ཆོས་ད་རིང་འདི་ནང་ལ་གོང་ལ་རྒན་ལགས་རྣམ་པ་ཚོ་གསུམ་དེ་གི་ཉན་དུས་ཙམ་པ་ང་རང་རང་ཅིག་དཔེ་སེམས་ནང་ལ་བག་ཆགས་དང་ཕན་ཐོགས་བྱུང་སོང་། ཨ་ནི་དེ་ནས་ད་ང་ཚོ་བགྲོ་གླེང་དུ་མུ་མཐུད་ད་སྐྱབས་འགྲོའི་སྒང་ལ་ཡིན་དུས་ཙམ་པ་ངས་ཧོབ་ཏེ་སྒང་ལ་འདི་དྲན་སོང་། ད་གིན་ངས་གོང་ལ་ཞུས་ནང་ལྟར་ང་རང་ཚོ་དངོས་གནས་ཅིག་ནང་པ་སངས་རྒྱས་པའི་ཆོས་ད་ཞག་རྩིར་འདི་གཉིས་དགོས་ཀྱི་ཡོད་ན་ཆོས་ལུགས་གཞན་དག་དེ་དོ་སྣང་གནང་དགོས་འདུག་ཨ། ཅིག་ཡེ་ཤུ་ཆོས་ལུགས། ཁ་ཆེ་ཆོས་ལུགས། ད་ནི་ཧིན་དུ་གི་ད་ཅིག་མང་པོ་འབྱོར་བ། འདི་གས་བྱས་པའི་སྐབས་ལ་ཡ་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་ཡ་ཆོས་ལུགས་ཞིབ་འཇུག་བྱེད་མཁན་དེ་ཡ་དམིགས་བསལ་གྱི་ད་ལྟ་ཚན་ཁག་ཟེར་ནས་མི་འདུག་ཆེད་ལས་ཅིག་ཡོད་རེད། འདི་གསུངས་འདུག་བ། དབྱེ་བསྡུར་གྱི་ལམ་ནས་ཆོས་ལུགས་ཞིབ་འཇུག་ཟེར་ཏེ། Comparative Religious Studies། འདི་ག་རེ་ཟེར་ན་ང་རང་ཚོ་གཅིག་ཆོས་རྐྱང་གཅིག་གཅིག་པོ་སྒང་ནས་ཞིབ་འཇུག་བྱས་ན་ཁོང་ཚོས་དེ་འདྲའི་ཞིབ་འཇུག་དེ་གཏིང་ཟབ་པོ་ལ་ཡ་ཆ་འཇོག་བྱེད་ཀྱི་མི་འདུག་ཡིན་གཅིག་མིན་གཅིག་ཁྱེད་རང་གི་ཆོས་ཞིབ་འཇུག་བྱེད་ས་དེ་བསྡུར་དགོས་འདུག་བ། ཆོས་ལུགས་གཞན་པ་ཞིག་མཉམ་པོ། འདི་མདོར་བསྡུས་གཞི་ནས་ཁོ་ཕྱོགས་གཉིས་ཕྱོགས་ལོག་པའི་ཁྱད་ཆོས་དེ། འདི་གསུང་དུས་ཙམ་པ་འདི་སྔོན་ལ་ཡ་ད་ལྟ་ང་རང་ཚོ་ཆོས་ལུགས་ཞིབ་འཇུག་བྱེད་མཁན་ད་ལྟ་དེ་Harvard University དུ་བ་ལ་ཡོད་རེད། བོད་རིག་པ་དེ་ཚོ་ཁོ་ཚོ་ད་ཁག་ཅིག་ནང་ཆོས་ཞིབ་འཇུག་བྱེད་མཁན་མ་རེད་ད། ཁོ་ཚོ་ཆོས་ལུགས་ཞིབ་འཇུག་འདི་ཡེ་ཤུ་གི་ཆོས་ལུགས་ཞིབ་འཇུག་གནང་གི་འདུག་བ། ལྟོས་ནས་ཁོ་ཚོ་གཅིག་གི་ཆོས་ལུགས་ཀྱི་སྐྱབས་འགྲོ་དང་དེ་འདྲ་གི་ཕར་ཚུར་བསྡུར་གནང་དུས་འདི་གསུངས་འདུག་བ། ནང་པ་གི་ཐུན་མོང་མ་ཡིན་པའི་དེ་སྐྱབས་འགྲོ་ཅིག་ཡོད་རེད། ང་རང་ཆོས་ལུགས་གཞན་པ་ཚང་མ་ལོག་ལ་ཡ་ད་རྒྱུ་སྐྱབས་ཟེར་ནས་མི་འདུག་ཅིག་དཀོན་མཆོག་གསུམ་ལ་ཡ་ཕར་བློས་ལིང་དེ་བཀལ་བྱས་ད་ང་རོགས་པ་གནང་རོགས་ཞེས། ང་ཁྱེད་རང་གི་ད་ཡ་དྲན་རོགས། ང་རང་ཚོ་སྐྱབས་ཟེར་སྦྱོར་བ་འདི་ང་རང་ཚོ་ཡིན་ན་ད་འདི་རྒྱུ་སྐྱབས་གསུངས་འདུག་བ། དེ་རྒན་ཀུན་རྣམ་ལགས་ཁོ་ན་འདི་ཆོས་ལུགས་གང་ག་ནང་ལ་ཡོད་རེད། ད་ང་ཚོ་ཐུན་མོང་མ་ཡིན་པའི་ནང་པ་འདི་ནང་ལ་ག་རེ་ཟེར་ན་འདྲེ་སྐྱབས་ཟེར་ནས་ཡོད་རེད། ད་འདི་ཆོས་ལུགས་གཞན་པ་ལ་ཡོད་མ་རེད། ག་རེ་ཟེར་ན་ངས་ཁྱེད་རང་ལ་སྐྱབས་སུ་ཕྱིན་རྗེས་བློས་བཀལ་མ་ང་རང་རང་གི་དཀའ་ལས་བརྒྱབ་རྗེས་ཁྱེད་རང་ལ་ག་རེ་ཡོན་ཏན་ཡོད་དེ་ང་རའི་ལུས་སྦྱར་བྱེད་ཀྱི་ཡིན་ཟེར་སྦྱོར་བ། འདི་ལ་ཡང་ང་ཚོ་ཡང་འདྲེ་སྐྱབས་གསུངས་འདུག་བ། ཐ་སྙད་ཅིག་ལ། ད་རྗེས་མ་ཅིག་མ་འོངས་པའི་ད་དེ་སྐྱབས་འགྲོའི་འབྲས་བུ་དེ་ང་རང་རང་སངས་རྒྱས་ལ་ཡོན་ཏན་ག་རེ་ཡོད་དོ་ང་བྱ་གི་ཡིན་ཟེར། ད་དེ་ཆོས་ལུགས་གཞན་པ་སུ་གཅིག་ལ་ཡོད་མ་རེད་གསུངས་འདུག་འདྲེ་སྐྱབས་དེ་ཐུན་མོང་མ་ཡིན་པའི་གི་ད་ནང་པ་གི་དེ་རེད་འདུག་ཨ། དེ་ཡིན་དུས་ད་དེའི་ཐོག་ལ་ཡ་ང་ད་ལྟ་དེ་རྒན་ཀུན་རྣམ་ལགས་དང་ཅོག་རོ་ལགས་ལ་ཡ་ཅིག་དེ་སྒང་ལ་དོན་དུ་བལྟས་གསལ་སྟོན་གནང་། སྔོན་རྒན་ཀུན་རྣམ་ལགས་ཀྱིས་དེ་སྒང་ལ་ཡག་པོ་ཅིག་སྐར་མ་གཅིག་གཉིས་ཅིག་ང་རང་ཚོ་ད་དེ་ཐ་སྙད་ཐུན་མོང་མ་ཡིན་པའི་ཐ་དད་བྱས་ན་འདྲེ་སྐྱབས་གསུངས་འདུག་ཨ། དེའི་འགྲེལ་བཤད་ཅིག་བྱས། དེ་སྒང་ལ་རྒན་ཅོག་རོ་ལགས་ཀྱིས་ཅིག་ཁ་གསབ་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སེང་གེ་འདུག་ གསལ་ཐག་ཆོད། ལགས་ལོ། ཨ་ནི་དང་ཐོག་དེ་ལ་ཉལ་དེ་རིང་སེམས་སྐུ་ཞབས་རྣམ་པ་གཉིས་ཀྱིས་དེ་མ་དེ་འགྲེལ་བཤད་ད་ལྟ་རྒན་བསྟན་འཛིན་སྐྱབས་ལགས་བཀའ་གནང་བ་ནང་བཞིན་རེད། དེ་མ་གཅིག་གི་ཉུང་འཕྲི་གི་སོང་བྱས་ཡག་པོ་ཞེ་པོ་ཅིག་བཀའ་གནང་སོང་ཨ། དེ་ཡིན་དུས་ཙམ་པ་དེ་ཨ་ནི་དམིགས་བསལ་སེམས་ནང་ཚོར་བ་ཅིག་དང་དགའ་ཚོར། ང་རང་ཚོ་ག་རེ་ཟེར་ན་ད་ལྟ་དེ་མ་ཞལ་ནས་ཆོས་གྲོགས་གསུང་གི་ཡོད་རེད་ལ། ང་རང་ཚོ་ཆོས་གྲོགས་ཆགས་ས་ཟེར་ནས་མི་འདུག་ད་ལྟ་གླེང་སྟེགས་རྩ་ཆེན་པོ་དེ། རྩ་བའི་འཛམ་བུ་གླིང་འདི་ན་གླེང་སྟེགས་མང་པོ་ཡོད་རེད། དེ་ལས་ང་རང་ཚོའི་གླེང་སྟེགས་དེ་རྩ་ཆེན་པོ་ཆགས་དགོས་ཡ་ག་རེ་ཟེར་ན། ང་རང་ཚོ་ཚང་མ་ལ་ཕར་ཚུར་རྒན་ལགས་རྣམ་པ་ཚོས་འདི་ནང་ལ་ཐུགས་འགན་ཞེ་པོ་ཅིག་བཞེས་བྱས་ཆོས་ཀྱི་སློབ་སྦྱོང་གནང་། ང་རང་ཚོས་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་ཙམ་མ་ཡིན་པར་སོ་སོའི་མི་ཚེའི་ནང་ལ་ཡ་ཕར་ཉིན་རེའི་བྱ་གཞག་ནང་ལ་ཡ་སློབ་སྦྱོང་བྱས་པ་དེ་བེད་སྤྱོད་བཏང་གནང་བྱས། འདི་འདྲས་ཀྱི་མྱོང་ཚོར་གསུངས་ཙང་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཞུ། ད་ད་ལྟ་འདི་ད་རྒན་བསྟན་འཛིན་སྐྱབས་ལགས་ཀྱིས་ད་ལྟ་གསུང་ཡག་གི་ང་རང་ཚོ་ནང་པའི་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ངོ་ཡག་པོ་འཕྲོད་པ་ལ་ཕྱི་ལུགས་ཀྱི་སྐྱབས་གནས་དེ་ཚོ་དང་བསྡུར་དགོས་འདུག་གསུང་ཡག་ཡོད་རེད་པ། ད་བསྡུར་ཟེར་ཏེ་འགྲན་བསྡུར་བྱས་ཟེར་ནས་མ་བྱུང་གཞན་པའི་གི་ཡོན་ཏན་ཤེས་དགོས་འདུག་གསུང་ཡག་དེ། འདི་གསུང་དུས་ཙམ་པ་འདི་ག་རེ་གསུང་དགོས་རེད་ཞུས་པ་ཡིན་ན། བྱས་ཙང་གཞན་གྱི་དཔེར་ན་ཆ་བཞག་སྟོན་པ་གཅིག་གི་འཇིག་རྟེན་བཀོད་པ་པོ་ཟེར་དུས་ཙམ་པ་དཔེར་ན་ད་གཅིག་གི་ཆོས་ལུགས་གཞན་པའི་གི་འདི་ང་རས་ཡག་པོ་ཅིག་ད་ཤེས་ཀྱི་ཡོད་མ་རེད། དེ་ལས་ང་རས་གཅིག་གི་མི་ཚེའི་ནང་ལ་ཡ་ཟེར་ནས་མི་འདུག་སྔོན་མ་དང་པོ་ཨ་རེ་ཐོག་མར་སླེབས་དུས་ཡོང་དུས་ཙམ་པ་ཏོག་ཙམ་ཨིན་ཇི་མོ་ལ་ཅིག་གི་ཐུག་ག་ཕྱིན་པ་ཡིན། ཁོ་རང་ལོ་100་ལྷག་ཙམ་རེད་ཤག་ད་ཡིན་ན་ཁོ་རང་གི་དཔེ་དེ་ཡར་ལྷ་ཡུལ་ལ་འགྲོ་གི་ཡིན་ཟེར། ལས་ངས་ཆོས་ལུགས་ཁུར་ཟེར་མཁན་དེ་ཡོད་པ་ཙམ་ཞེ་པོ་ཅིག་རེད་ཤག་ཁོ་རང་ཐད་ཀར་ཡར་ལྷ་ཡུལ་ལ་འགྲོ་ཤག་ཤག་ཅིག་དང་ཡི་གེ་དཀོན་མཆོག་གིས་ཡར་གནང་བྱས་ཅིག་ལྷ་ཡུལ་ལ་འགྲོ་ཡག་གི་བསམ་བློ་བྱས་བྱས་ཨིན་འདྲས་ཀྱི་བསམ་ཚོར་བ་ཅིག་བྱས་བྱས་ཁོ་རང་ག་ཅེ་ཆོས་དེ་ཡོད་པ་ལ་བལྟས་བྱས་ཁོ་རང་ཡི་གེ་ལྷ་ཡུལ་ལ་འགྲོ་གི་ཡིན་བསམ་པའི་ཨིན་འདྲས་ཀྱི་ཚོར་བ་ཞིག་འདུག་ད་སྒྲོལ་དཀར་ལྷ་མོ་དེ། ཡིན་ནའི་ལས་འདི་འདྲས་ཀྱི་ཚོར་བ་ཙམ་མ་གཏོགས་པའི་ཅིག་དཀོན་མཆོག་གིས་ང་སྐྱབས་ཀྱི་རེད་བསམ་ཡག་མི་འདུག་པས། ང་དང་དཀོན་མཆོག་གི་བར་གྱི་རྒྱང་ཐག་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོ་ད་ལྟ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་དེ་གིན་ངས་ལ་གོང་ལ་ཞུ་ཡ་དེ་རེད། ཁྱེད་ནི་བརྩོན་འགྲུས་དབང་གིས་རྫོགས་སངས་རྒྱས། ང་ནི་ལེ་ལོའི་དབང་གིས་དམྱལ་བ་འཁྱམས་ཟེར། འཁོར་བ་འཁྱམས་ཟེར་གོ་བ་ད་ཚིག་དེ་ནས་བསྟན་ཐུབ་འདུག་འདི་ག་རེ་ཟེར་སྔོན་མ་གཅིག་པ་རེད་པ། ད་སྟོན་པ་བཅོམ་ལྡན་འདས་དང་ང་གཅིག་པ་གཅིག་རྐྱང་བྱས། ད་ད་ལྟ་སྟོན་པ་བཅོམ་ལྡན་འདས་དེ་རྒྱུ་སྐྱབས་ཆགས་པ་དེ་ག་རེ་ཟེར་ཁོང་གི་ལམ་འདི་ལ་བརྟེན་བྱས་ཁོང་རྒྱུ་སྐྱབས་ཆགས། ད་འདི་པོ་ཙམ་མ་ཡིན་པ་ཁོང་ད་ལྟ་ཆགས་བསྡད་པ་དེ་ང་རང་ཚོ་བྱེད་ཡ་ཡོད་རེད། ཐོབ་ཐང་དེ་ཡོད་རེད་ཟེར་ཙང་ད་དངོས་གནས་གཅིག་གི་དེ་ཤག་དམངས་གཙོའི་སྐད་ཆ་ལྟར་བཤད་པ་ཡིན་ན་ད་དངོས་གནས་དམངས་གཙོ་ཞེ་པོ་ཅིག་ཡོད་རེད། རྒྱལ་པོ་ཡི་གེ་སི་ཊི་ཡི་གེ་སྒང་ལ་ཡ་བསྡད་ཡག་གི་ཐོབ་ཐང་དེ་ཡོད་རེད། རང་གི་ཁོང་གིས་ཉམས་ལེན་བྱེད་ཡ་དེ་རང་གིས་བྱས་ན་རང་ཡི་གེ་སླེབས་ཀྱི་རེད་ཟེར་ཡོད་རེད་པ། ཟེར་འདིའི་ཁྱད་པར་འགྲོ་གི་འདུག་ག་འདི་རྩ་ཆེན་པོ་ཆགས་འདུག་ག་ད་ལྟ་ཕྱི་ལུགས་གཞན་པའི་ཆ་བཞག་ན་ལྟོས་ཡི་གེ་དཀོན་མཆོག་དཀོན་མཆོག་རང་རེད། དཀོན་མཆོག་མར་དམྱལ་བ་ལ་ཡོང་ཡ་མར་ཕེབས་ཡ་ཡོད་མ་རེད། དེ་ལས་ང་ཚོ་ཡར་དཀོན་མཆོག་ལ་ཡར་དཀོན་མཆོག་ཆགས་ཡ་ཡོད་མ་རེད། ད་དཀོན་མཆོག་གིས་བསྐྲུན་བཞག་པའི་དག་ཞིང་ལ་སྐྱེས་ན་རེད་ཟེར་གྱི་འདུག་དཀོན་མཆོག་ཆགས་ཡ་ཡོད་མ་རེད་པ། ད་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་འདི་ན་འབྲས་སྐྱབས་ཟེར་དུས་ཙམ་པ་མ་འོངས་པ་སོ་སོས་ད་ལྟ་བཅོམ་ལྡན་འདས་ཀྱིས་ཉམས་ལེན་གནང་བཞག་པ་དེ་སོ་སོས་བྱས། འདི་བྱས་པ་ལ་གྱུར་ན་ཨ་ནི་འདི་སངས་རྒྱས་འབྱོར་བ་དང་། འོ་དེ་འབྲས་བུ་དུ་ཡོང་ཡ། འབྲས་སྐྱབས་ཟེར། བྱས་ཙང་སོ་སོ་རང་འབྲས་སྐྱབས་རྩ་ཆེན་པོ་ཞིག་རེད་ཟེར། འབྲས་སྐྱབས་ད་ལྟ་འདི་ཁྱད་པར་གསུང་དགོས་ཡ་འདི། ད་ལྟ་རྒྱུ་སྐྱབས་འདི་སྟོན་པ་བཅོམ་ལྡན་འདས་ཀྱི་རྒྱུ་འདི་ལ་བརྟེན་བྱས་ཁོང་གིས་གསུངས་བཞག་པའི་ལམ་འདི་སློབ་སྦྱོང་བྱས། འདི་ལམ་འདི་སློབ་སྦྱོང་བྱས་བྱས་རང་དགེ་འདུན་དཀོན་མཆོག་ཐོབ། འོ་ད་དེ་ནས་ཡང་སངས་རྒྱས་དཀོན་མཆོག་ལ་ཡར་ཐོབ་བསྡད་ཡར་ཐོབ་ཡག་གི་རིམ་པ་དུ་མ་སོང་ནས་ཡར་འགྲོ་ཡག་ཡོད་པ་གང་བྱས་ཡི་གེ་སངས་རྒྱས་ཀྱི་སི་ཊི་འདིའི་སྒང་ལ་ཡ་སོ་སོས་ད་ལྟ་ང་ཚོས་འདི་གསུང་ཡ་ནང་བཞིན་རེད། བུ་རང་ག་ས་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་གདམ་ག་མེད་ཟེར་འདུག་ད་འདི་དང་གཅིག་པ་གཅིག་རྐྱང་ག་འོ་འདིའི་གསུང་ཡ་དཔེ་བྱས་ནས་སོ་སོ་དགའ་ལྡན་ཁྲི་པ་བྱེད་ཡག་རེད། སོ་སོས་ནུས་པ་འདུག་ག་འོ་འདི་འདྲས་གསུང་ང་རས་ཟེར་སྟབས་བདེ་རེད་འདུག་ཞུས། ཨ་ནི་རྒན་ལྕོག་གྲུ་ལགས་ཀྱིས་རྒྱས་སྤྲོས་གནང་གི་རེད་བ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་ཀུན་རྣམ་ལགས་ཀྱིས་གསལ་པོ་ཞིག་གསུངས། རྒན་ལགས་གསུངས་ཚར་སོང་། རྒན་ཀུན་རྣམ་ལགས་རྒྱས་བཤད་ཚར། རྒན་ཀུན་རྣམ་ལགས་ཀྱིས་ང་ཐུང་ཐུང་ཅིག་ལས་ཞུ་ཡ་མེད་གསུངས་ཀྱི་གང་གསུངས་སོང་དེ་ན་རེད། ཞུས་ཚར་གོ་ག་མ་སོང་། མ་རེད་ད་དེ་ལས་གོ་དུས། ཨ་ཙི་ད་གོང་དུ་ལྷན་རྒྱས་ཀྱི་འདུག་ཧ་ལས་པའི་ད་ནས་ཡག་པོ་གསུངས་སོང་། ཨ་ནི་ད་ལྟ་དམིགས་བསལ་ད་ག་ཚོད་རྒན་བསྟན་འཛིན་གྱི་ལགས་ཀྱི་དེ་དྲི་བ་བརྒྱུད་བྱས་ང་ཐད་ཀར་དེ་ལ་ཆགས་ཀྱི་ཡོད་མེད་ད་ཧ་མ་སོང་ལས་ཨིན་འདྲས་བསམ་སོང་ག་ཚོད་རེད། ད་ང་ཚོ་དེ་དྲ་རྒྱ་དེ་ཡར་མར་སེ་ཉེ་ད་སློབ་གྲོགས་རེད་འདྲས་ཅིག་དང་ལོ་ཆུང་བ་ཚོ་ཡོང་སྲིད་རེད་བསམ་གི་རེད་བ། ད་ཁྱེད་གཉིས་ཚོ་ད་གལ་ཆེ་ལོག་ག་རེད་བ། ད་ང་ཚོ་དམིགས་ཡུལ་ར་ད་གཞོན་སྐྱེས་མ་འོངས་པ་ཁོ་མུ་མཐུད་བྱེད་དགོས་འདུག་ད་ནང་པ་སངས་རྒྱས་ཆོས་དེ་སློབ་སྦྱོང་བྱེད་དགོས་ཡ། དེ་རྒྱུན་འཛིན་བྱེད་དགོས་ཡ། མི་རབས་ནས་མི་རབས་དེ་འདྲས་བསྡད་དགོས་ཡ། ད་ང་ཚོ་ཕར་རྒན་མར་རྒན་ཟེར་ད་ང་ཚོ་ག་ཚོད་འཇིག་རྟེན་པ་ལ་ཡང་རག་ལས་ཀྱི་འདུག་ཤུགས་ཆེན་པོ་ཞིག་གང་ཡིན་ཟེར་ན་ཨིན་འདྲས་ང་རའི་མྱོང་ཚོར་ཞུས་པ་ཡིན་ན་འདྲས་ཟེར། དཔེར་ན་ང་རས་ཅི་ད་ལས་ཀ་ཞོར་ཞོར་ལ་ག་དུས་ཡིན་ན་བོད་ཀྱི་ཆོས་འབྱུང་རྒྱལ་རབས་ཟེར་བ་ཨིན་འདྲས་ཀློག་ཡག་དགའ་པོ་ཡོད་ང་། ཨིན་འདྲས་ད་ད་དུས་ནས་དོ་སྣང་བྱེད་ཨིན་འདྲས་ཅིག་བྱས་ཡོང་པའི་བར་དང་པོ་ང་ཚོ་ད་ལྟ་འུམ་གྲོགས་ལགས་དང་ཟླ་འོད་ལགས་ང་ཚོ་གསུངས་ནང་བཞིན་རེད། ནང་པའི་ཆོས་དད་པ་ཡོད་རེད། ང་ཚོ་ཁྱིམ་ཚང་སྐོར་ར་པ་དེ་ཆོས་ཀྱི་སྨྱོ་འགྲོ་མཁན་དེ་འདྲ་རེད། མི་རབས་སྐོར་ར་མི་རྒྱུད་སྐོར་ར་པ་དེ་འདྲ་རེད། ཚང་མ་གཅིག་པ་རེད། ཡིན་ན་ང་ཚོ་ནང་པ་ཆོས་ཧ་གོ་མེད། འོང་ནས་དེ་འདྲ་གོ་ཤ་ཚུལ་མེད། བླ་མ་སྐྱབས་སེ་བླ་མའི་བྱིན་རླབས་རང་གུ་གུ་བྱས་འགྲོ་གི་རེད་མི་ཆོག་ཞེ་དྲག་གོ་ཚུལ་མེད། གཞུག་གུ་སོ་སོས་ཆོས་འབྱུང་རྒྱལ་རབས་དེ་ཚོ་ཀློག་འདྲ་ཞིག་ཡོང་དུས། ཨ་ནི་དེ་ཚོའི་ནང་ལོགས་ནས་དངོས་གནས་ད་ལྟ་གོང་དུ་ཞུས་ནང་བཞིན། སྔར་ང་རང་ཚོའི་ཆོས་རྒྱལ་ཚོས་བཙན་པོ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་འདུག་ནང་པ་སངས་རྒྱས་ཆོས་ཟེར་དེ་བོད་ལ་གདན་འདྲེན་ཞུ་ཡ་ལ་ཡ། དེ་དངོས་གནས་ཀྱི་ད་ལྟ་རྒན་ཀུན་རྣམ་ལགས་དང་ཁོང་རྣམ་ཚོས་གསུངས་པ་ནང་བཞིན་རེད། ང་ཚོས་ད་ཅིག་ཁང་པ་རེད་ཅིག་དང་ཅིག་རྫིག་པོ་རེད་ཅིག་དང་ཅིག་ཆབ་སྲིད་དང་དེ་གཅིག་པོ་མ་ཡིན་པ་བྱས་རིག་གནས་གཏིང་ཟབ་པོ་ཞེ་པོ་ཅིག་ཕྱི་ལོགས་རྫིག་པོ་ག་ཚོད་ཡོད་ན་ནང་གི་དངོས་གནས་ཀྱི་ད་ཡོན་ཏན་ཅིག་ཡོད་རེད་བ། སྡུག་བསྔལ་སེལ་ཡ་ཟེར་ན་ར་ནང་གི་ད་རིག་གནས་དེ་ནང་པ་སངས་རྒྱས་ད་སངས་རྒྱས་ཆོས་ལུགས་ཟེར་ད་ངས་དེ་ཡག་པོ་ཞེ་པོ་ཅིག་འདུག་དཔེར་ན་སྤྱིར་བཏང་ད་ཇོ་བོ་རྗེ་ཕྱི་པ་ནང་པ་སྐྱབས་འགྲོ་མཁས་གསུང་གི་འདུག་དེ་སྐབས་དེའི་དུས་ཚོད་ཀྱི་དུས་རབས་11་12་ནང་གི་གནས་ཚུལ་ཞིག་རེད་ཤག་ད་ལྟའི་དུས་ཚོད་ནས་བཤད་ན་སངས་རྒྱས་ཆོས་ལུགས་གསུང་ཡ་འདུག་སངས་རྒྱས་ཀྱི་རྟེན་འབྱུང་སྨྲ་བའི་སྟོན་པ་སངས་རྒྱས་ཀྱི་ཆོས་ལུགས་ཟེར་མཁན་དེ་སངས་རྒྱས་ཆོས་ལུགས་ཀྱི་སྐྱབས་འགྲོ་ཟེར་ན་ཞེ་པོ་ཅིག་གི་ང་རང་ཡིན་ན་དེ་གོ་བདེ་པོ་འདུག་དེ་སྙན་པོ་ཞེ་པོ་ཅིག་འདུག་དེ་ཡག་པོ་ཞིག་འདྲ་ཡོང་གི་འདུག་མདོར་ན་ད་ཨེ་འདྲ་བལྟས་པ་འདི་ཨོ་ཨ་ནི་གཞི་ནས་སངས་རྒྱས་ཆོས་ལུགས་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཡིན་པ་སྤྱིར་ང་རང་ཚོ་བོད་ཀྱི་རིག་གནས་སྦྱང་མཁན་ཡིན་ན། ལོ་རྒྱུས་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ད་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ག་བ་ཡིན་ན་སངས་རྒྱས་ཆོས་ལུགས་ཟེར་མཁན་དེ་ཨ་མ་འདྲ་བོ་རེད་དོ། གཙོ་བོ་འདྲ་བོ་རེད་དོ། ང་ཚོ་བོད་ལ་གནས་ཚུལ་འདྲ་མི་འདྲ་བྱུང་བ་ལས་ད་ལྟའི་ད་བོད་ཆོལ་ཁ་གསུམ་དུ་ཁམས་གསུམ་གཅིག་གྱུར་གྱི་ང་ཚོའི་ལ་རྒྱ་དེ་བརླག་ཡོད་མ་རེད། ཐུན་མོང་གི་འདུ་ཤེས་དེ་བསྡད་ཡོད་རེད། ཐུན་མོང་གི་ཡིད་ཆེས་བརླག་མི་འདུག་ང་ཚོ་དེ་ཚོ་མང་པོ་ཞེ་པོ་ཅིག་ཆོས་ལུགས་ཁོ་རའི་དེ་རེད་དོ། དེ་ཚོ་ད་ལྟ་དེ་ཚོའི་བཀའ་དྲིན། དེ་བྱེད་དུས་ག་ལ་བོད་ཀྱི་རིག་གནས་དངོས་གནས་ཡག་པོ་ཤེས་མཁན་བོད་ཀྱི་མཁས་པ་ཟེར་ད་བོད་རང་གི་ཞག་རྩི་ཡོད་མཁན་མི་ཅིག་དགོས་ཀྱི་འདུག་ན་སངས་རྒྱས་ཆོས་ལུགས་ཟེར་མཁན་དེ་ད་ཨ་ལས་དད་པ་སྐྱེ་བ་སྔ་ཕྱི་གཅིག་པོ་ཙམ་མ་ཡིན་པའི་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་སློབ་སྦྱོང་མ་བྱས་ན་དེ་དངོས་གནས་གྲོགས་དངོས་གནས་དེ་ཟེར་རེད་ད་ཤེས་པའི་དད་པ་ཟེར་རེད་དེ་རྙེད་ཀྱི་མི་འདུག་དེ་བཞིན་དཔེ་བྱས་ན་ད་ལྟ་ཨུམ་གྲོང་ལ་ཟེར་གསུངས་སོང་ང་ད་རང་རེད་ད་ང་རང་ཚོ་ཨ་ལས་དེ་རིང་སྐྱབས་འགྲོའི་སྐོར་བཤད་པར་མི་ཁོ་ར་སྐྱབས་བཅོལ་རེད་བ། སྐྱབས་བཅོལ་སྐོར་ན་དེ་སྐྱབས་འགྲོའི་སྐོར་རྐྱང་རྐྱང་ལབ་དགོས་ད། ཁྱེད་ཚོ་རེད་དོ། ཨ་ལས་དེ་སྐྱབས་འགྲོ་བཅའ་དུས་ད་ཡིན་ནི་དེ་ཚོ་ད་ཕྱོགས་གཅིག་གཞན་དབང་སྟབས་བསྟུན་རེད། ཐབས་ཤེས་མི་འདུག་ད་ཡིན་ན་སོ་སོ་སྐྱེ་བ་ཕྱི་མ་ངན་སོང་ལ་མ་འགྲོ་ཡ་ད་ཅིག་ཐོག་ནས་པའི་རེ་བ་ཆེ་ས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ས་དེ་ད་དེ་ཚོ་སོ་སོ་ལག་པ་འདུག་སོ་སོས་བྱེད་ཡ་འདུག་དེ་མི་ལ་ཁ་འདྲི་བཏང་ས་མི་འདུག་དེ་མི་ལ་བཤད་ས་མི་འདུག་ང་ཚོའི་རིག་གནས་འདང་གི་མི་འདུག་ལབ་མི་འདུག་རྒྱ་ཡིག་བོད་ཡིག་དེ་འདྲ་དགོས་ཀྱི་མི་འདུག་བོད་ཡིག་ཁོ་རའི་ཐོག་ནས་ད་ལྟ་ཨུམ་གྲོང་ལགས་དང་ཟླ་འོད་ལགས་རྒན་བསྟན་འཛིན་ལགས་ཁོ་ན་གསུངས་དང་དེ་ཚོ་དངོས་གནས་ཞེ་པོ་ཅིག་རེད་ཤག་བོད་ཡིག་ཁོ་རའི་ཐོག་ནས་ཁོ་ཏག་ཏག་ཁོ་ར་སྐབས་དེ་དུས་བཙན་པོའི་སྐབས་ལ་ཡ་ལེགས་སྦྱར་གྱི་སྐད་དེ་ནས་ང་ཚོ་བོད་ཡིག་དེ་ཁོ་ར་ལེགས་སྦྱར་སྐད་ནས་སྦྱངས་པ་རེད། ཨ་འདི་དེ་གཉིས་གཉིས་པར་ཁོ་ར་ཞེ་པོ་ཅིག་གི་དེ་ཁྱད་པར་རེད་དོ། ད་ང་ཚོ་ཞེ་པོ་འདྲ་ད་ཧ་གོ་མེད་དེ། དེ་གང་ལྟར་བོད་ཀྱི་ད་རིག་གནས་ལོ་རྒྱུས་ག་རེ་སྦྱངས་པ་ཡིན་ནའི་ཆོས་ནང་པ་སངས་རྒྱས་ཀྱི་ཆོས་དེ་སློབ་སྦྱོང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དེའི་ཐོག་ནས་ང་ཚོས་ད་དེ་བོད་སིལ་བུ་གནས་སྐབས་ཁོ་ར་རྦད་དེ་སའི་ཁོ་ར་སྲང་19860་ལས་ཟེར་བཏང་ཤག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུར་ཕེབས་ཙམ་ཁོ་ར་སའི་ཁོ་ར་ཐེངས་དྲུག་བདུན་བཏང་འདུག་ད་རིག་གནས་འདི་ལ་ང་ཚོས་ཞེ་པོ་ཅིག་གི་ད་དེ་བྱས་པ་རེད། ད་ང་ཚོ་ད་ལྟ་ལས་ང་རང་ཚོ་ད་ངོམ་ཡ་ཡིན་ན་ར་ག་རེ་ཡིན་ན་ཚེ་འདི་ཕྱི་གཉིས་ལ་ཕན་པའི་དེ་རེད་དོ། རིག་གནས་དེ། ད་དེ་ངས་ག་རེ་ཞུ་འདོད་ཟེར་ང་ཚོ་དེ་སློབ་སྦྱོང་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དེ་བྱེད་དུས་ག་ལ་ང་དེ་རེད་བ་དེ་དེ་ཅིག་ཞུས་ཆོག་པ་ཞིག་གོ་ཞིག་གོ་ན། ད་ང་ཚོས་དེ་འདྲས་ཞེ་པོ་འདྲ་ཤེས་མཁན་མི་འདུག་ཡིན་ན་ལོ་རྒྱུས་བལྟས་དེ་དེ་གཏིང་ཟབ་ལོང་དེ་བྱེད་ང་ཚོ་ད་སྐད་འཕྲིན་གྱི་ནང་གི་དེ་རིང་ཁ་སང་ང་ཚོ་ཆོས་ར་ཡོད་ར། དཔེར་ན་ང་ཚོ་དེ་འཕན་པོ་ཆོས་རའི་ནང་ལོགས་ལ་ཡ་ང་དང་པོ་འཛུལ་རེད། དེ་བྱེད་པ་དེ་དགེ་བའི་བཤེས་གཉེན་ཆེན་པོ་པས་ད་དོན་གྱི་སླད་ནས་སྨོས་པ་ཡིན་ན་མཚན་ལ་ཡང་དགེ་བཤེས་ཐབས་མཁས་བློ་གྲོས་ལགས་དང་དགེ་བཤེས་ལམ་བཟང་ལགས་དགེ་བཤེས་གེ་སར་སྐྱབས་ལགས་སོགས་དང་། འོ་ད་དེ་ནང་ནས་ང་ཚོ་བོད་སྐད་ལ་ད་དགེ་བཤེས་ལགས་དགེ་བཤེས་ར་གྲོ་ལགས་དགེ་བཤེས་སྐྱེད་ཚལ་ལགས་ད་ག་ནང་བཞིན་དགེ་བཤེས་སུ་ཡིན་ལགས་རྒན་ལྷ་ལྡན་པ་ལགས་ལ་སོགས་པའི་དངོས་གནས་ཀྱི་དེ་འདྲས་གནང་བ་དེ་བཀའ་སློབ་གནང་བ་དེ་སོ་སོའི་དོ་སྣང་ལས་ཀའི་ཤོག་ལ་དེ་ཚོ་ནང་པ་སངས་རྒྱས་ཀྱི་ཆོས་དངོས་གནས་མིག་ཁ་ཕྱེ་བ་རེད་པ་དེ་ཡག་ཐག་ཆོད་ཧ་གོ་དེ་ཕྱིར་ད་རེས་གོ་སྐབས་བརྒྱུད་བྱས་ང་དགེ་བཤེས་རྣམ་པ་ཚོ་ལ་ཡ་ལས་བཀའ་དྲིན་ཆེ་ཟེར་ནས་ཞུ་འདོད་བྱུང་། དངོས་གནས་དེ་ཚོ་རེད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ལགས་སོ་ལགས་སོ། གང་ཡིན་ཟེར་ད་བླ་མ་ཆེན་པོ་ཅིག་གསུང་ཆོས་ཞུ་གི་ཡོད་ལ་ཡང་བཀའ་འདྲི་ཞུ་ས་ཡོད་མ་རེད། ཡང་མ་བགྲོ་གླེང་བཏང་ས་བཏང་ས་མི་འདུག་ང་ཚོ་ད་ལྟ་ནང་ཚང་ནང་ཅིག་ཨ་མ་བཀའ་འདྲི་ཞུ་ས་རེད་མ་རེད། དེ་ཞེ་པོ་ཅིག་དངོས་གནས་སོ་སོས་བེད་སྤྱོད་ཡག་པོ་བཏང་ཤེས་པ་ཡིན་ན་དེ་ཞིག་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། དེ་ལས་དང་པོ་ར་དེ་ཚོ་ལས་ཐུགས་རྗེ་གནང་ས་རེད་ཞུ་འདོད་བྱུང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ངས་ད་ལྟ་འདི་སྒང་ལ་ཡ་ང་ཚོ་རྒྱུག་རྒྱབ་འདྲ་རྒྱབ་འདི་སྒང་ལ་ཡ་དེ་སྐུ་སྐྱེས་མ་གཉིས་ཀས་ཅིག་གསུང་རོགས་ཞུ་ཡ་ཡིན། ག་རེ་ཟེར་ན་ཁྱེད་རང་གཉིས་འདི་གསུངས་པའི་སྐབས་ལ་སོ་སོའི་ཚོར་བ་དངོས་དང་སྦྱར་བྱས་བཀའ་སློབ་གནང་གི་འདུག་ཨ། འདི་སྒང་ལ་གསུང་ཡ་ཡོད་ན་ང་རང་ཚོ་གཅིག་ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་འགྲེལ་རྒྱབ་ལྟ་བུ་ཅིག་ཡིན་པ་ཡིན་ན། དེ་དངོས་གནས་ཐུན་མོང་མ་ཡིན་པའི་རེད་པས། ཅིག་ཁྱེད་རང་རྣམ་པ་ཐུགས་ལ་ག་འདྲས་ཤར་གྱི་འདུག་ད་ཨ་ལས་ཨ་ཅག་ལགས་ངས་ལིང་ད། ད་ངས་དུམ་བུ་ཤོར་རོགས་བྱེད་དོ། ད་ད་གིན་གུས་མོས་འདི་ག་རེ། ཆོས་དཀོན་མཆོག་དེ་ངོ་སྤྲོད་གནང་དུས་དེ་ནས་མ་གཅིག་ཞུ་ཡ་བྱུང་སོང་། ད་ག་རེ་ཆོས་དཀོན་མཆོག་དེ་ག་ཚད་རྩ་ཆེན་པོ་ཡིན་མེད་དེ་འདི་ག་རེ་ཟེར་ན། སྟོན་པས་ལམ་དེ་ཞུགས་རྗེས་ཨ་ནི་ཁོ་རང་ཐར་པ་དང་ཐམས་ཅད་མཁྱེན་པ་རེད། ཨ་ནི་འདི་བྱས་བྱས་ད་འདི་ཆོས་འདི་ང་ཚོ་ཚུར་བསྟན་པའི་རྗེས་ལ་ད་འདི་ལམ་འདི་ང་ཚོར་སྤྲད་བཞག་པ་རེད། འདི་ག་འགྲོ་མ་འགྲོ་ང་ཚོར་རག་ལས་འདུག་བ། དེ་རེད། ང་ཚོ་འདི་འབད་བརྩོན་བྱས་པ་ཡིན་ན་ད་ལྟ་རྒན་ཀུན་རྣམ་ལགས་ཀྱིས་གསུངས་པ་ནང་བཞིན་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་འདི་བྱས་པ་ནང་བཞིན་ང་ཚོ་ལ་ཕ་གིར་འགྲོ་ཐུབ་ཡ་དེ་འོ་དེ་གཙོ་བོ་གཅིག་རེད་འདུག་བ། དེ་གོ་ལེན་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་རེད། ད་ག་རེད། ཨ་ནི་དཔེར་ཆ་བཞག་པ་ཡིན་ན་ད་ལྟ་ཅིག་ག་རེ་ཟེར་ན་ང་ཚོའི་འཚོ་བའི་ནང་དཔེ་བཞག་ན་ནད་པ་ཅིག་ལ་ཆ་བཞག་པ་ཡིན་ན། དེ་ཅིག་ག་རེ་དེ་ག་ནས་དེ་ཅིག་འདུག་བ། ད་ག་འདྲ་ནད་པ་ཅིག་ཆ་བཞག་པ་ཡིན་ན་ནད་པ་དེ་ཨེམ་ཆི་རག་ད་སྨན་དེ་ཆོས་ནང་བཞིན་ཆགས་པ་རེད། ཨ་ནི་དེ་སྨན་ཤེས་པ་བྱས་ད་དེ་གའི་གསུང་ནང་བྱེད་དུས་ཙམ་པ་ད་ཨེམ་ཆིས་སྨན་སྤྲད་ནད་གཡོག་ཡོད་པ་བྱས། གལ་སྲིད་སྨན་དེ་མ་ཟས་པ་ཡིན་ན་འབྲས་བུ་ཐོན་གྱི་མ་རེད། རང་དྲག་གི་མ་རེད། འོ་དེ་དྲག་དགོས་བྱུང་ན་ཡིན་གཅིག་མིན་གཅིག་ད་དེ་ག་འདྲ་སྨན་དེ་བསྟེན་དགོས་འདུག་ཨ། ཡང་སྨན་གང་བྱུང་མང་བྱུང་བསྟེན་ན་ཡོང་གི་མི་འདུག་ཨ། སྨན་དེ་ད་ང་ཚོའི་སྨན་པས་རང་ལ་སྨན་དེ་ག་འདྲ་དགོས་རེད། སྨན་ཨེ་འདྲས་ཅིག་དགོས་རེད་ཟེར་དུས་ཙམ་པ་སྨན་དེ་བསྟེན་པ་ཡིན་ན་གཞི་ནས་ཨ་ནི་དེ་སོ་སོ་ན་ཚ་ག་འདྲ་ཅིག་ཡིན་པ་ཡིན་ནའི་ད་ང་ཚོ་ནམ་རྒྱུན་དཔེ་བཞག་པ་ཡིན་ན་ཉོན་མོངས་ཀྱིས་ཨ་ནི་དཔེ་མནར་བའི་ནད་པ་ཅིག་ཡིན་ཟེར་བ། ད་ཉོན་མོངས་དེ་ད་ང་ཚོའི་འཚོ་བའི་ནང་ལོགས་ལ་ཨ་ནི་དེ་ཞོགས་ཀས་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་ཉོན་མོངས་ཀྱིས་ཚུད་བསྡད་པ་ད་སྐོར་ར་རྒྱབ་བྱས། ཁོ་དེ་ནས་ཐར་ཐུབ་ཀྱི་ཡོད་མ་རེད། སྐད་ཆ་བཤད་ཡག་ཉེས་ཅི་རེད། གང་ལྟར་མིག་ལྟ་ཡག་ཉེས་ཅི་རེད། བསམ་བློ་ལྟ་ཡག་ཉེས་ཅི་རེད། གང་ག་ཉོན་མོངས་ནང་འཛུལ་འགྲོ་གི་རེད། ད་དུས་ཉོན་མོངས་དེ་སྐྱོབ་ས་དེ་ག་རེ་ཟེར་ན་ད་ང་ཚོས་ཆོས་དཀོན་མཆོག་གསུམ་འདི་བྱས་པ་རེད། དཀོན་མཆོག་གསུམ་བྱེད་དུས་ཙམ་པ་ད་ང་ཚོ་ཨ་ལས་སོ་སོ་ནད་པ་དེ་རེད། ཨ་ནི་ཨེམ་ཆི་བསྟེན་པ་རེད། ཨེམ་ཆིས་སྨན་སྤྲད་པ་རེད། འདི་ག་འདི་ནད་ཞབས་ཡོད་རེད། ད་དེ་གས་ཡོད་བྱས། ད་དེ་གས་ཁ་ལ་མ་ཉན་བྱས། ངས་སྨན་ང་རང་དབང་ཆེན་པོ་བྱས་པ་ཡིན་ན། ངའི་ན་ཚ་ད་དྲག་མ་རེད། དེ་འབྲས་བུ་ཅིག་ཐོན་མ་སོང་ཨ། འབྲས་བུ་མ་ཐོན་ཡ་དེ་འོ་ད་དེ་འབྲས་བུ་དེ་རེད་བསམ། གལ་སྲིད་ཁ་ལ་ཉན་དང་ནང་བཞིན་ལམ་དེ་གང་ཕྱིན་པ་ཡིན་ན་འབྲས་བུ་ཐོན་པ་ཡིན་ན་དེ་འབྲས་བུ་དེ་རེད། འོ་དེ་ངས་ཨེ་འདྲ་སྤེ་ཤ་གི་བྱས་ཙང་ང་ཚོའི་གཏམ་དཔེ་ཞིག་ལ་ག་རེ་ཟེར། ཡང་མེད་ན་ནད་པ་ག་རེ་ཟེར་བདག་པོ་མེད་པ་རེད། ཡང་མེད་ན་ནད་པ་དབང་ཆེ་དྲགས་པ་རེད་ཟེར། ནད་པ་དེ་ཤི་ཡག་རྒྱུ་མཚན་ག་རེ་ཟེར་ན། ཁ་ཤས་བདག་པོ་མེད་པ་ལབ་ན་ན་སྙིང་རྗེ། ད་ཁོ་སྨན་པ་རག་ཡོད་མ་རེད། སྨན་རག་ཡོད་མ་རེད། ནད་ཞབས་ཡོད་མ་རེད། ད་འདུག་བདག་པོ་མེད་པ་ཤི་བ་རེད། ཁ་ཤས་ནད་པ་ག་ཅན་ཤི་བ་རེད། སོ་སོ་དབང་ཆེ་དྲགས། ད་དེ་ཡོད་རེད། ག་རེ་ཟེར་སྨན་ཡོད་རེད། དེ་ཚོ་དེ་ག་རེ་ཟེར་སྨན་ཞབས་ཡོད་རེད། དེ་ལས་ང་སོ་སོ་དབང་ཆེ་དྲགས། ང་ཡིན་ཟེར་དུས་ཙམ་པ་ང་ལས་མི་ཤོ། འདི་མ་བྱས་ན་འོ་ཏོག་ཤི་འགྲོ་གི་རེད་བ། ད་འདི་ག་འདྲ་འབྲས་བུ་ཐོན་ཡག་ཐོག་མི་འདུག་བ། འོ་འདི་འདྲ་སྤེ་ཤ་དེ་ཏོག་ཙམ་གོ་བདེ་མེད་འགྲོ་བསམ་གི་འདུག་གང་ཤེས་དེ་འདྲ། ད་ག་རང་རེད། ད་ལྟ་ཟླ་བ་ལགས་ཀྱིས་བཀའ་གནང་ཡག་འདུག་ད་ལྷག་པར་དུ་ང་ཚོ་ནུབ་ཕྱོགས་དང་རྒྱ་ནག་ནང་ལ་ཡ་ནང་ཆོས་སྤེལ་གྱི་ཡོད་རེད་བ། འདི་ནང་ལ་ཡ་ད་ལྟ་དེ་ནད་པ་དབང་ཆེ་དྲགས་ཡ་དེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོད་རེད། བླ་མ་ལས་སློབ་མ་དབང་ཆེ་དྲགས་བྱས་ད་རྦད་དེ་གཅིག་གིས་དཀའ་ངལ་མང་པོ་འཕྲད་འདུག་བ། ད་ལས་དེ་ཞུ་མི་དགོས་བྱས་དེ་ཟླ་བ་ལགས་གསུངས་དང་ལྷང་བྲལ་སོང་། ད་ནི་ང་དེ་ང་ཚོ་ཆོས་གྲོགས་ཨོམ་སྒྲོལ་དཀར་ལགས་ལ་མུ་མཐུད་ང་ཚོ་འབྲས་སྐྱབས་དང་སྐྱབས་འགྲོའི་སྐོར་ལ་སྐུ་མཁྱེན། དེ་ནི་མ་བལྟས་ཚེ་སོ་སོའི་ཚོར་བ་དངོས་ཅིག་བྱས་བཀའ་སློབ་གནང་རོགས་བྱས། འབྲས་སྐྱབས་ག་དམིགས་བསལ་ང་ད་རྒན་ལགས་ཁོང་རྣམ་ཚོས་གང་ག་ད་ཞུས་པ་སོ་ཞུས་ཙམ་པ་ད་བཀའ་མོལ་ཞུ་གི་ཞུ་གི་དེའི་གོང་ལ་ཅིག་མ་འགྲིག་ད་ཅིག་ཡང་ཅིག་དེ་འདྲས་འདི་བྱས་བྱས་ད་གིན་ཞུ་ཨ། ད་རྒན་ལགས་ཁྱེད་རྣམ་པ་བཀའ་མོལ་གནང་གི་གནང་གི་ང་ཅིག་དྲན་བསྡད་ཡོད། ད་ད་ལྟ་རང་ཀླད་པ་དཀར་པོ་བཟོ་ཆགས་ཞུ། འདི་ག་རེ་ཟེར། འོ་བྱས་ཙང་དགེ་འདུན་དཀོན་མཆོག་རྩ་ཆེན་པོ་འདི་ད་གིན་ཨ་ཅག་ཟླ་འོད་ལགས་ཀྱིས་གསུངས་པ་རེད། ད་ད་ལྟ་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་ད་ནང་ཆོས་འདུག་སེ་འདི་གནང་བ་ནས་བྱས་ད་ལྟ་བར་དུ་ད་ལོ་ངོ་2600་ཙམ་ཅིག་ད་འདི་བར་དུ་གནས་ཡག་ད་ལྟ་ང་ཚོ་ད་དུང་ཨ་ནི་ནང་ཆོས་ཀྱི་ཅིག་ལོངས་སྤྱོད་ཡག་ད་འཛམ་བུ་གླིང་སེམས་ཅན་ཐམས་ཅད་ལ་ཕན་ཡག་གི་ད་གཙོ་བོ་གཅིག་ད་བྱས་རྗེས་དུ་མ་སོང་ནས་དགེ་འདུན་དཀོན་མཆོག་ཁོང་རྣམ་ཚོས་ད་འཛིན་སྐྱོང་སྤེལ་གསུམ་གནང་བྱས་བྱས་ཨ་ནི་ད་ལྟ་བར་དུ་འདུག་སེ་གནས་ཡག་དེ་ཁོང་རྣམ་ཚོའི་བཀའ་དྲིན་ཡིན་པ་དེ་བྱས། ད་གིན་དེ་སྐྱབས་འགྲོའི་ད་བསླབ་བྱའི་སྐོར་ལ་དེ་ག་ཞུ་རེད་ད། དེ་སྒྲུབ་ཡག་དེ་ཡང་ཨ་ནི་སྐུ་མཁྱེན་ང་ཚོས་ཨེ་འདྲས་ད་ཁྱིམ་པའི་ངོས་ནས་ད་ང་ཚོ་ལ་དེ་འདྲས་ཀྱི་འགན་ཁུར་ཡོད་རེད་བཀའ་འདྲི་ཞུ་ཡག་ད་བྱས། ད་དེ་དང་མཉམ་དུ་འདི་བྱས་བྱས་ད་གིན་རྒན་བསྟན་འཛིན་དགེ་ལེགས་ལགས་ཀྱིས་གསུངས་པ་རེད། ད་ང་ཚོ་ཅིག་ཕར་ཚུར་ཆོས་བསྡུར་བྱས་བྱས་ཨ་ནི་ང་ཚོའི་འདི་ཡང་དག་པ་དང་ཨ་ནི་ཡག་ག་ཡོད་པ་དེ་འདྲས་ངོས་ནས་འདི་ག་རེ་ཟེར་གཏིང་ཟབ་པོ་བྱས་བྱས་ཧ་གོ་བ་བྱེད་དགོས་རེད་བཀའ་གནང་བ་རེད། དེ་བྱས་བྱས་ད་ང་ཚོ་ད་ལྟ་ཕྱི་ལོགས་ཀྱི་ད་གཙོ་བོ་ཡེ་ཤུ་གིས་བསྒྱུར་བའི་ཨ་ནི་དེ་འདྲས་ཀྱི་ཁོར་ཡུག་ཅིག་ནང་སླེབས་བསྡད་ཡོད་རེད། ད་འདི་ཕར་སྦྱང་ག་མ་ཕྱིན་བྱས་ཚུར་མགོ་རྡུང་བྱས་ཡོང་མཁན་འདུག་ཨོ་མགོ་ལས་ཀ་ད་ཕར་ཚུར་འདི་བྱེད་མཁན་ག་ཞུ་དགོས་རེད། ད་སོ་སོ་དངོས་གནས་ཅིག་རྩ་བ་བརྟན་པོ་རེ་ཅིག་མེད་ན་ཅིག་ཉེན་ཁ་ཚ་པོ་ཅིག་ནང་སླེབས་བསྡད་འདུག་ད་ཁོ་རང་ཚོ་ད་སྡུག་རེད། ད་ ཟེར་གྱི་མེད་ལས་བྱས་ནས་མི་རེ་ངོ་རེ་ད་ཆོས་པ་ཡིན་པའི་གཞུག་གུ་དེ་སོ་སོའི་བ་དེ་Jehovah's Witness ཁོ་རང་ཚོའི་དེ་འདུག་ད་བེད་དེ་ཨ་ནི་སོ་སོའི་ག་རེ་ཞུ་དགོས་རེད། དུས་ཚོད་སྟོང་པ་ཡོད་ཚད་ལོ་བེད་སྤྱོད་བཏང་བྱས་མི་མགོ་རྡུང་ན་དགའ་བ་དང་། ད་དུང་ལྷག་པར་དུ་གནམ་གཤིས་གྲང་ཤོས་སྒང་གི་ཉིན་མོ་དེ་བདམས་བྱས་ཨ་ནི་མགོ་རྡུང་ག་ཡོང་བྱས་ཨ་ནི་ཆོས་སྤེལ་ག་ཡོང་ཡ་དེ་ཚོ་དངོས་གནས་སེམས་འགུལ་ཐེབས་དགོས་ཡ་ཅིག་རེད་ཤག་ལས། དེ་ནང་བཞིན་སོ་སོའི་ལྟ་བ་དེ་ད་ཕར་དེ་ཆག་སྒོ་རེད་ཤག་དེ་མེད་ན་ཨ་ནི་ཅིག་ང་ཚོ་ཁོར་ཡུག་དེ་འདྲ་ཅིག་ནང་བསྡད་དུས་དེ་བྱེད་པོ་ཅིག་ག་རེ་ཞུ་དགོས་རེད་ད། དངོས་ཡོད་གནས་ཚུལ་ཅིག་རེད་འདུག་བ། དེ་ག་རེ་ཟེར་དགོས་རེད། ང་ཚོས་ང་རང་ཚོ་སོ་སོ་ཆག་སྒོ་བྱས། ང་རང་ཚོ་སོ་སོའི་ད་ཅིག་མི་མགོ་རྡུང་བྱས་དེ་འདྲ་ཆོས་སྤེལ་ཡ་མེད་ནས་ཨ་ནི་ཆོས་པ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་འདྲས་ཀྱི་འགན་ཁུར་ཅིག་མེད་འགྲོ་བསམ་གི། ཨ་ནི་ད་གིན་རྒན་ལགས་ཀྱིས་འོང་བྱས་ཙང་འདི་ག་རེ་ཞུ་དགོས་རེད། འདི་དང་མཉམ་དུ་འབྲེལ་བྱས་ད་ལྟ་འདི་ཧར་ཝར་ཌི་གི་ཡུ་ནི་ཝར་སི་ཊི་རེད། ཨ་ནི་ཁོ་ལོམ་པི་ཡ་རེད། ང་ཏན་ཏན་ཞུ་ཡ་མི་འདུག་ཨ་ནི་འདི་སློབ་དཔོན་ཆེན་པོ་ད་ལྟ་ཁོ་རང་མཚན་ལ་སེམ་ཧེ་རིས་གསུང་གི་འདུག་ཨ། ཁོ་རང་ད་རྦད་དེ་ཆོས་མང་པོ་སྦྱངས་ནས་ད་ད་ལྟ་ད་ཕྱི་ལོགས་ཀྱི་དེའི་ནང་ལ་སྙན་གྲགས་ཆེ་ཤོས་ཅིག་ན་ཆགས་མེད་འགྲོ་བསམ་གི། ད་ཆོས་ཡེ་ཤུ་ད་ཁོ་རང་འཁྲུངས་ས་ཨ་ནི་ཡེ་ཤུ་གི་ཁྱིམ་ཚང་ནང་ད་ཨ་ནི་ཇུ་ད་ད་བར་གྱི་ཆོས་མང་པོ་སྦྱངས་གནང་བྱས་ཨ་ནི་དེ་དམིགས་བསལ་གྱི་ད་ནང་ཆོས་དེ་ད་ཡིད་དུ་འོང་བ་ཅིག་རེད་ཤག་དེ་འདྲས་ཕྱག་དེབ་དེ་འདྲས་འདུག་ད་དེ་གཟིགས་ན་ཡག་པོ་མེད་འགྲོ་བསམ་གི། ད་དེ་ཁོ་རང་དེ་ཆ་དེ་འདྲས་ཅིག་དེབ་ཁང་ནང་ལས་ད་དེ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ། དེ་བྱས་ཙང་ད་ནང་ཆོས་འདི་ད་ཁོ་རང་ཚོས་ད་མཁས་དབང་ཁོ་རང་ཚོས་གསུངས་ནས་ད་དེ་ཡག་པོ་ཞེ་པོ་ཅིག་འདུག་ཨེ་འདྲས་བཀའ་གནང་གི། དེ་འདྲས་ཕྱག་དཔེ་དེ་འདྲས་ཁོ་རང་གིས་བྲིས་གནང་བའི་ཕྱག་དཔེ་མང་པོ་འདུག་དེ་འདྲས་བྱས་བྱས་ད་དེ་ཞོར་འཕྲོས་ལ་ཞུས་ན་བསམ་གྱི། སེམ་ཧེ་རིས་རྒན་བསྟན་འཛིན་དགེ་ལེགས་ལགས་དང་ཁྱེད་རང་ཁྱེད་རྣམ་པ་དེ་འདྲས། ད་ལྟ་དེ་ཆོས་གྲོགས་འབུམ་སྒྲོལ་ལགས་ཀྱིས་གསུངས་དེ་ང་རས་ཅིག་ལན་ཅིག་བརྒྱབ་བྱས་ང་ཡང་བསྐྱར་ཅོག་རོ་ལགས་ལ་དྲི་བ་གཞན་པ་ཅིག་འདི་དང་འབྲེལ་བ་ཡོད་བྱས་ད་ལྟ། དྲི་བ་ནག་པོ་དེ་འདྲ་བཏང་མ་གནང་བསྟན་འཛིན་དགེ་ལེགས། ཨ་ལས་ངས་ལས་འདི་བྱེད་ཀྱིན་ད། ང་ཚོ་དེ་རྣམ་འགྱུར་ལྟ་གི་ལྟ་གི་བྱེད་ཀྱིན་ད། ད་ལྟ་འབུམ་སྒྲོལ་ལགས་ཀྱིས་ད་གསུང་ཡག་དེ་གནད་འགག་ཞེ་པོ་ཅིག་རེད། ང་ཚོ་མི་སྐྱ་བོ་གཅིག་ཐོག་ནས་བལྟས་པ་ན་ནང་ཆོས་དེ་སྤེལ་ཡག་ལ་ང་ཚོ་ལས་འགན་ཡོད་རེད་ཡོད་མ་རེད་ཟེར་བ། དེ་བསམ་བློ་མང་པོ་བཏང་མྱོང་ཡོད། ད་ངའི་ངོས་ནས་བལྟས་ན་ཡོད་རེད། དེ་ངེས་པར་དུ་བྱེད་དགོས་ཟེར། ལྷག་པར་དུ་ང་རང་ཚོ་བོད་པ་གཅིག་ཡིན་ན་བོད་བརྒྱུད་ནང་བསྟན་དེ་འཛམ་བུ་གླིང་འདི་སྒང་ལ་ས་ཁྱབ་རྡོ་ཁྱབ་བཏང་ཡག་དེ་ད་ང་ཚོ་ལས་འགན་རེད། དེ་ང་རང་ནས་མི་རབས་ནས་མི་རབས་ད་ང་ཚོ་མེས་པོས་བཞག་པའི་ལས་འགན་ཅིག་རེད་པ། ང་རང་ཚོ་གཅིག་བཙན་པོ་དེ་ཚོ་གི་ཕྱག་ལས་དེ་ཨུ་ཚུགས་རེད་པ། ང་རང་ཚོ་གཞུག་གུ་སྐྱེལ་དགོས་རེད་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ནང་ཆོས་འདི་ང་རང་ཚོ་གཅིག་གི་མི་སྒེར་ཐོག་ནས་ག་ཚོད་ཐུབ་ཐུབ་ཅིག་གི་ཕར་ཚུར་ཁྱབ་སྤེལ་བཏང་ཐུབ་ཙམ་ཅིག་གི་དང་པོ་དེ་ཡ་མི་དེ་སེམས་ཅན་ལ་ཡ་ཚེ་འདི་ལ་ཡ་བདེ་བ་དཔག་ཏུ་མེད་པ་ཡོང་གི་འདུག་ག་ང་རང་ཚོ་ནང་པ་སངས་རྒྱས་པའི་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་མཁན་གཅིག་ངོས་ནས་སེམས་ཅན་ལ་ཡ་དོན་མེད་སྡུག་པོ་དེ་ཡོང་གི་འདུག་ག་ད་ང་རང་ཚོ་ཤ་ཟ་ཡ་དོན་དག་ལ་ཡ་ཅིག་ཤ་ཟ་གི་རེད། ཅིག་བྱས་ན་སྒོ་ཟོག་དེ་འདྲ་ཉོ་གི་རེད། ད་དོན་དག་ཅི་ཡང་མེད་པ་སེམས་ཅན་དེ་འདྲ་སྡུག་རྩ་བ་ཉིད་ནས་བཏང་གི་མ་རེད་པ། ད་འདི་ང་རང་ཚོ་འདི་བལ་ཡུལ་དུ་བ་ལ་ང་རང་ཚོ་ཅིག་དུས་ཆེན་ཅིག་སྒང་ལ་གཟིགས་དང་སེམས་ཅན་ག་ཚོད་སྐྱེ་ཐུབ་ཀྱི་འདུག་དེ་བཞིན་ང་རང་ཚོ་ཕྱི་རྒྱལ་དུ་བ་ལ་སི་པེན་དུ་བ་ཡིན་ན་སེམས་ཅན་ཕ་གིར་བཞག་ན་ད་བདག་རྒྱབ་ནས་གྲི་བཙུགས་ནས་དཔེ་ག་ཚོད་སྡུག་པོ་བཏང་གི་འདུག་ད་ང་ཚོ་ནང་པ་ཅིག་ཡིན་ན་དེ་ལྟ་ཕོད་ཀྱི་མི་འདུག་ད་དེ་ལྟ་བུ་རྒྱ་ནག་ལ་ཡ་ཞེ་པོ་ཅིག་ཡོད་རེད། ད་སེམས་ཅན་ལ་ཡ་སྡུག་པོ་བཏང་ཡ་ཅིག་ཡོད་རེད་པ། ད་ང་ཚོ་མཁྱེན་གྱི་རེད་པ་སོང་། ད་ང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་དེ་འདྲས་ཅིག་ལ་ཡ་སྐྱབས་འགྲོ་ཡག་པོ་བྱས་སོང་དང་པོ་དེ་དོན་དག་མེད་པ་སེམས་ཅན་སྡུག་པོ་བཏང་གི་མ་རེད། འདི་བུ་ར་སེམས་ཅན་མང་པོ་ཅིག་ལ་ཡ་ད་བདེ་བ་ཡོང་གི་འདུག་ང་འདི་འདྲ་བསམ་གོ་མྱོང་། གཉིས་ནས་ང་རང་ཚོ་གཅིག་གི་བོད་པ་ཞིག་ངོས་ནས་གཅིག་བོད་བརྒྱུད་ནང་བསྟན་དེ་ག་ཚོད་གཅིག་གི་གཏིང་ཟབ་དང་རྒྱ་ཆེ་གཅིག་ཁྱབ་ཙམ་གྱི་འདི་ན་ང་རང་ཚོ་སྐད་ཡིག་རང་བཞིན་ལྷག་ཡོང་གི་རེད། དེང་གི་འདི་ཅོག་རོ་ལགས་ཀྱིས་གསུངས་སོང་བ་གནད་འགག་དེ། ང་རང་ཚོ་གཅིག་དངོས་གནས་གཅིག་བོད་པ་གཅིག་གི་ད་རིག་གཞུང་འདི་ཡིན་དུས་བཤད་ཡིན་དུས་ཙམ་པ་འདི་ནང་ལ་གཅིག་ནང་ཆོས་དེ་ང་རང་ཚོ་ད་གཅིག་ག་སོག་རེད། དབྱེ་བ་ཕྱེ་མི་རུང་། རྦད་དེ་གཅིག་གི་དབྱེར་མེད་དུ་ད་བོད་ཀྱི་རིག་གཞུང་དང་ནང་ཆོས་གཉིས་ཐབས་རེད་བ། དེ་དུས་ནང་ཆོས་ལ་ག་ཚོད་ཅིག་གི་གོ་རྟོགས་གཏིང་ཟབ་ཡིན་ན་ང་རང་ཚོ་རིག་གཞུང་ལ་ཡང་གོ་རྟོགས་གཏིང་ཟབ་ཡོང་ཆེད་དུ་བ། གཉིས་ནས་ད་གསུམ་པ་དེ་འདི་རེད། ད་ངས་གནད་འགག་ཆེ་དེ་གི་ཞུ་གི་ཡིན། ང་རང་ཚོ་ནང་ཆོས་དེ་ཕ་གིའི་བོད་བརྒྱུད་ནང་བསྟན་དེ་ས་ཁྱབ་རྡོ་ཁྱབ་ཡིན་དུས་རང་བཞིན་གྱིས་རྒྱལ་སྤྱིའི་ནང་ལ་ཡང་བོད་ཀྱི་རིག་གནས་ཁྱབ་ཡིན། ང་རང་ཚོ་བོད་བརྒྱུད་ནང་བསྟན་དེ་ནི་བོད་ཀྱི་ད་ང་ཚོ་བཟོ་རིག་པ་ཐང་ག་སྐུ་བཞེངས་ཡ། རེད་པ་ཡ། བོད་བརྒྱུད་ནང་བསྟན་དེ་ནི་ང་རང་ཚོ་བོད་ཀྱི་ཚོང་པ་དེ་ཚོ་ལ་དཔེ་ཕན་ཐོགས་ཀྱི་རེད། བོད་ཀྱི་སྤོས། གཅིག་བོད་ཀྱི་སྨན། བོད་ཀྱི་གསོ་བ་རིག་པ། དེ་ཡིན་དུས་གཅིག་ང་རང་ཚོ་ཚོང་པ་དེ་ཚོ་བོད་ཀྱི་དཔལ་འབྱོར་ཐོག་ལ་བོད་བརྒྱུད་ནང་བསྟན་ཡ་དར་ཡོང་དུས་མཉམ་པོ་གཅིག་སྒོ་རྒྱག་ཡ་རེད་འདུག་བ། དེ་ཡིན་དུས་ད་དེ་ན་རྒྱུ་མཚན་མང་པོ་ཅིག་འདུག་ང་རང་ཚོ་སྐྱ་བོ་གཅིག་ནས་བལྟས་པ་ན་ཡིན་གཅིག་མིན་གཅིག་ད་ག་ཚོད་ཐུབ་ཐུབ་ཀྱི་ སངས་རྒྱས་བསྟན་པ་དེ་འདི་སྒང་ལ་གནས་ཡག་དང་ཁྱབ་ཡག་ལ་ལས་འགན་ཡོད་རེད་བསམ་འདུག་དེ་འདི་དབུ་མ་སྒྲོལ་དཀར་ལགས་འདི་ཡིན། ལྷག་པར་དུ་ང་ཚོ་འདི་སྐུ་སྒེར་མ་ཚུད་པ་ད་འདི་སྒང་ལ་སྐུ་འགན་མང་ཙམ་བཞེས་རོགས་གནང་། ག་རེ་ཟེར་ན་ང་རང་ཚོ་འཛམ་བུ་གླིང་གི་ད་ལྟ་ཅིག་གི་མིའི་ནུས་པའི་སྒང་ལ་ཡང་བརྟག་དཔྱད་ཞིབ་ཅིག་བྱེད་དགོས་རེད། ད་ཌོ་ལར་ཐེར་འབུམ་ཐེར་འབུམ་བཏང་བྱས་བྱས་མི་གི་ནུས་པ་ང་རང་ཚོ་ཅིག་ཞིབ་འཇུག་བྱས་ཆོག་རེད་པ། དེ་ཡིན་དུས་ཁོང་ཚོ་ག་རེ་གསུངས་འདུག་ཟེར་ན། ཇི་ཙམ་གྱི་བུད་མེད་ཀྱི་ནུས་པ་དེ་མང་ང་དང་རྒྱས་པ་ཡོད་དུས་ཙམ་པ་སྤྱི་ཚོགས་དེ་གི་སྟོབས་ཤུགས་ཤུགས་ཆེ་ཡོང་གི་འདུག་ཁོང་ཚོས་འདི་ན་དཔེ་མཚོན་ག་རེ་བྱེད་ཀྱི་འདུག་ཟེར་ན། སུའི་ཌེན། ནོར་ཝེ། ཌེན་མཱག་དེ་གའི་རྒྱལ་ཁབ་དེ་ཚོ་ཚགས་ཚུད་པོ་ཡོང་ཡ་དེ་ག་རེ་ཟེར་ན་བུད་མེད་ཀྱི་ནུས་ཤུགས་དེ་དཔེ་ཆེན་པོ་འདུག་གསུངས་འདུག་བ། ནུས་པ་དེ། དེ་ཡིན་དུས་ད་གཅིག་བྱས། གཉིས་ནས་ང་ཚོ་ཡེ་ཤུ་གི་ཆོས་ཁྱབ་སྤེལ་གནང་གི་རེད་བ། ཡེ་ཤུ་གི་ཆོས་ཁྱབ་སྤེལ་གནང་ནས་ནང་ལ་ཕྱག་ལས་གནང་མཁན་གཙོ་བོ་དེ་ག་སྐུ་སྐྱེས་མ་རེད། དེང་གི་དེ་ང་ཚོ་དབུ་མ་སྒྲོལ་དཀར་ལགས་གསུངས་འདུག་བ། དེ་བ་ལ་ཆོས་སྤེལ་མཁན་དེ་ཚོ་སྤུ་གུ་བུ་ཡོང་གི་མ་རེད། བུ་མོ་ཡོང་གི་རེད། ང་ཚོ་སྔོན་མ་ཕ་གིར་ཨིང་ལན་ལ་སློབ་གྲྭ་དེ་ཡོད་དུས་ད་ག་རེད། ཅིག་ཡེ་ཤུ་གི་ཆོས་དངོས་གནས་སྤེལ་དེ་བྱེད་མཁན་དང་ལས་ཀ་བྱེད་མཁན་ཚང་མ་བུད་མེད་རེད། ད་ང་མཐའ་མ་དེ་ཡང་བསྐྱར་ཅིག་ཞུ་ཆོག་རེད། འདི་ན་ང་དྲི་བ་ཕུལ་གྱི་ཡིན། དེ་ནས་ང་ཚོ་ང་རྒྱ་ནག་ལ་རྒྱུས་མེད། ནུབ་ཕྱོགས་ཀྱི་ད་ག་རེ་ནང་པའི་ཆོས་ཚོགས་སྒང་ལ་ངས་ཏོག་ཙམ་ཤེས་ཀྱི་ཡོད། ང་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་བརྒྱུད་ཀྱི་ནང་བསྟན་ཆོས་ཚོགས་སྤེལ་གྱི་རེད་བ། དེའི་ནང་ལ་ངས་ཧམ་པ་མེད། ཕལ་ཆེར་དགེ་བཤེས་ལགས་སྐུ་མཁྱེན་ང་ནོར་སོང་གསུང་རོགས་བྱེད། ནུབ་ཕྱོགས་ད་ཡོ་རོབ་ཨ་རི་བྱང་ཨ་མི་རི་ཀ་ཡོད་རེད་བ། དེའི་གི་ནང་ཆོས་ནང་ལོགས་ལ་ཞབས་འདེགས་ཞུ་མཁན་80%བུད་མེད་རེད། བུ་མ་རེད། ཆོས་ཚོགས་ཐོག་མར་བཙུགས་མཁན། ཆོས་ཚོགས་ཅིག་ག་ཚོད་རེད། ང་ཚོ་བདག་པོ་སྐྱོན་མཁན་ཅིག་ཡོད་རེད་པ། ད་ཅིག་ང་ཚོ་བླ་མ་དགེ་བཤེས་ཚོ་ལ་འགྲོ་སོང་བཏང་མཁན། སྦྱིན་བདག་ཐོན་མཁན་ཕར་ཚུར་ཚང་མ་བུད་མེད་རེད། བུ་མ་རེད། དེ་ཡིན་དུས་ད་ང་ཚོ་བོད་ཀྱི་ད་རེས་གསན་མཁན་རྣམ་པ་ཚོ་བོད་རིགས་བུད་མེད་ཚོའི་འགན་བཞེས་བྱས་ང་ཚོ་བོད་ཀྱི་རིག་གཞུང་སྤེལ་དགོས་ཀྱི་ཡོད་ན་ནང་ཆོས་ཁྱབ་སྤེལ་བཏང་དགོས་ཀྱི་འདུག་ད་ག་རེ་ཟེར་ང་ཚོ་བླ་མ་རྣམ་པ་ཚོ་གི་དེ་འདྲས་ཅིག་གསུང་བདེ་པོ་ཡོད་མ་རེད། ག་རེ་ཟེར་རྒྱལ་སྤྱིའི་སྒང་ལ་དཔེ་གལ་ཆེན་པོ་ཞེ་པོ་ཆེད་དུ་ང་ཚོ་ནང་ཆོས་ཁྱབ་སྤེལ་བཏང་དགོས་སོང་འདི་རྙོག་དྲ་མང་པོ་བྱུང་གི་རེད། ཁོ་ཅིག་རྒྱལ་སྤྱིའི་ང་རང་ཚོ་བླ་མ་གོང་མ་དེ་ཚོ་ད་འཛམ་བུ་གླིང་ནོར་བུ་ཆགས་ཚར་བ། ད་ང་ཚོ་བོད་པའི་ལག་ནས་འཕྲོག་ནས་འཛམ་བུ་གླིང་ནོར་བུ་ཆགས་དུས་ད་ཁོང་གིས་ཅིག་འཛམ་བུ་གླིང་གི་གནས་སྟངས་དེ་ཚོར་ལྟ་གི་དེ་མ་ཤེས་ན་ཁོ་རྙོག་དྲ་མང་པོ་ཡོང་གི་རེད་བ། ང་རང་ཚོ་མི་ཕལ་པ་ཅིག་ཐོག་ནས་བཤད་ན་ད་ཡིན་གཅིག་མིན་གཅིག་ཁྱབ་བསྒྲགས་བྱེད་དགོས་རེད། དེ་བྱེད་དུས་ཙམ་ལ་ད་ངས་དྲི་བ་དེ་འདི་ཡིན། ང་ཅོག་རོ་ལགས་ལ་དང་དྲི་བ་དྲི་འདོད། ད་ང་རང་ཚོ་དེ་འདྲའི་གི་སངས་རྒྱས་བསྟན་པ་ཅིག་འཛམ་བུ་གླིང་འདི་ནང་ལ་དར་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་དེ་རིང་སྐྱེས་སུ་ལོ་ཆུང་ཆུང་དེ་ཚོས་ད་སངས་རྒྱས་ལ་སྐྱབས་སུ་མཆིའོ་བསམ་པ་རང་བཞིན་དོགས་པ་བྱུང་གི་རེད་བ། སངས་རྒྱས་ཀྱིས་ང་སྐྱབས་ཀྱི་རེད་པས། ང་རོགས་པ་བྱེད་ཀྱི་རེད་པས། ཁོ་རང་ལ་ཅིག་འདོད་ཆགས་ཞེ་སྡང་གཏི་མུག་ཡོད་རེད་པས། དེ་འདྲ་ཡོང་སྲིད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ང་རང་ཚོ་དངོས་གནས་གཅིག་གི་མདོ་དང་ལོ་རྒྱུས་ཆོས་འབྱུང་དེ་འདྲའི་ནང་ལ་དེའི་སྐོར་ལ་བགྲོ་གླེང་བྱས་པ་དེ་འདྲ་ཡོད་རེད་པས། ཅིག་གསལ་སྟོན་ཅིག་གནང་རོགས་ཞུ་ཡ་ཡིན། ལགས་སོ། དེ་ཚིག་ལ་ཨ་ནི་དེ་ག་ཚོད་རེད། ད་དེ་ཐོག་ལ་ཨིན་ཊ་རེ་སི་མི་འགྲོ་བསམ་འདུག་བསྟན་འཛིན་ལགས་ནས་གསུང་ཡ་དེ་བཀའ་མོལ་དེ་ཚོ་དཔེ་ད་ལྟའི་དུས་ཚོད་ལ་འཚམས་པའི་བཀའ་མོལ་རེད་ཤག་དེ་ང་རང་སྒེར་ལ་བསམ་ཚུལ་ཡོད་དེ་འགྲིག་མིན་ལ་མ་ལྟོས་པའི་ང་ཚོས་ནང་པ་སངས་རྒྱས་ཀྱི་ཆོས་དེ་ཁྱབ་སྤེལ་བཏང་བ་ཡིན་གཅིག་མིན་གཅིག་གི་ད་ལྟ་ཆོས་ལུགས་གཞན་པ་ནང་བཞིན་བཏང་བ་ཡོད་མ་རེད་བསམ་གྱི་འདུག་ར། གཅིག་བྱས། གཉིས་ནས་ང་ཚོ་ནང་པའི་ཆོས་དེ་སངས་རྒྱས་ཆོས་ལུགས་དེ་འགྲེལ་བཤད་རྒྱག་དགོས་ཡ། དེ་ཚོ་ཁྱབ་སྤེལ་བཏང་དགོས་ཡ་དེ་ང་ཚོ་ལས་འགན་ཞེ་པོ་ཅིག་འདུག་དེ་ག་རེ་ཐོག་ལ་ཡིན་ན། ག་ཚོད་རེད། ད་སངས་རྒྱས་ཀྱི་བསྟན་པ་སྤྱི་དང་ད་གང་ཟག་སྒོས་བཙན་བསྟན་པ་སྤྱི་བཙན་ཟེར་བ་དེ་ནང་བཞིན་རྣམ་ཀུན་འགྲེལ་བཤད་སྐྱོན་ཡ་ལ་དེ་ཁྱད་པར་ཞེ་པོ་ཅིག་མི་འགྲོ་བསམ་གྱི་འདུག་བསྟན་འཛིན་ལགས་ཞུ། ད་དཔེ་བཞག་ན་ད་སྐྱབས་འགྲོ་རེད་པ། ད་ང་ཚོ་སྐྱབས་འགྲོ་ཡིན་ན། སྤྱིར་བཏང་ང་ཚོ་བོད་ལོ་ཙཱ་བ་ཚོས་ཞེ་པོ་ཅིག་ཡག་པོ་བསྒྱུར་གནང་བ་རེད། ད་དེ་ཚོའི་རིགས་དེ་ད་དེ་སངས་རྒྱས་ཆོས་དགེ་འདུན་ཟེར་མཁན་དེ་དེ་ལོ་ཙཱ་བ་ཚོས་བསྒྱུར་སྟངས་ཧང་སང་ཡོད་ཡོད་རེད། ད་དེ་ཚོ་ཚང་མ་དཔེ་ཧ་ལས་རེད་པ། ཡིན་ནའི་ད་དེ་ཚོ་འགྲེལ་བཤད་སྐྱབས་འགྲོ་ཡིན་ན་འགྲེལ་བཤད་མ་ཤེས་ན་ཆོས་ཡོད་མ་རེད། ཨ་ཁུ་ནས་ཚོས་ཅིག་བྱས་རེད་ཟེར་ཅིག་ཡོད་རེད། ནམ་རྒྱུན་ང་ཚོས་དར་ལྕོག་བཙུགས་ན་ཆོས་ཡོད་མ་རེད། སྐོར་ར་བརྒྱབ་ན་ཆོས་ཡོད་མ་རེད། མ་ཎི་དྲན་ནས་ཨོཾ་མ་ཎི་པདྨེ་ཧཱུྃ་དོན་དག་མ་ཤེས་ན་ནི་ཆོས་ཡོད་མ་རེད་ཟེར་ངས་དེ་ཁྱོན་ནས་གསུང་གི་མི་འདུག་བསམ་གྱི་འདུག་ངས་བསམ་པ། སྤྱིར་བཏང་ང་ཚོ་སློབ་སྦྱོང་བྱས་ཡར་རྒྱས་བཏང་དགོས་ཡ་ད་དེ་ཚོ་ནང་དོན་མཁྱེན་དགོས་ད་གལ་ཆེན་པོ་ཞིག་རེད་ད། ཡིན་ནའི་ང་ཚོ་ད་ལྟ་ནང་པའི་ཆོས་བྱེད་མཁན་ཉུང་ཉུང་ཆགས་ཡོད་པ། ཉུང་ཉུང་ཡོད་རེད་པ་འཛམ་གླིང་ལ། དེ་བྱེད་དུས་ག་ལ་ཡང་དངོས་གནས་ཀྱི་མ་ཎི་ཅིག་རྒྱག་ས་གི་ན་རེད། དར་ལྕོག་བཙུགས་ཀྱི་ན་སྐོར་ར་རྒྱག་གི་ན་དེ་ཚོས་ང་ཚོ་ལ་ཡ་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཨ་ནི་དེ་ཚོ་ཆོས་ལུགས་ཀྱི་ཐོག་ལ་ཡ་ཅིག་རྩིས་ཟིན་མེད་འགྲོ་ཆོག་ར། ཚང་མ་དེ་མཉམ་དུ་མཉམ་རུབ་བྱས་ང་ཚོ་འདི་དུས་ཆེན་ཁག་ཡོད་ར། སྲོལ་རྒྱུན་གྱི་དུས་ཆེན་དཔེར་ན་དགའ་ལྡན་ལྔ་མཆོད་ཟེར་མཁན་འདྲ་བོ་ད་འདྲ་དུས་ཆེན་མང་པོ་ར། དེ་ཚང་མ་ང་ཚོ་རྒྱ་ཆེའི་བོད་མི་མང་ཞིང་འབྲོག་མི་མང་ཚང་མས་ཐུན་མོང་གི་ལོངས་སྤྱད་ཐུབ་པ་རིག་གཞུང་དེ་ཚོ། དེའི་རྒྱབ་ལོགས་ལ་ང་ཚོ་ཆོས་ད་སངས་རྒྱས་ཆོས་ལུགས་དེ་རྒྱབ་ལོགས་ལ་ཡོད་རེད་བ། འདུ་ཤེས་དེ། ང་ཚོ་གང་ཅི་ཡང་དེ་འཁྱེར་ཚུལ་དེ་བསམ་བློ་འཁྱེར་ཚུལ་འདུ་ཤེས་དེ་འཁྱེར་ཞིག་འགྲོ་གི་རེད་བ། དེ་བྱས་དེ་ག་ལ་ཡ། དེ་ཚོ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཡར་རྒྱས་ས་དེ་བས་ན་ང་ཚོ་ད་ང་རང་རང་ཡིན་ན། ཆོས་འབྱུང་རྒྱལ་རབས་འདྲ་ལྟ་དགའ་བོ་ཡོད། བོད་ལོ་རྒྱུས་བལྟས་པ་ཡིན་ན་ཆོས་ས་དེ་ཆོས་འབྱུང་དེ་མ་བལྟས་པ་ཡིན་ན་དེ་ཉིད་གོ་བདེ་སྦྱིན་པ་འདྲ་ཞིག་རེད་དོ། དེ་ཡག་པོ་ཅིག་རྟོགས་ཐུབ་ཀྱི་མི་འདུག་ནང་ག་ཚོད་རེད། ལོ་རྒྱུས་དེ་ཚོ་སངས་རྒྱས་ཆོས་ལུགས་དེ་མ་སྦྱངས་ན། ཨ་ནི་ནང་པ་སངས་རྒྱས་ཆོས་དེའི་ཚེ་སོ་སོའི་གྲོགས་རེ་གཉིས་འདྲ་བྱས་ནས་གཞི་ནས་སོ་སོ་ཨ་ནི་བོད་པ་གཙང་མ་ཡིན་པ་དང་བོད་པའི་སོ་སོའི་འདུ་ཤེས་རེད་བ། བོད་པའི་ལ་རྒྱ་རེད་བ། སོ་སོ་ངོ་ཤེས་ཡག་རེད་བ་ད། དངོས་གནས་ང་ཚོའི་མི་རིགས་འདི་དེ་འདྲ་ད་ལས་ད་ལྟའི་གནས་སྐབས་སྐད་ཆ་རེད་མ་གཏོགས་དངོས་གནས་ང་ཚོའི་མི་རིགས་འདི་ད་ མེས་པོ་ཚོས་ད་ཁྱོན་ནས་ཀོ་ད་གློད་མི་འདུག་ང་རང་ཚོའི་ལག་པ་དངོས་གནས་ནོར་བུ་འདུག་བསམ་བསམ་ཞིག་དྲན་ཡོང་གི་འདུག་དེ་བཞིན་དེ་ཡོད་པ་དེ་མར་འགྲེལ་བཤད་རྒྱག་དགོས་ཀྱི་འདུག་མང་ཚོགས་ལ་མར་འགྲེལ་བཤད། བཅོམ་ལྡན་འདས་ཀྱིས་གང་ལ་གང་འདུལ་དེ་ལ་དེ་སྟོན་པ་ལབ་པ། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་ཁོ་རང་གང་མཁྱེན་པ་ཚང་མ་ད་ག་རང་རེད་ད་ཟེར་རེ་རེ་གནང་གི་མི་འདུག་བཅོམ་ལྡན་འདས་ལོ་རྒྱུས་ཀློག་པ་ཡིན་ན། རྒྱ་གར་ནང་ལོགས་ལ་གདོད་མའི་ག་ཚོད་རེད། རྒྱ་གར་གྱི་རིག་གཞུང་དེའི་ནང་ལ་སངས་རྒྱས་ཆོས་ལུགས་དེ་གོམ་པ་དང་པོ་རྒྱག་དུས་སྐབས་ལ་བཅོམ་ལྡན་འདས་གང་ལ་གང་འདུལ་གནང་གི་འདུག་དེ་བྱས་དུས་ང་ཚོས་དེ་འགྲེལ་བཤད་རྒྱག་སྟངས་དེ་དེ་འདྲ་རྒྱག་དགོས་འདུག་བསམ་གྱི་འདུག་ད་གཞོན་སྐྱེས་ད་ལྟ་མང་པོ་ཡོད་པ། ལམ་སང་སངས་རྒྱས་ཆོས་ལུགས་ཁོ་གཏིང་ཟབ་པོ་འདྲ་ལོན་གྱི་མ་རེད། ནས་སློབ་སྦྱོང་བྱེད་དགོས་དེ་ཁོ་ཡར་རྒྱས་ཟབ་པོ་དེ་འདྲ་རེད། ངས་དེ་བྱེད་ཚུལ་བསྟན་འཛིན་ལགས་ད་ལྟ་ཁྱེད་རང་ཚོ་བཀའ་མོལ་དེ་ཚོ་ཚང་མ་བས་ང་རང་རོགས་ཡིན་ནི་བས་ཏག་ཏག་བློ་ལ་འགྲོ་གི་འདུག་ད་དངོས་གནས་དེ་ནས་ང་ཚོ་ཞོགས་ཀྱི་སེམས་ནང་ལ་ཁོ་ནས་ཞོགས་བཤད་བཞིན་འདུག་ཉིན་ནས་དུས་ཚོད་ཞེ་དྲག་ཡོད་མ་རེད། ང་དེ་སྒྲུང་འདྲ་མང་པོ་ལབ་ཡ་ཡོད་ནས་ཟེར་ན་དེ་དང་འབྲེལ་བས་དེ་དུས་ཚོད་ཡོད་མ་རེད་ང་ཚོ། ད་ཡིན་ནམ་དེ་བྱས་ཨ་ནི་ཨེ་འདྲ་རོགས་རེད་ཟེར་བསྟན་འཛིན་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ལགས་སོ། ད་ད་ལྟ་འདི་སྒང་ལ་ང་རང་ཚོ་འདི་ནང་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་སྐྱབས་འགྲོའི་འདི་སྒང་ལ་ཡ་བགྲོ་གླེང་མང་པོ་ཅིག་གནང་པའི་སྐབས་ལ་ཡ་དེ་མ་ཅིག་དངོས་གནས་རྒན་ལགས་རྣམ་པ་ཚོས་ཧ་ལས་པ་བཀའ་སློབ་གནང་བྱས་འདི་སྒང་ལ་ཡ་བློ་སྐྱེད་ཞེ་པོ་ཅིག་ཐོབ་སོང་། ང་རང་ཡིན་ན་དེ་འདི་སྒང་ལ་ཡ་དངོས་གནས་གསར་པ་མང་པོ་ཅིག་མ་ཤེས་པ་མང་པོ་ཅིག་ད་ཤེས་འདི་བྱུང་སོང་། ལྷག་པར་དུ་ཅིག་དངོས་གནས་འདི་ང་ཚོ་སྐུ་སྐྱེས་མ་ཚོ་གི་ཉམས་མྱོང་གནང་དུས་ཙམ་པ་འཚོ་བ་དངོས་དང་སྦྱར་གནང་འདུག་ག་ནང་འཛག་པར་ད་འདི་ཅིག་ཐུན་མོང་མ་ཡིན་པ་ཅིག་རེད་འདུག་ག་དེ་ཡིན་དུས་ད་ངས་ཕར་དགེ་བཤེས་ལགས་ལ་ཡ་བཀའ་འདྲི་ཞུ་བྱས། ཨ་ནི་དགེ་བཤེས་ལགས་དེར་གོང་ལ་ཡ་དགེ་བཤེས་ལགས་བཀའ་གནང་ནང་ལྟར་བྱས་ད་ཁྱེད་རང་ཚོ་ནང་ཆོས་སློབ་སྦྱོང་གྱིས། མ་ཤེས་པ་ཤེས་པ་གྱིས། ཤེས་པ་ཕར་ཚུར་བགྲོ་གླེང་བྱེད་ཟེར་བཀའ་གནང་དུས་ད་ང་ཚོ་དགེ་བཤེས་ལགས་ལ་ད་ག་ཚོད་རེད་བཀའ་ཟུར་སྤྱི་དྲུང་ཅིག་ཞུས་པ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་སྒང་ལ་ཡ་དགེ་བཤེས་ལགས་ཀྱིས་ད་ལས་ཉིན་ང་ཚོ་གོང་ལ་ཡ་བགྲོ་གླེང་ཞུས་ཏེ་ཡ་མཇུག་བསྡོམས་ཅིག་སྐྱོན་རོགས་གནང་ཞུ་ཡིན། ནས་ད་གཙོ་བོ་དེ་རིང་ང་རང་ཚོ་དམིགས་བསལ་གྱི་ཨ་ནི་ཆ་ཤས་བྱེད་མཁན་ཨ་ནི་ཆོས་གྲོགས་ལྷན་རྒྱས་ལ་ང་རང་སྒེར་གྱི་ངོས་ནས་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། གང་ཡིན་ཞུ་བ་ཡིན་ན་ཨ་ནི་ནམ་རྒྱུན་ང་རང་ཚོ་ཅིག་ངོ་ད་ལྟ་སྐད་འཕྲིན་ནང་ཐོག་ཨ་ནི་བཀའ་མོལ་གནང་བསྡད་པའི་སྐབས་ལ་གདོང་པ་སྟོན་དགོས་མ་རེད། ཁོ་སེམས་ལ་དངངས་སྐྲག་སྐྱེ་ཡོད་མ་རེད། ཡང་ཅིག་ཕར་བཀའ་འདྲི་ཞུ་བའི་སྐབས་ལ་ལན་དང་ཏག་ཏག་སྤྲད་མ་ཐུབ་ན་ཡང་སོ་ནས་གཡོལ་ཡ་ཡོད་རེད། ད་ང་དུས་ཚོད་མི་འདུག་ད་ཡང་ཅིག་ཕོན་ལེན་སོ་ཟེར་ཅིག་བྱས་ཡོད་རེད། ད་དེ་རིང་ང་ཚོ་དེ་འདྲ་མེད་པ་ཅིག་དངོས་གནས་ཅིག་གདོང་པ་ཕར་དུ་ཐུག་རེས་བྱས། དེ་ཡང་ཅིག་འཛམ་བུ་གླིང་གི་སྟེང་ན་ང་ཚོ་ད་དྲ་རྒྱ་ཁྱབ་ཆེ་ཤོས་ངོ་དེབ་སྒང་ལ་ཕར་ཨ་ནི་ཐད་གཏོང་རང་བྱས་ནས་ཨ་ནི་ཞུ་བའི་སྐབས་ལ་ལྷན་རྒྱས་རྣམ་པ་ཚོ་ཨ་ནི་ལྷན་རྒྱས་རྣམ་པ་ཚོ་འདིའི་སྐབས་ལ་ཅིག་ཞལ་བཞེས་གནང་ཡ་དེ་ཞལ་བཞེས་གནང་ཡ་དེ་དངོས་གནས་དྲང་གནས་དཔེ་མི་སྲིད་པའི་དགའ་པོ་བྱུང་། སྙིང་ཐག་པ་ནས་ང་རང་སྒེར་ངོས་ཐུགས་རྗེ་ཆེ་ཞུ་བ་ཡིན། ང་ཚོ་འདི་དམིགས་ཡུལ་ག་རེ་རེད། ད་ད་ལྟའི་སྐབས་ལ་ང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་ན་ང་ཚོ་དཔེ་ཛ་དྲག་སྒང་ལ་བསྡད་འདུག་ང་ཚོ་ནང་པའི་ཆོས་དེ་འཛམ་བུ་གླིང་ལ་གནས་ཐུབ་མ་ཐུབ། ང་ཚོ་བོད་པའི་ནང་ལ་གནས་ཐུབ་མ་ཐུབ། བྱས་ཙང་ང་ཚོ་ཚང་མས་ཀྱི་ཅིག་ཤ་ར་སུབ་ཤིག་གི་བཀྱག་བྱས། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་ནི་ཅིག་ད་ལྟ་ག་རེ་བོ། ད་སྐྱེ་བོ་ཕོ་མོ་ཚོ་ནང་གི་གནད་འགག་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་འདུག་བྱས་ཙང་ཀ་ཨ་ནི་ལྷན་རྒྱས་རྣམ་པ་ཚོ་འདི་མཉམ་ཞུགས་བྱ། ད་ག་ནང་བཞིན་གྱི་ད་ང་རང་ཚོ་དྲ་རྒྱའི་སྒང་ལ་ཡ་ཨ་ནི་གསན་གཟིགས་གནང་མཁན་དཔེ་མི་སྲིད་མང་པོ་མི་60 70 100་ཅིག་ཐུབ་པའི་ཨ་ནི་གསན་གནང་བཞུགས་བསྡད་ཤག་ལྷན་རྒྱས་རྣམ་པ་ཚོ་ཡིན་ན་ཨ་ནི་དེ་གསན་ནས་ཁོ་ད་བཞག་མ་བཞག་པ་ཅིག་ཨ་ནི་སོ་སོའི་ངོས་ནས་དཔེར་ན་མི་རེ་རེའི་ངོས་ནས་ག་རེ་བྱས་འདུག་རོགས་ཅིག་མི་རེ་རེའི་ངོས་ནས་མི་རེ་ལ་ཡ་ནང་ཆོས་ཀྱི་སློབ་སྦྱོང་དང་ནང་ཆོས་ལ་གོ་རྟོགས་བྱེད་ཡ་དང་དེ་ལ་དོ་སྣང་ཡོད་བྱས་འདུག་དང་མི་འདུག་དེ་བྱས་ཏེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ཨ་ནི་ད་དམིགས་བསལ་དེ་ལ་ང་ཁོས་ཞུ་ཡ་ཁེམ་དེ་ད་ལྷན་རྒྱས་རྣམ་པ་ཚོ་དངོས་གནས་ལོ་རྒྱུས་དང་སྦྱར། ཉམས་མྱོང་དང་སྦྱར། དཔེ་དང་སྦྱར། ད་ག་ནང་བཞིན་གྱི་དུས་རབས་དང་སྦྱར་ནས་ཅིག་ད་ཆ་ཚང་རོ་ཞིག་ད་ང་ཚོ་ཞལ་ལག་རོ་མ་ཟ་ན་རྒྱལ་སྲས་ལག་18་དེ་ལྷན་རྒྱས་ཀྱི་ད་དེ་ཅོག་ཙེ་སྒང་ལ་བཞག་སོང་། བྱས་ཙང་ང་དམིགས་བསལ་དེ་སྐད་ཞུ་ཡ་མེད། གང་ལྟར་གསན་གཟིགས་གནང་མཁན་ལྷན་རྒྱས་རྣམས་ཡིན་པ་ན་ཕར་འགྲེམས་སྤེལ་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་དེ་གི་ང་ཚོ་འདི་འགྲེམས་སྤེལ་བྱེད་ཀྱི་ཡོད་མ་རེད། ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། ན་ང་ཚོ་གི་ད་ལྟའི་སྐབས་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བཞག་ང་ཚོའི་ངོས་ནས་ཚང་མ་སོ་སོ་ཡར་ལངས་བྱས་ཅིག་བྱེད་དགོས་འདུག་བྱས་ཙང་ད་གིན་ངས་དཔེ་ཞུ་བ་རེད། གང་ཅི་ད་ལྟའི་ང་རང་ཚོ་དཔེར་ན་ད་ང་ཚོའི་ལོ་ཚོ་དཔེར་ན་ལོ་30 40 50་སླེབས་དུས་ང་ཚོ་ཤུགས་ཤིག་མ་བརྒྱབ་པ་ཡིན་ན། ད་ལྟ་ང་ཚོའི་རྒྱུད་ལ་ནང་ཆོས་པའི་ཆོས་ཀྱི་དྲི་མ་ཡག་པོ་ཡོད་ད་ང་ཚོ་པཱ་ལགས་མ་ཚོ་བཀའ་དྲིན་རེད། སྐོར་ར་འགྲོ་སྐོར་དང་དགོན་པ་འགྲོ་སྐོར་དང་མ་ཎི་འདྲ་ཅིག་ཅིག་ང་ཚོ་དེ་བཞག་ས་དེ་དེ་ཡོད་རེད། ད་ང་ཚོས་གཟབ་གཟབ་མ་བྱས་པ་ཡིན་ན་གཞུག་མ་ང་རང་ཚོ་ཨ་བ་ཚོ་ལ་ཡ་ཨ་ནི་བརླག་འགྲོ་རེད། ད་ལྟའི་ནི་ང་ཚོ་ཨ་བ་ཚོ་མང་པོ་རེད། ང་ནང་ཆོས་ཁས་ལེན་གི་མེད། ང་ལ་ཆོས་ལུགས་མེད། ང་ལ་ཡིད་ཆེས་མེད། ཨ་ནི་དེ་ག་རེ་བྱས་ནས་རེད་ཟེར་ཁོ་རྒྱུ་མཚན་དྲིས་ཡོང་གི་རེད། བྱས་ཙང་པཱ་ལགས་ཨ་མ་གི་དེ་ལ་ཡ་ལན་ཏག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 ་རྒྱབ་མ་ཐུབ་པ། པཱ་ལགས་ཨ་མས་གི་དེ་དོ་སྣང་མ་བྱས། ང་ཚོ་ཅིག་ཚེ་སང་དེང་སང་འདྲ་བོ་བྱས་དེ་ལ་ཅིག་ད་ཤི་སྟངས་ད་ཡག་པོ་རེད། ཡིན་ན་དེ་གཅིག་པོ་བཞག་བཞག་པ་རྩ་བ་ཉིད་ནས་འགྲིག་གི་མི་འདུག་བྱས་ཙང་དམིགས་བསལ་གི་ད་ལྟའི་སྐབས་འཛམ་བུ་གླིང་དང་དྲ་རྒྱའི་གི་ཨ་ནི་ཅིག་ད་ཁོར་ཡུག་ཆགས་བསྡད་པ་ཙང་སོ་སོ་སོ་ངོས་ནས་ག་རེ་བྱས་འདུག་མི་གཅིག་ལ་མ་གཅིག་ཕན་མ་ཐོགས་ན་ཅིག་ཐོགས་ཡ་ཅིག་བྱས་འདུག་མི་འདུག་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ཨ་ནི་གསན་གཟིགས་གནང་མཁན་ལྷན་རྒྱས་དང་ད་ལྟ་འདི་མཉམ་ཞུགས་གནང་མཁན་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་བ་གཅིག་དང་། ཨ་ནི་ང་ཚོ་ཡང་མ་འོངས་པ་དུས་ཚོད་བྱུང་བ་ཡིན་ན་ཡང་ང་ཚོ་མུ་མཐུད་ནས་ཡ་ཨ་ནི་འདུག་བྱས་ནས་ཨ་ནི་བགྲོ་གླེང་བྱས་ཡང་ཡང་ གསན་གཟིགས་གནང་མཁན་རྣམ་པ་ཚོ་ད་གིན་གང་ཅིག་ཤོད་དཔེ་མི་སྲིད་གནད་འགག་ཆེན་པོ་ལ་ད་ཁོ་ནོར་སོང་ཁོ་ཡག་པོ་ཞུ་མ་སོང་ཁོ་ཤེས་ཤེས་མི་འདུག་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་། ག་རེ་ཟེར་ན་ད་ལྟ་ངས་ཞུས་པ་ཡིན། ཁོ་རང་རྣམ་པ་ཚོ་ཡིན་ན་ཅིག་དགོན་པ་གྲྭ་ཚང་བཤད་གྲྭ་དེ་འདྲ་ཞུགས་ནས་མཚན་ཉིད་རིག་པའི་གཞུང་རང་ནས་ཐ་སྙད་བཞག་ནས་ཨ་ནི་སློབ་སྦྱོང་བྱེད་མཁན་དེ་འདྲ་མ་རེད། དེ་འདྲ་མ་ཡིན་ད་དེ་ན་གསུངས་པ་ནང་བཞིན་ཞིག་ཨ་ནི་ཞུ་ཞེ་དྲག་དཀའ་ལས་ཁག་པོ་རེད། ང་ཚོ་མཚན་ཉིད་རིག་པའི་སློབ་སྦྱོང་བྱེད་མཁན་ཅིག་ན་འདི་འདྲའི་གི་དྲ་རྒྱ་དང་གདོང་པ་པ་འདི་ན་པར་ཆས་སྒང་ལ་བལྟ་ནས་ཨ་ནི་ཞུ་བ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དེ་ནི་དེ་འདྲ་མ་ཡིན་པ་ཅིག་དེ་ན་ལེགས་པའི་ཆ་གང་ཡོད་པ་དེ་ཨ་ནི་བསམ་བློ་བཏང་ནས་ཨ་ནི་ཁྱབ་བསྒྲགས་དང་གོང་འཕེལ་གང་མང་མང་གནང་རོགས་གནང་ཞུ་བ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ། ད་ལྟ་གཞུག་ལ་ཡ་ད་ལྷན་རྒྱས་རྣམ་པ་ཚོ་ཡ་ཨ་ནི་སྐར་མ་1་ནས་2་བར་སོ་སོ་ཡང་མཇུག་སྡོམ་དེ་དེར་ཞུ་བ་ཡིན་ན་སྐར་མ་2་ལས་མ་མང་ཨ་ནི་མཇུག་སྡོམ་ཞུ་རོགས་གནང་། ད་ང་རང་ཚོ་དུས་ཚོད་དགའ་རབ་རྫོགས་སོང་། ཐུགས་རྗེ་ཆེ། ཨ་ནི་སྔོན་ལ་སུ་སོང་ན་གཅིག་སོང་ན་ན། ཕྱག་བརྐྱངས་ན། སྐུ་མཁྱེན་ཚོར་ཕུལ་གྱི་ཡིན། དངངས་སྐྲག་གི་དེ་རྔུལ་ནག་ཁུར་ཐོན་གྱི་འདུག་ད་དངོས་གནས་དེ་རིང་ང་ཚོ་དང་དངོས་གནས་དངངས་སྐྲག་ཅིག་རྔུལ་ནག་ཐོན་པ་ནི་ང་ཚོ་དོན་གོ་ཆོད་པ་འགྲོ་བ་རེད་བ། གང་ཅི་ང་ཚོ་ནུས་རིག་ཅིག་མ་དོན་ཐོན་པ་དེ་དཔེ་མི་སྲིད་ཡག་པོ་བྱུང་བ་རེད། བྱས་ཙང་ང་ཚོ་མང་པོ་ཅིག་བྱེད་དགོས་བྱེད་དགོས་བསམ་ཚེ་ན་བྱེད་མ་ཐུབ་པ་ལྷག་འགྲོ་བ་རེད་བ། དེ་བྱས་ཙང་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཨོ། ད་བྱས་ན་ཕལ་ཆེར་ངས་འགོ་བཙུགས་ན་ཏོག་ཙམ་མེད་འགྲོ། ད་འདི་ནང་ནས་ང་ལོ་ཆེ་ཤོས་རེད་ཤག་ལ། ཆོས་ཀྱི་ཉམས་ལེན་དེ་ལོ་ཆུང་ཤོས་དེ་རེད་ཤག་བྱས་ནས་རེད། ད་ཆོས་ཀྱི་ད་འོད་སྟོང་འཕྲོ་བའི་ཚད་དེ་ཡ་སོ་སོ་འདི་གར་སོ་ར་ཡར་འཛུལ་ཡག་བྱུང་སྟེ་དགའ་པོ་ཞེ་པོ་ཅིག་བྱུང་ཞུ་ཡ་ཡིན། དེ་ནས་ད་ང་ཚོས་རང་ཉིད་རང་གི་སྐྱབས་ཡིན་སྟོན་པས་སྟོན་ནས་ལས་ཨ་ནི་ང་ཚོས་གཞན་འབའ་ཞིག་ག་རེ་སྐྱབས་སུ་བཅོལ་བའི་དད་པ་འདི་འདྲ་ཅིག་མ་བྱས་པ་བྱས་བྱས། ད་ཚུལ་ཁྲིམས་དང་དེ་གའི་སློབ་སྦྱོང་བྱས་པའི་རྗེས་ལ་སོ་སོས་སོ་སོ་གཅུན་འདུག་ཡ། སོ་སོའི་བདེ་སྐྱིད་དེ་སོ་སོའི་ལག་ཡོད་པ། ཨ་ནི་གཅིག་གང་གཅིག་ནང་ཆོས་སློབ་སྦྱོང་བྱས་པའི་འབྲས་བུ་དེ་སོ་སོའི་སེམས་ལ་སོ་སོས་བཅོས་བསྒྱུར་བྱེད་ཐུབ་པ། ད་ནམ་རྒྱུན་གྱི་ཁོང་ཁྲོ་ཡིན་ནའི་རེད། ང་རྒྱལ་ཡིན་ནའི་ག་རེ་ཡིན་ནའི་ལས་ག་ལེ་ག་ལེ་སོ་སོས་མར་བཅག་ཐུབ་ཡ་ཐབས་ཤེས་དེ་བྱས་རྗེས་ཨ་ནི་འཚོ་བའི་ནང་ལོགས་ལ་ཚང་མ་ད་ག་རེ་ཟེར་རེད། ཧ་ཧོ། བདེ་སྐྱིད་དང་ལྡན་པ་ཨེ་འདྲས་ཅིག་ཡོང་ཡག་གི་ཨེ་ནི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་ཀྱིས་གོ་སྐབས་དེ་གནང་བ་སྙིང་དབུས་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། དེའི་འོག་ལ་ཨ་ནི་ང་རང་ཞུ་ད་དེང་གི་རྒན་བསྟན་འཛིན་དགེ་ལེགས་ལགས་གསུང་ཡག་དེ་ང་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་བྱས་ཏེ་ཁོ་ཚོས་ཞུས། ད་ང་ཚོ་བུད་མེད་ཀྱི་ངོས་ནས་ད་སྤུ་གུ་སྐྱེ་དགོས་ཀྱི། ཨ་ནི་ཅིག་ཁ་ལག་བཟོ་དགོས་ཀྱི། སྔོན་འགྲོ་རྒྱབ་དགོས་ཀྱི། བ་བཞོ་དགོས་ཀྱི། ཤིང་གཤག་དགོས་ཀྱི། ད་འདི་ག་ཚོ་ཆོས་སྤེལ་དགོས་ཀྱི་འདུག་ཨ་ཞུ་ག་བྱས། སྐུ་ཚེ་ཞུས། ད་འདི་བུད་མེད་ཟེར་དེ་ད་ད་ལྟ་ད་ལྷག་པར་དུ་ད་དེང་དུས་ཀྱི་སྤྱི་ཚོགས་ནང་ལ་བུད་མེད་ཀྱི་ད་འགན་བཞེས་ཡག་ད་བུད་མེད་ལ་ཆེ་མཐོང་གནང་བ་དེ་ད་ཅིག་གི་ཡ་རབས་དང་ཨ་ནི་ག་རེ་ཞུ་དགོས་རེད། ཅིག་སྔོན་ཐོན་གྱི་མཚོན་ཡག་གི་དེ་འདྲས་ཅིག་རང་རེད་འདུག་ཨ། ད་བྱས་ཙང་ཨ་ནི་ང་ཚོས་འདི་ད་བྱས་ནས་ག་རེ་བཅོམ་ལྡན་འདས་གསུངས་པ་ནང་བཞིན་ག་རེ་ཞུ་དགོས་རེད། ག་ས་ཡུམ་ཆེན་མོའི་ཕ་རོལ་ཏུ་ཕྱིན་པའི་ཤེར་ཕྱིན་ཕར་ཕྱིན་པ་གསུངས་མི་འདུག་ཞུ་བ་བྱས། ཡུམ་ཆེན་པོ་རང་བྱས། ཨ་ནི་དེ་ཅིག་མ་རྒན་སེམས་ཅན་ཐམས་ཅད། མ་གྱུར་སེམས་ཅན་ཐམས་ཅད་གསུང་གི་ཡོད་རེད། ཕ་རྒན་སེམས་ཅན། ཨ་ནི་མ་ཤེས་དྲིན་དྲན་ཨ་ཏི་ཤ་གསུངས་པ་ནང་བཞིན་ད་གང་ག་ལོག་བྱས་ད་གང་ལྟར་མ་ལྟར་ང་ཚོས་གནམ་ཕྱེད་ཀ་མ་ཟད་གནམ་གང་ཚ་རྒྱག་ཡག་དུས་ཚོད་ལས་ཤ་ཤ་བྱས། སྐུ་ཚེ་ཞུ། ད་དེ་འདྲས་ཀྱི་ནུས་ཤུགས་ཡོད་མ་རེད་ལས་སེམས་ཤུགས་ཡོད་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་དང་རྒན་ལགས་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དེའི་གཞུག་གུ་དེ་ད་ང་ཚོའི་ད་རེས་དེ་ཚོགས་ར་ཕྲན་བུ་ཅིག་བསགས་ཡོད་ན། ཨ་ནི་དེ་གང་ག་ལོ་ད་འཛམ་བུ་གླིང་གི་ད་ཞི་བདེ་དང་གཙོ་བོ་ད་ད་རིང་ནད་ཡམས་འདི་མགྱོགས་ནས་མྱུར་དུ་ཨ་ནི་སངས་ཡག་གི་ཨ་ནི་སྙིང་དབུས་ནས་ཨ་ནི་སྨོན་ལམ་གྲངས་མེད་ཞུ་གི་ཡིན། ཐུགས་རྗེ་ ད་ག་རེ་ཟེར་དངོས་གནས་ད་ལྟ་ནད་ཡམས་ནས་མགྱོགས་ནས་མྱུར་དུ་ཐར་བྱས་ད་ནི་མུ་མཐུད་ཡང་བགྲོ་གླེང་དེ་འདྲ་ང་ཚོ་འདྲ་བོ་ད་མང་པོ་ཅིག་དེ་འདྲ་ཕེབས་ཐུབ་ཡག་གི་དངོས་གནས་རེ་བ་དང་སྨོན་ལམ་ཡོད་རེད་བ། ད་དེ་ཚོ་ང་ཚོས་རྒྱལ་བའི་དགོངས་པའི་ཆ་ཤས་ཅིག་གྲུབ་ཡོད་རེད་བསམ་ན། ང་རང་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་བསམ། ང་ཚོ་དེ་འདྲའི་བེར་ཤ་ཁེ་བོ་དང་འདྲ་ད་ཡོང་གི་མི་འདུག་ལས་རེད་བ། སོ་སོས་ཅིག་སེམས་ཤུགས་འདྲ་བོ་སྐྱེད་བྱས་སྙིང་སྟོབས་འདྲ་བོ་སྐྱེད་བྱས་འདྲ་དོན་མི་འདྲ་ཉམས་མྱོང་སེམས་མེད་འདྲ་དོན་མྱོང་སེམས་མེད་བ། འདི་ལས་དགེ་བཤེས་ལགས་ཀྱིས་དེ་འདྲའི་གོ་སྐབས་བཟང་པོ་ནས་གནང་བ་བཀའ་དྲིན་ཆེ་ཞེས་ཞུ་གི་ཡིན་ལགས། ཆོས་གྲོགས་རྣམ་པ་ཚོ་ཐུགས་ཅག་གནང་། གསན་གཟིགས་གནང་མཁན་ད་དམིགས་བསལ་གྱི་ཞུ་ཡ་མེད། ད་མུ་མཐུད་དེ་འདྲ་གི་ད་འདི་ཚོ་ག་ཚོད་རེད། གཏམ་དུ་མ་སོང་ན་བཟང་པོ་ཅིག་བཀྲ་ཤིས་པ་ཅིག་ཡོང་བའི་རེ་བ་ཡོད་ར། དེ་འདྲ་འགོ་བཙུགས་བྱས་ད་ང་ཚོ་ད་དེ་འདྲ་ཞིག་མ་རེད་མ་འོངས་པ། ཐུགས་རྗེ་གནང་། དེ་ཚང་མ་ཡག་པོ་ཡོང་ཡག་གི་ད་རེ་བ་ཡོད་སྨོན་ལམ། སྐུ་ངོ་རྣམ་རྒྱལ་ལགས། ཐུགས་རྗེ་ཆེ། སྐད་དེ་བཀག་སོང་། སྐད་དེ་བཀག་སོང་། ལགས་ལགས། ད་འདི། རྒན་ལགས་རྣམ་པ་ཚོ་ལ་ཡ། རྒན་ར་གྲོགས་ལགས་བཅས་ད་ག་ནང་བཞིན་རྒན་ལགས་རྣམ་པ་ཚོ་རེད། ཆོས་གྲོགས་རྣམ་པ་ཚོ་ལ་ཡ་ཨ་ནི་ཡིན་ན། སྙིང་དབུས་རུས་པའི་གཏིང་ནས་ཐུགས་རྗེ་གནང་། ད་ང་རང་ཚོ་ད་རེས་ལས་དོན་ཉི་མ་ཐེངས་དང་པོའི་ལས་དོན་འདི་ང་རས་ཟེར་ན་འདི་མ་ད་ང་རང་རྣམ་པ་ཚོ་གང་ལོག་དགོངས་ཚུལ་ད་ཡག་པོ་ཞེ་པོ་ཅིག་བྱུང་བསམ་ས་བྱུང་། ཡིན་ནའི་ལས་ད་སོ་སོ་ནོར་འཁྲུལ་དང་ད་ཡོང་གི་རེད་བ། ད་བར་ཅིག་ནོར་འཁྲུལ་དང་ད་བྱུང་ཡོད་ན་དགོངས་སེལ་ཞུ་ཡ་ཡིན། ཨ་ནི་མཐའ་དོན་རེད་དེ་ཞུ་དགོས་ཡ་དེ་གཙོ་ཆེན་ག་རེ་ཟེར་ན་ཆོས་ཀྱི་ང་རང་ཚོས་ད་ལྟ་གླེང་སྟེགས་དང་ཕྱི་དང་ནང་ལ་ཡ་ཆོས་ཀྱི་སློབ་སྦྱོང་བྱས། ཨ་ནི་དེ་སློབ་སྦྱོང་བྱས་ཡ་དེ་ཁ་ཡ་ཙམ་ལ་མ་ཡིན་པ་བྱས་ཉམས་ལེན་ལ་བསྐྱལ་བ་ཡིན་ན་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་ཡིན་དགོས་དེ་ག་རེ་ཟེར་ན་དཔེར་ན་ང་རང་ར་ཆ་བཞག་ནས་སོ་སོའི་མི་ཚེའི་ནང་སྔོན་མ་ནས་སྐྱབས་འགྲོ་དང་ལས་འབྲས་དེ་ལྟར་སློབ་སྦྱོང་ར་ག་ལ་ག་ཚོད་བྱས་ཡོད་རེད། དེ་ལས་ཉམས་རྟོགས་ལ་མ་སྐྱེས་པའི་དུས་དཀའ་ངལ་ར་ཅིག་འཕྲད་པའི་སྐབས་དུ་དཔེ་ད་ཧོ་རོ་འཐོར་བྱས་ཨ་ནི་ག་ཆུང་མ་ཆུང་བྱེད་རོགས་བྱས་བྱས། ད་གཞི་ནས་གླིང་གི་ནང་ལ་མར་དགེ་བའི་རྩ་བའི་དགེ་བའི་བཤེས་གཉེན་རྣམ་པ་ཚོའི་བཀའ་སློབ་དང་དེ་དག་ལ་བལྟས། བཀའ་སློབ་དང་དེ་གས་བལྟས་བྱས་ཨ་ནི་གཞི་ནས་སེམས་པའི་ནང་ལ་ཡ་ར་སྤྲོད་ལ་ག་རེ་བྱུང་ཟེར་ན་སྐྱིད་པོ་རང་གིས་མ་བཏང་ན་སྡུག་པོ་རང་གིས་བཏང་གི་ཟེར། དངོས་གནས་ཤེས་ནམ་རྒྱུན་སྐྱིད་པོ་རང་གིས་མ་བཏང་སྡུག་པོ་མི་ལ་ཡ་ལ་བཙུགས་བསྡད་པ་རེད་བ། ད་འདི་ཡིན་དུས་ཙམ་འདིའི་སྐད་ཆ་དེ་ག་རེ་ཟེར་ལས་འབྲས་ཀྱི་བསམ་བློ་དེ་ཚུར་རྙེད་ཡོང་དུས་ཙམ་པ་ནི་སོ་སོར་བདེ་སྐྱིད་བསྐྲུན་ཐུབ་པ་གཞན་ལ་བདེ་སྐྱིད་བསྐྲུན་ཡ་ལ་ཡ་ཕན་ཐོགས་ཡོང་བསྡད་ཀྱི་འདུག་འདི་དགེ་མཚན་ཞེ་པོ་ཞིག་འདུག་འོ་འདི་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། བསྟན་འཛིན་དགེ་ལེགས་ལགས་ཅིག་གསུང་གནང་ན། ལགས་སོ། ད་གཙོ་བོ་དེ་ངས་ཅིག་ང་ཚོ་སྒང་སྐོར་ལོག་དེ་ཡ་མཉམ་ཞུགས་གནང་མཁན་ཚོའི་སྐུ་ཚབ་ཞུས་དགེ་བཤེས་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། དགེ་བཤེས་ལགས་ཀྱིས་གོ་སྐབས་བཟང་པོ་དེ་འདྲས་གནང་བྱས་ཨ་ནི་ད་ལན་ད་ཆོས་སྒང་ལ་བགྲོ་གླེང་བྱས་བྱས། དེའི་སྒང་ལ་ང་རང་ཚོ་ད་ཅིག་ང་རང་དེ་ནང་ལ་ཡ་ཅིག་མཉམ་ཞུགས་ཞུ་མཁན་ཚོ་སོ་སོའི་ཡོན་ཏན་དང་དེ་འདྲས་གལ་རྩ་བ་ཉིད་ནས་མ་རེད། གཙོ་བོ་དེ་ག་རེ་ཟེར་ན་ད་དགེ་བཤེས་ལགས་ཀྱིས་འདི་གཟིགས་ཀྱི་ཡོད་རེད། ང་རང་ཚོ་ད་ཅིག་ཁྱིམ་པ་ཚོའི་ནང་ལ་དངོས་གནས་ཅིག་ཆོས་གནད་འགག་ཆེན་པོ་ཤེས་དགོས་ཡ་དེ་རྒྱལ་བ་དགོངས་པའི་ད་ག་རེད། དགེ་བཤེས་ལགས་ཁོ་རང་གིས་ཟེར་གྱི་དེ་གནད་འགག་ཆེན་པོ་ཡིན་དུས་ད་དགེ་བཤེས་ལགས་ང་ཚོ་ལ་ཡ་ད་ཁྱེད་རང་ཚོ་ང་རོགས་པ་བྱེད་རོགས་བྱེད། ངས་དངོས་གནས་ཅིག་གི་རྒྱལ་བ་དགོངས་པ་སྒྲུབ་ཡ་དང་ནས་ཁྱིམ་པ་ཚོ་གི་ད་རྒྱུད་ལ་ཡ་ནང་ཆོས་ལ་ཡ་བགྲོ་གླེང་བྱེད་ཡ་དེ་ང་རས་འགན་འཁྱེར་གྱི་ཡིན། འགོ་ཁྲིད་ཀྱི་ཡིན། ཁྱེད་རང་ཚོ་ང་ཚོ་རོགས་པ་བྱེད་ག་ཤོག་ཟེར། ང་ཚོ་ད་ཅིག་དངོས་གནས་ཆར་པ་ཆུ་གྲོགས་ཅིག་རེད་པ། དེ་འདྲས་བྱས་བྱས་མི་ཤོག་ང་རང་གཅིག་གི་ཡོན་ཏན་ཡོད་པ་དང་དེ་འདྲས་རྩ་བ་ཉིད་ནས་མེད། ད་ད་ལྟའི་ང་རང་ཚོ་གཅིག་གི་སྤྱིར་ཡོངས་ཀྱི་ད་འཛམ་གླིང་གནས་སྟངས་རེད། ཡང་སྒོས་ང་རང་ཚོ་བོད་ཁ་བ་ཅན་གནས་སྟངས་གང་ཅིའི་ཐོག་ནས་ད་ག་ཚོད་གཅིག་གི་ནང་ཆོས་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ང་ཚོ་ཚང་མ་ལོག་ཅིག་ཁུར་ཅིག་འཁྱེར་བྱས་རེད། ད་ང་རང་ཚོའི་ཤེས་བྱའི་ཡོན་ཏན་ཐོག་ནས་འདང་གི་ཡོད་མ་རེད། གཅིག་གི་དཔལ་འབྱོར་གང་ཅིའི་ཐོག་ནས་ཡོད་མ་རེད། དེ་ལ་ད་ང་ཚོ་གཅིག་གི་ལྷག་བསམ་དངོས་གནས་ཆེན་པོ་ཅིག་འཁྱེར་བྱས་བསྡད་བྱས། ད་དཀའ་ལས་བརྒྱབ་ནས་ག་ཚོད་ཐུབ་ཐུབ་དགེ་བཤེས་ལགས་ལྟ་བུ་ཅིག་ལ་ཡ་ཞབས་འདེགས་ཞུས་བྱས་བྱས་དགེ་བའི་བཤེས་གཉེན་ཚོ་ང་ཚོ་ལ་ཡ་རེ་བ་བཅོལ་བ་དེ་སྒྲུབ་བྱས། ད་ཅིག་དེ་འདྲའི་བགྲོ་གླེང་ཐོག་ནས་སྤྱི་ཚོགས་ནང་ལ་ཡ་ནང་ཆོས་དང་བོད་ཀྱི་རིག་གནས་ཁྱབ་སྤེལ་ཡོང་བ་ད་ཀུན་སློང་འདི་རེད་པ། ང་ཚོ་གང་ལོ། དེ་ཡིན་དུས་ད་དེ་ཡ་དགེ་བཤེས་ལགས་ང་ཚོ་ལ་གོ་སྐབས་དེ་འདྲ་གནང་སྟེ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། གོང་དུ་དེ་ང་ཚོ་ཆོས་གྲོགས་དབུ་མ་སྒྲོལ་དཀར་ལགས་དང་རྣམ་པ་ཚོ་གསུམ་གནང་ད་ཅིག་ང་རང་ཚོ་ད་རིང་དེ་འདྲས་ཀྱི་ད་ཅིག་གི་ཆོས་ཟབ་མོ་སྐྱབས་འགྲོ་དེ་འདྲས་སྒང་ལ་བགྲོ་གླེང་བྱས་བྱུང་སྟེ་ཚོགས་ག་ཚོད་བསགས་ཡོད་ནས་དེ་ད་ང་རང་ཚོ་རྩ་བ་བླ་མ་དབུས་པའི་རིས་མེད་ཀྱི་བླ་མ་ཁག་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་ཅིག་གི་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དེ་ཨ་ནི་ཅིག་གི་དེ་དར་ཞིང་རྒྱས་པ། ལྷག་པར་དུ་ཅིག་ད་ང་རང་འདི་འདྲའི་ལྟས་ཆོས་བྱས་པའི་བསོད་ནམས་དེ་སེམས་ཅན་དེ་ཚོ་ལ་ལྟས་ཅིག་བདེ་བ་ཆེར་འགྲོ་ཡ། ཨ་འདྲས་ཅིག་གང་ལ་བསྔོ་བ་བྱས་ཡིན། དགེ་བཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ལྷན་རྒྱས་རྣམ་པ་དང་ཨ་ནི་འཛམ་གླིང་ད་ས་ཆ་ག་བ་ཡིན་ན་གསན་གཟིགས་གནང་མཁན་ལྷན་རྒྱས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་། ད་དེ་རིང་ལྷན་རྒྱས་ཁོ་རང་ཚོ་གསུངས་པ་ནང་བཞིན་ང་རང་ཚོ་གང་བསགས་བྱས་པའི་དགེ་བའི་རྩ་བ་དེ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམས་ཡ་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ། འཛམ་བུ་གླིང་ལ་ཡ་ནད་དང་མུ་གེ་དམག་འཁྲུག་མ་ཡོང་བ་དེ་འདྲའི་གི་ཨ་ནི་རྒྱུ་ཡོང་བ་དང་། ཨ་ནི་ང་ཚོ་མ་འོངས་པ་ན་ཡང་མུ་མཐུད་ནས་ཡང་འདི་འདྲ་བྱེད་ཡ་ཡོད་པ་གི་ཨ་ནི་ཚང་མས་གི་སེམས་ཤུགས་དང་། དེ་ཡང་ང་ཙམ་མ་ཡིན་པ་ད་འདི་གསན་གཟིགས་གནང་མཁན་ཨ་ནི་མི་མང་པོ་ཞེ་པོ་ཅིག་གཟིགས་བསྡད་ཡོད་རེད། ག་ལེ་ག་ལེ་བྱས་མང་པོ་གཟིགས་ཀྱི་རེད། ཚང་མས་གི་འགན་ཞིག་ཁུར་ནས་ཡང་འགན་ཁུར་མི་འདུག་ཞུ་གི་མེད། ཡིན་ན་ཡང་ག་ཅེ་ཡང་དེ་ག་གོ་ཐང་མ་ནོར་བ་ཅིག་འགན་ཁུར་མི་འདུག་ཞུ་གི་མེད། ད་ཚང་མ་ལ་ཡང་ནི་ཚང་མས་གི་ང་ཚོ་རྒྱབ་སྐྱོར་དང་རོགས་རམ་གནང་རོགས་གནང་ཞུ་ཡ། ཨ་ནི་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ།